ཐུབ་བསྟན་དབང་འདུས། རྒན་ལགས་གསན་གྱི་འདུག་གསན་གྱི་འདུག་ལགས་སོ། ད་ཐོག་མ་དེ་ལ་ཨ་ནི་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་ད་ག་ནང་བཞིན་དེ་གཙོ་སྐྱོང་བ་རྒན་བློ་བཟང་རིན་ཆེན་རྣམ་པ་གཉིས་དང་ད་ག་ནང་བཞིན་དེ་ཆོས་གྲོགས་ཚང་མ་ལ་ཞོགས་ཀའི་ཆ་ལ་འཚམས་འདྲི་ཞུ་ཡ་ཞིག་དང་། ད་དེ་ནས་དེ་རིང་ཞུ་ཡ་དེ་ཨ་ནི་ཁ་སང་གཉིས་པ་དང་པོ་དེ་ཆགས་དེ་ཨ་ནི། ཁྱེད་རང་དེ་སྒོ་དེ་རྒྱབ་དགོས་ན་གཅིག་བྱེད་དགོས་ས་རེད། ཕར་ཕྱོགས་དེ་ནས་ཡང་བཤད་མཁན་གཞན་པ་ཅིག་ཡོད་ས་རེད། འདི་དེ་ཚུར་གོ་ཡོང་གི་འདུག་སྒོ་སྒེའུ་ཁུང་དེ་རྒྱབ་བཞག་གི་ཡིན་ན་གཅིག་བྱེད་དགོས་ས་རེད། Recording in progress. ཅིག་རྒྱབ་བཞག་ཡོད་ན་དེ། གཞན་པ་ཅིག་ལས་ཀྱི་འདུག་ག་རེ་རེད་ནི། ཁྱེད་རང་སྒོ་རྒྱབ་ཡོད་ས་མ་རེད། ཁ་ཅིག་དེ་འཛུགས་མཁན། ཡ་ཡ་འོ་ད་བཤད་ད་འགྲིག་གི་འདུག་ཁྱེད་རང་དེ་ཤེས་ཀྱི་འདུག་འོ་ལགས་སོ། དེ་ནས་ད་ངས། ཐུབ་བསྟན་དབང་འདུས་ཏོག་ཙམ་སྒྲ་དེ། སྒྲ་བཀག་ས་འདུག་ཨ་འདི། སྒྲ་དེ་བཀག་བཞག་སོང་བསམ་སོང་ད། སྒྲ་དེ་ཡང་བསྐྱར་ཅིག་ཁ་ཕྱེ་ད། ལགས་སོ། ད་ཁ་ཕྱེ། གསན་གྱི་འདུག་ལགས། འོ་ད་གོ་གི་འདུག་ད། ལགས་སོ། འོ་ད་དེ་ནས་ངས་ཞུ་ཡ་དེ་ད་ལྟ། མདོ་སྡེ་རྒྱན་གྱི་ད་ད་ལྟ། ད་ལེའུ་21ཡོད་པའི་ནང་གི་ད་ལྟ་ལེའུ་གསུམ་པ་དེ་ཆགས་བསྡད་ཡོད་རེད། ད་མདོ་སྡེ་རྒྱན་གྱི་ཕར་བརྗོད་བྱ་དེ་ཕར་བསྡུས་ཡོང་དུས་སྒང་ལ། གཞི་ཡོན་ཏན་གྱི་གནས་དང་ཨ་ནི། དེ་ནས་ད་ལྟ་ག་རེ་ཟ། ད་ཏན་ཏན་དྲན་གྱི་མི་འདུག་གང་ལྟར་ཡང་ད་ཨ་ནི་ཅིག་ད་ཁ་ཐུག་ཞུ་བཞག་གི་ཡིན། ད་ཁ་ཐུག་བརྗོད་བྱ་དེ་མང་པོ་འདྲ་བོ་ཆགས་ཀྱི་འདུག་དེ་ནས་ད་ག་རེ་ཟེར་ན་ཁ་ཐུག་དེ་སྐྱབས་འགྲོ་དེ་ཆགས་བསྡད་ཡོད་རེད། ད་སྐྱབས་འགྲོ་དེ་གི་ཨ་ནི་མདོར་བསྟན་གྱི་ཁ་ཐུག་ཡིན། ད་མདོར་བསྟན་དེ་ད་ནི་བཤད་གཞི་དེ་ཕར་ཞུས་བཞག་ན་འདུག་སེ་རེད་ཤག་མདོ་སྡེ་རྒྱན་ལས། ཀུན་ཏུ་འགྲོ་དང་ཁས་ལེན་རྟོག་དང་ཟིལ་གནོན་དང་དབྱེ་བའི་རང་བཞིན། མདོ་རྣམ་བཞི་ཡི་ཁྱད་པར་གྱིས། ཐེག་པ་མཆོག་གི་དཀོན་མཆོག་སྐྱབས་རབ་སོང་བ་གང་། དེ་ནི་སྐྱབས་སུ་སོང་བ་རྣམས་ཀྱི་མཆོག་ཅེས་བྱ། ཞེས་ཐེག་ཆེན་གྱི་སྐྱབས་འགྲོ་མཆོག་ཡིན་ཚུལ། སྐྱབས་འགྲོའི་རྒྱུ་ནས་སྐྱབས་འགྲོའི་ངོ་བོ་དང་སྐྱབས་འགྲོའི་རྒྱུ་ལ་ཁྱད་པར་གང་ཡོད། ཐེག་ཆེན་གྱི་སྐྱབས་འགྲོའི་མཚན་ཉིད་བཅས་ཀྱི་སྐོར་ལ་བཤད་པ་མཛད་རྒྱུ་ཟེར་ཞེས། ད་འདུག་ཞེས་ཚན་པ་བཞི་འདྲ་བོ་ཞིག་ཆགས་ཀྱི་འདུག་ངས་ཞུ་ཡ་དེ། ད་ཚན་པ་དང་པོ་དེ་ཐེག་ཆེན་གྱི་སྐྱབས་འགྲོ་དེ་ཨ་ནི་མཆོག་ཡིན་ཚུལ་དེ་ཕར་རྩ་བ་དང་སྦྱར་ནས་ཞུ་ཡ་ཡིན། ད་ཐེག་ཆེན་གྱི་ད་ལྟ་དེ་ཨ་ནི་མདོ་སྡེ་རྒྱན་གྱི་སྐབས་སུ་སྐྱབས་འགྲོ་དེ་གཙོ་བོ་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དེ་གསུངས་ཡོང་གི་འདུག་དེ་ཡང་ད་ཨ་ནི་ཐེག་ཆེན་གྱི་སྐྱབས་འགྲོ་དེ་ཐེག་དམན་གྱི་སྐྱབས་འགྲོ་ལ་ཕར་ཨ་ནི་ཁྱད་པར་དུ་འཕགས་པའི་ཐོག་ནས་ཨ་ནི་གསུངས་ཡོང་གི་འདུག་ད་གཙོ་བོ་ཁྱད་ཆོས་བཞི་ཞིག་གི་ཐོག་ནས་འདུག་སེ་མར་གསུངས་གནང་གི་འདུག་ད་ཁྱད་ཆོས་བཞི་དེ་ཕར་རྩ་བ་ནས་བཞག་ནས་འདུག་སེ་ནས་ཞུ་གི་ཡིན། ད་ཁྱད་ཆོས་བཞི་དེ་དང་པོ་དེ་ཨ་ནི་དམིགས་པའི་སྒོ་ནས་ཁྱད་པར་འཕགས་པ། ཨ་ནི་གཉིས་པ་དེ་ཨ་ནི་ངོ་བོའི་སྒོ་ནས་ཁྱད་པར་འཕགས་པ། གསུམ་པ་དེ་གྲོགས་ཀྱི་སྒོ་ནས་ཁྱད་པར་འཕགས་པ། བཞི་པ་དེ་ཨ་ནི་ག་རེ་ཟེར་ན་ཉན་རང་ཟིལ་གྱི་སྒོ་ནས་ཟིལ་གྱིས་གནོན་པའི་སྒོ་ནས་ཁྱད་པར་འཕགས་པ་བཅས་བྱས། ད་འདུག་སེ་ཚན་པ་བཞི་བྱས་ན་ད་གང་ལྟར་ཡང་ཁྱད་ཆོས་བཞིའི་ཐོག་ནས་འདུག་སེ་དེ་ཐེག་ཆེན་གྱི་སྐྱབས་འགྲོ་དེ་ཐེག་དམན་གྱི་སྐྱབས་འགྲོ་ལ་ཁྱད་པར་འཕགས་པ་གསུང་གི་འདུག་ད་དང་པོ་དེ་དམིགས་པའི་སྒོ་ནས་ཁྱད་པར་འཕགས་པ་དེ་རྩ་བ་བྱས་ན་ཀུན་ཏུ་འགྲོ་དང་ཟེར་ཡ་དེ་གིས་ཨ་ནི་གསུང་གི་འདུག་ད་ཀུན་ཏུ་འགྲོ་དང་ཟེར་སྐབས་སུ་ལ་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། ཐེག་ཆེན་གྱི་སྐྱབས་འགྲོ་དེ་དམིགས་པ་ཉི་ཚེ་བ་ཞིག་མ་ཡིན་པ་དམིགས་པ་ཀུན་ཏུ་འགྲོ་བ། དམིགས་པ་ཡོངས་སུ་རྫོགས་པ་ཞིག་རེད་བ། དམིགས་པ་ཉི་ཚེ་བ་ཞིག་མ་ཡིན་པ། དམིགས་པ་ཨ་ནི་ག་རེ་ཟེར་ན་ཡོངས་སུ་རྫོགས་པ་ཞིག་ཀུན་ཏུ་འགྲོ་བ་ཞིག་ཡིན་པ་དེ་གསུང་ཡོང་གི་འདུག་ད་ནས་དམིགས་པ་ཀུན་ཏུ་འགྲོ་བ་དེ་ལ་ཡང་ནང་གསེས་ཀྱི་སེམས་ཅན་ཀུན་ཏུ་འགྲོ་བ་དང་ཐེག་པ་ཀུན་ཏུ་འགྲོ་བ་དང་ཡེ་ཤེས་ཀུན་ཏུ་འགྲོ་བ་དང་མྱང་འདས་ཀུན་ཏུ་འགྲོ་བ་བཅས་ནང་གསེས་ཀྱི་བཞི་ཡོང་གི་འདུག་ད་སེམས་ཅན་ཀུན་ཏུ་འགྲོ་བ་ཟེར་དུས་ཨ་ནི་སེམས་ཅན་ཕྱོགས་རེ་ཙམ་མ་ཡིན་པ། ཨ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་པའི་ཆ་ན་སེམས་ཅན་ཀུན་ཏུ་འགྲོ་བ་དང་། ཐེག་པ་ཀུན་ཏུ་འགྲོ་ཟེར་ཡ་དེའང་གཅིག་ཐེག་དམན་གྱི་སྡེ་སྣོད་ཉི་ཚེ་བ་ཙམ་མ་ཡིན་པ་ཨ་ནི་ཐེག་པ་ཆེན་པོའི་སྡེ་ཨ་ནི་ད་ཐེག་པ་ཆེ་ཆུང་གི་སྡེ་སྣོད་ཡོངས་སུ་རྫོགས་པ་ཞིག་ལ་ཨ་ནི་དམིགས་པའི་ཆ་ན་ཐེག་པ་ཀུན་ཏུ་འགྲོ་བ་འདུག་གསུང་གི་འདུག་ད་དེ་ནས་ཡེ་ཤེས་ཀུན་ཏུ་འགྲོ་བ་ཟེར་ཡ་དེ་ཨ་ནི་བདག་མེད་པ་རྟོགས་པའི་ཡེ་ཤེས་ཙམ་མ་ཡིན་པ་ཨ་ནི་གཅིག་བདག་མེད་གཉིས་ཡོངས་སུ་རྫོགས་པའི་ཨ་ནི་རྟོགས་པའི་ཡེ་ཤེས་ལ་དམིགས་པ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་རྟོགས་པའི་ཡེ་ཤེས་ཨ་ནི་ཡོངས་རྫོགས་ཨ་ནི་ག་རེ་ཟེར་དགོས་ད་བདག་མེད་གཉིས་ཆ་ཚང་བ་ལ་དམིགས་པའི་གི་ཡེ་ཤེས་ཡིན་པའི་ཆ་ན་ཡེ་ཤེས་ཀུན་ཏུ་འགྲོ་བ་དང་། མྱང་འདས་ཀུན་ཏུ་འགྲོ་ཟེར་ཡ་དེ་མྱང་འདས་དེ་ཡང་ཨ་ནི་ཞི་བ་ཕྱོགས་གཅིག་པ་ཙམ་གྱི་མྱང་འདས་མ་ཡིན་པ། གཅིག་སྲིད་ཞིའི་མཐའ་གཉིས་ཀ་ལ་དམིགས་པའི་མྱང་འདས་དེའང་གཟུང་འཛིན་ཨ་ནི་གཅིག་རྫས་གཞན་གྱིས་སྟོང་བའི་སྲིད་ཞིའི་མཐའ་ལས་འདས་པའི་གི་ཨ་ནི་གཟུང་འཛིན་རྫས་གཞན་གྱིས་སྟོང་བའི་ད་རོ་གཅིག་པའི་མྱ་ངན་འདས་པ་དེ་ལ་དམིགས་པའི་གི་མྱང་འདས་ཀུན་ཏུ་འགྲོ་བ་ཟེར་གསུང་གི་འདུག་གང་ལྟར་ཡང་ཁྱད་ཆོས་དང་པོའི་སྐབས་སུ་ཀུན་ཏུ་འགྲོ་ཟེར་བའི་སྐབས་སུ་ལ། དམིགས་པ་དེ་ཉི་ཚེ་བ་ཙམ་མ་ཡིན་པར་ཐེག་པ་ཆེན་པོའི་གི་སྐྱབས་འགྲོ་ཟེར་ཡ་དེ་དམིགས་པ་ཨ་ནི་ག་རེ་ཟེར་དགོས་རེད། ད་ཆ་ཚང་བ་ཞིག་འོ་ད་ཡིན་པ་འོ་འདུག་གསུང་གི་འདུག་དེ་ནས་ད་ཁས་ལེན་ཟེར་ཡ་དེ་སྐབས་སུ་ལ། ཁས་ལེན་པའི་སྒོ་ནས་ད་ཁྱད་པར་དུ་འཕགས་པ། གཙོ་བོ་དེའི་སྐབས་སུ་ལ་སྐྱབས་འགྲོའི་ངོ་བོ་དེ་གསུང་གི་འདུག་ཐེག་པ་ཆེན་པོའི་གི་ཨ་ནི་སྐྱབས་འགྲོ་དེ་ཁས་ལེན་ཟེར་ཡ་དེ་ག་རེ་རེད་ཟེར་ན། ད་དེའི་ཐོག་ནས་སྐྱབས་འགྲོ་གི་ཨ་ནི་ངོ་བོ་འདྲ་བོ་དེ་མར་འགྲེལ་བཤད་ཞུ་གི་འདུག་བ། ཁས་ལེན་ཟེར་ཡ་དེ་དམ་བཅའ། སྤྱིར་བཏང་སྐྱབས་འགྲོ་ཟེར་ཡ་དེ་སྐྱབས་ཟེར་ཡ་ཞིག་དང་འགྲོ་ཟེར་ཡ་ཚིག་གཉིས་ཡོང་བ་བྱེད། སྐྱབས་ཟེར་ཡ་དེ་ལ་ཨ་ནི་གཅིག་ཨ་ནི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་བཞག་ནས། འགྲོ་ཟེར་ཡ་དེ་ལ་སྤྱིར་བཏང་འཇུག་ཡ་མང་པོ་ཡོད་ས་རེད་ད། སྐབས་འདིར་འདི་བྱས་པ་ཡིན་ན་འགྲོ་ཟེར་ཡ་དེ་ཁས་ལེན་པ་ལ། ཁས་ལེན་པ་ཟེར་ཡ་དེ་དམ་བཅའ་བ་ལ་གོ་གི་འདུག་རེད་བ། སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ། ཨ་ནི་སོ་སོ་གི་རང་རྒྱུད་ལ་ཐོབ་པར་དམ་བཅའ་བ། ད་འདི་གཙོ་བོ་འདི་སྐབས་སུ་ལ་འབྲས་བུའི་སྐྱབས་ཨ་ནི་མཐར་ཐུག་པ་དེ་རང་རྒྱུད་ལ་ཐོབ་པར་དམ་བཅའ་བའམ་ཁས་ལེན་པ་དེ་ལ་སྐྱབས་འགྲོའི་ངོ་བོ་དེ་འདུག་བཞག་གི་འདུག་ད་དམིགས་པ་བྱས་ངོ་བོ་འདུག་སེ་ཆགས་ཀྱི་འདུག་ཁས་ལེན་པ་ཟེར་བའི་སྐབས་སུ་ལ་འོ་ད་འབྲས་བུའི་སྐྱབས་རང་རྒྱུད་ལ་ཐོབ་པ་ལ་ཁས་ལེན་པའམ་དམ་བཅའ་བ་དེ་སྐྱབས་འགྲོའི་ངོ་བོ་བྱས། ད་རྟོགས་པ་ཟེར་བའི་སྐབས་སུ་ལ་གྲོགས་ཟེར་བྱེད་རེད་བ། ད་ཐེག་པ་ཆེན་པོའི་གི་སྐྱབས་འགྲོ་དེ་གྲོགས་ཀྱི་སྒོ་ནས་ཡང་ཁྱད་པར་འཕགས་པ་རེད་ཟེར་བྱེད། ད་གྲོགས་ཀྱི་སྒོ་ནས་ཁྱད་པར་འཕགས་པ་ཟེར་མདོར་བསྟན་རང་གི་སྐབས་སུ་ལ་བོད་མང་གིས་གསུང་བ་བྱས་པ་ཡིན་ན། བོད་མང་དང་ད་ལྟ་མདོ་སྡེ་རྒྱན་གྱི་འགྲེལ་བཤད་བྱས་པ་ཡིན་ན། བདག་མེད་གཉིས་ཡོངས་སུ་རྫོགས་པའི་གྲོགས་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཆ་ན་ཟེར་འདུག་སྟེ། ཡིན་ན་ཡང་ད་འདི་གུང་ཐང་རིན་པོ་ཆེ་གིས་འདི་འགྲིག་གི་མི་འདུག་འདི་བྱས་པ་ཡིན་ན་ཡེ་ཤེས་ཀུན་ཏུ་འགྲོ་བ་དང་ཟློས་འགྲོ་གི་འདུག་ད་འདིའི་རྟོགས་པ་ཟེར་ཡ་དེ་རྟོགས་པའི་ཡོན་ཏན་རང་ལ་བྱས་ནས། སོ་སྐྱེ་དང་ཐུན་མོང་བའི་རྟོགས་པ་དེ་དང་འཕགས་པའི་ཐུན་མོང་མ་ཡིན་པའི་རྟོགས་པ། འོ་དེ་ཡི་ཨ་ནི་རྟོགས་པའི་ཡོན་ཏན་དང་ལྡན་པའི་ཆ་ན། ག་རེ་ཟེར་དགོས་རེད། ད་རྟོགས་པའི་སྒོ་ནས་ཁྱད་པར་དུ་འཕགས་པ་ཟེར་བཤད་ཀྱི་འདུག་རེད་བ། འོ་དེ་བྱས། དེ་ནས་ད་ཟིལ་གྱིས་གནོན་པ་ཟེར་ཡ་དེ་རེད་བ། ཟིལ་གྱིས་གནོན་པ་ཟེར་ཡ་དེ་ཐེག་ཆེན་གྱི་སྐྱབས་འགྲོ་དེ་གིས་ཐེག་དམན་ཉན་རང་དེ་ཚོ་ཕར་ཟིལ་གྱིས་གནོན་པའི་སྒོ་ནས་ཁྱད་པར་དུ་འཕགས་ཀྱི་རེད། ག་རེ་རེད་ཟེར་ན། ཨ་ནི་ཅིག་ཐེག་ཆེན་གྱི་སྐྱབས་འགྲོ་དེ་ཐབས་ཤེས་ཡོངས་སུ་རྫོགས་པ། ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་སོང་ཙང་སོ་སོ་སྐྱེ་བོའི་ཚོགས་སྦྱོར་གྱི་སྐབས། ད་ཚོགས་ལམ་གྱི་སྐབས་སུ་ཨ་ནི་ཁོ་ཟིལ་གྱིས་གནོན་པ་དེ་ཚོགས་ལམ་གྱི་སྐབས་སུ་དང་། མ་དག་ས་བདུན་གྱི་སྐབས་སུ་དང་། དག་པ་ས་གསུམ་གྱི་སྐབས་སུ་དང་། འབྲས་བུའི་ས་ཡི་སྐབས་ལ་བཅས་བྱས། ད་ཁྱད་པར་བཞིའི་སྒོ་ནས་ཟིལ་གྱིས་གནོན་སྟངས་དེ་ད་འདུག་སེ་མར་གསུངས་གནང་གི་འདུག་ད་འདུག་བྱས་བྱས་ཐོག་མ་ཨ་ནི་ས་བཅད་དང་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། ཐེག་ཆེན་གྱི་སྐྱབས་འགྲོ་དེ་ཐེག་དམན་གྱི་སྐྱབས་འགྲོ་ལ་མཆོག་ཡིན་ཚུལ། ད་འདུག་སེ་ཨ་ནི་ཆགས་ཀྱི་འདུག་ད་དེ་ནས་ཨ་ནི་བཤད་གཞི་ཨ་ནི་ད་ཟུར་གཉིས་པ་དེ་སྐྱབས་འགྲོའི་རྒྱུ་ཟེར་ཡ་དེ་རེད་བ། ད་སྐྱབས་འགྲོའི་རྒྱུ་ཟེར་ཡ་དེ་ཨ་ནི་སྤྱིར་བཏང་ཨ་ནི་གཞུང་ནང་ལ་ད་ང་རང་མཐོང་ཡ་ཁ་གསལ་ཡོད་པ་དེ་སྔ་མ་རྒན་གྱི་པོ་ཏིའི་སྐབས་ལ་ཡང་གོ་ཐོས་འདྲ་བོ་ནས་བྱུང་ཡ་དེ། རྗེ་རིན་པོ་ཆེ་གིས་ད་ལྟ་དྲི་བ་ལྷག་བསམ་རབ་དཀར་ཟེར་ཨ་ནི་དྲི་བ་གི་ཅིག་གཞུང་ཅིག་འདུག་དེ་ལ་མར་ཨ་ནི་ག་རེ་ཟེར་དྲིས་ལན་གྱི་ཚུལ་ལ། དྲི་བ་ལྷག་བསམ་ག་རེ་ཟེར་བློ་བཟང་གྲགས་པའི་ག་རེ་ཟེར་དྲི་བ་ལྷག་བསམ་ད་ཚིག་མཚན་དེ་དྲན་གྱི་མི་འདུག་དྲི་བ་ལྷག་བསམ་ག་རེ་ཟེར་བློ་བཟང་བཞད་པའི་སྒྲ་དབྱངས་ཟེར་ཡ་དེ་ད་དཔལ་ལྡན་ཨ་ནི་ག་རེ་ཟེར་ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ནང་ཁོང་གིས་མཛད་པའི་འདི་ཡིན་པ་ཕལ་ཆེར་འགྲེལ་པ་དེ། འོ་འདི་ནང་ལ་ད་སྐྱབས་འགྲོའི་རྒྱུ་དེ་ལ་རྒྱུ་གཉིས་འདྲ་བོ་ཞིག་གསུང་གི་འདུག་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་དང་། ཨ་ནི་དེ་ལ་སྐྱེ་བའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པའི་ཨ་ནི་ནུས་པ། ཨ་ནི་དཀོན་མཆོག་གསུམ་ལ་ཡོད་པར་ཨ་ནི་ག་རེ་ཟེར་དགོས་རེད་ད། ནུས་ད་ཡོད་པར་ཤེས་པ་དེ་ད་སྐྱབས་འགྲོའི་རྒྱུ་རེད་ཟེར་བྱས། སྐྱབས་འགྲོའི་རྒྱུ་གཉིས་འདུག་ཟེར་གསུངས་གནང་གི་འདུག་འདུག་སེ་ད་ཨ་ནི་ཚན་པ་གཉིས་པ་འདུག་བྱས་ཟུར་གཉིས་པ་དེ། ད་ཟུར་གསུམ་པ་དེ་སྐྱབས་འགྲོའི་ངོ་བོ་དང་སྐྱབས་འགྲོའི་རྒྱུ་ཁྱད་པར་ལ་གང་ཡོད་ཟེར་རེད་བ། ད་སྐྱབས་འགྲོའི་ངོ་བོ་དེ་ག་རེ་རེད་ཟེར་དུས། ད་འདིའི་ཐོག་ན་ཏོག་ཙམ་ཅིག་ཨ་ནི་ང་ཚོ་ཅིག་མཁས་པའི་བཞེད་ཚུལ་ལ་མི་མཐུན་པ་ཡོང་གི་ཡོད་ས་རེད། ད་ལྟ་མདོ་སྔགས་རབ་འབྱམས་པ་དཔལ་ལྡན་བསོད་ནམས་གྲགས་པ་ཡིན་ན་ཁོ་རང་གི་སྐྱབས་འགྲོའི་ངོ་བོ་ཟེར་ཡ་དེ་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ན་དེ་ལ་སྐྱེ་བའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པའི་ཡིད་ཆེས་པའི་དད་པ་དེ་བཞག་ནས། ད་སངས་རྒྱས་འཕགས་པ་ལ་སྐྱབས་འགྲོ་མེད་པ་བཟོ་རེད་ཅེས་གསུང་གི་འདུག་མེད་པ་ད་གསལ་པོ་བྱས་ནས་གསུང་གི་འདུག་ད་ལྟ་འདི་པཎ་ཆེན་བསོད་ནམས་གྲགས་པའི་གི་ད་སྒྲུབ་སྡེ་ནང་ལ་འདུག་གསུང་གི་འདུག་ད་ཀུན་མཁྱེན་རིན་པོ་ཆེ་མཇལ་བ་ཡིན་ན་གྲུབ་མཐའ་ཆེན་མོའི་ནང་ལ་སངས་རྒྱས་ལ་སྐྱབས་འགྲོ་ཡོད་པ་དེ་ད་སྟག་ཚང་པ་དགག་པའི་སྐབས་ལ། སྟག་ཚང་པའི་གི་སངས་རྒྱས་འཕགས་པ་ལ་སྐྱབས་འགྲོ་ཡོད་པ་མ་རེད། ག་རེ་ཟེར་ན་སྐྱབས་འགྲོ་ཡོད་པ་ཡིན་ན་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་སྐྲག་ཡོང་ན་འདུག་སྐྱོབ་དགོས་རེད་བ། ད་འདི་དགག་ཡོང་དུས་སྒང་ལ་ཀུན་མཁྱེན་རིན་པོ་ཆེ་གིས་ཨ་ནི་པའི་སངས་རྒྱས་འཕགས་པ་ལ་ཡང་སྐྱབས་འགྲོ་ཡོད་རེད། ག་རེ་ཟེར་ན། སྐྱབས་འགྲོ་ཟེར་ཡ་དེ་ཨ་ནི་འདུལ་བ་ནས་བཤད་པ་ནང་བཞིན་དཀོན་མཆོག་གསུམ་གྱི་ཡོན་ཏན་བཤད་པ། ཨ་ནི་ཁྱད་པར་བཤད་པ། ཨ་ནི་ཁས་བླངས་པ་སྨྲ་བ་བཞིའི་ཐོག་ནས་འདུག་སེ་ངོས་འཛིན་བྱེད་དགོས་པ་ཡིན་དུས། སངས་རྒྱས་ཨ་ནི་འཕགས་པ་ལ་ཨ་ནི་དཀོན་མཆོག་གསུམ་གྱི་ཡོན་ཏན་བཤད་པ་དང་པོ་གཉིས་ལ་དོགས་པ་མེད་ལ། ཕྱི་མ་ལ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐྱབས་སྟོན་པ་པོ་དང་ཨ་ནི་སངས་རྒྱས་སྐྱབས་སྟོན་པ་པོ་དང་ཆོས་ཨ་ནི་ག་རེ་ཟེར་ན་སྐྱབས་དངོས་དང་དགེ་འདུན་སྐྱབས་སྒྲུབ་པའི་ལྟ་གྲོགས་ཡིན་པ་དེ་སངས་རྒྱས་ཀྱིས་ཁས་བླངས་ཀྱི་རེད་བ། ཨ་ནི་དེ་གཞན་དུ་ཡང་མི་སྨྲ་བ་རེད་བ་ཟེར་འདུག་སེ་བསྒྲུབས་ན། ཨ་ནི་དགག་བཤད་འདུག་དེ་ཡིན་དུས་སྒང་ལ་རང་ལུགས་ལ་སངས་རྒྱས་འཕགས་པའི་རྒྱུད་ལ་སྐྱབས་འགྲོ་ཡོད་ཟེར། འདིའི་ཐོག་ན་ད་སྐྱབས་འགྲོའི་ངོ་བོ་དེ་འདུལ་བ་ལ་བརྟེན་ནས་དཀོན་མཆོག་གསུམ་གྱི་ཡོན་ཏན་བཤད་པ། ཁྱད་པར་བཤད་པ། ཁས་བླངས་པ་སོགས་ཨ་ནི་ག་རེ་ཟེར་ན་ཤེས་རབ་གཙོ་འཁོར་ཅི་རིགས་ཀྱིས་བསྡུས་པའི་ཨ་ནི་ག་རེ་ཟེར་དགོས་རེད། ད་ཤེས་རབ་བམ་ཨ་ནི་གཙོ་བོ་ཤེས་རབ་དང་དེའི་ཁུར་དུ་གྱུར་པའི་ཏིང་ངེ་འཛིན་ལ་སོགས་པ་དེ་ཆ་ཚང་སྐྱབས་འགྲོ་ལ་བཞག་གི་ཡོད་པ་དེ་གསུང་གི་འདུག་རེད་བ། དེ་ནང་བཞིན་ལ་གྲུབ་མཐའ་ཆེན་མོ་ནང་ལ་ཨ་ནི་སྟག་ཚང་བ་དགག་པའི་སྐབས་ལ་སྐྱབས་འགྲོ་ལ་ཨ་ནི་ག་རེ་ཟེར་ན་ཤེས་རབ་དང་དད་པ་གཉིས་གང་རུང་བསྒོམ་པ་ཁྱོད་ཨེ་ཤེས་ཟེར་བྱས་འདུག་བྱས་ན་བ་སྐྱབས་འགྲོ་ལ་ཤེས་རབ་ཡོད་པ་དད་པ་ཡོད་པ་འདུག་བྱས་ན་གསུངས་གནང་བཞག་འདུག་དེ་ཡིན་དུས་སྒང་ལ་སྐྱབས་འགྲོའི་ངོ་བོ་ཟེར་ཡ་དེ་ད་ཨ་ནི་གང་ལྟར་ཡང་འདུག་སེ་ཆགས་ཀྱི་འདུག་རེད་བ། ཅིག་མཁས་པའི་བཞེད་ཚུལ་མི་མཐུན་པ་ཏན་ཏན་ཡོང་གི། འདིའི་ཐོག་ན་སངས་རྒྱས་འཕགས་པའི་རྒྱུད་ལ་སྐྱབས་འགྲོ་ཡོད་མེད་ཐོག་ན་ད་མི་མཐུན་པ་ཅིག་ཡོང་གི་ཡོད་ས་རེད། ད་སྐྱབས་འགྲོའི་རྒྱུའི་ཁྱད་པར་བྱེད་དུས་སྒང་ལ། འདི་ལ་སོ་སོའི་རྟོག་པ་ག་འདྲས་ཡོང་གི་འདུག་ཟེར་ན། སྐྱབས་འགྲོའི་རྒྱུ་དང་སྐྱབས་འགྲོའི་ངོ་བོ་གཉིས་འགལ་གྱི་རེད་འགལ་གྱི་མ་རེད། སྐྱབས་འགྲོ་གཉིས་འགལ་གྱི་རེད་འགལ་གྱི་མ་རེད། ངོ་བོ་ཟེར་ན་མ་གཏོགས་འགལ་གྱི་རེད་འགལ་གྱི་མ་རེད་ཟེར་ན། ད་ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནང་བཞིན་དཀོན་མཆོག་གསུམ་ལ་ཨ་ནི་སྐྱབས་ཡོད་པའི་ནུས་པ་ཤེས་པ་དེ་ཟེར་གྱི་འདུག་ནུས་པ་ཤེས་པ་དེ་སྐྱབས་འགྲོའི་རྒྱུ་ལ་བཞག་གི་ཡོད་པ་ཡིན་ན། དེ་ད་ག་རང་ཁོ་རང་སྐྱབས་འགྲོ་ཡིན་པ་བཟོ་འདྲ་ཆགས་ཀྱི་འདུག་དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་ད་ག་རང་སྐྱབས་འགྲོ་རེད་ཟེར། འོ་ད་འདུག་སེ་ཡོང་གི་འདུག་ཨ། འདུག་སེ་ཡོང་གི་འདུག་ཨ་ནི། ད་འདི་ལ་བྱས་ན་རེད་བ། ད་ལྟ་ཨ་ནི་ད་ལྟ་མདོ་སྡེ་རྒྱན་གྱི་ལུང་འདི་གི་ཁུངས་སུ་དྲངས་ནས། ཁས་ལེན་པ་དང་ཨ་ནི་ད་ལྟ་འདི་ཨ་ནི་ཀུན་ཏུ་འགྲོ་བ་དང་ཁས་ལེན་པ་འདིའི་ཐོག་ན་ཡིག་ཆ་གི་ད་ཨ་ནི་དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་འདི་གི་འདི་ཨ་ནི་སྐྱབས་འགྲོ་བཞག་ཡོང་གི་འདུག་ད་ཐུགས་སྲས་ངག་དབང་བཀྲ་ཤིས་ཀྱིས་ད་ལྟ་འདི་མདོ་སྡེ་རྒྱན་གྱི་ཟིན་བྲིས་ནང་ལ་བྱས་པ་ཡིན་ན། ཐེག་པ་ཆེན་པོའི་སེམས་བསྐྱེད་དང་སྟོང་ཉིད་བདག་མེད་རྟོགས་པའི་ཤེས་རབ་ལ་སོགས་པ་ཆ་ཚང་སྐྱབས་འགྲོ་རེད་ཟེར་གྱི་འདུག་བ། ཡང་ཁོ་རང་གིས་ཨ་ནི་ཕ་གི་ཕར་ཕྱིན་ཟིན་བྲིས་ནང་ལ། སྟོང་ཉིད་རྟོགས་པའི་ཤེས་རབ་སོགས་སྐྱབས་འགྲོ་ཡིན་པ་ལ་ཨ་ནི་ཡིན་དགོས་དོན་ཡོད་མ་རེད་ཟེར་ཁོ་རང་གིས་ད་གསུང་ནང་ལ་མི་མཐུན་པ་འདྲ་བོ་ཞིག་ཡོང་གི་འདུག་རེད་བ། འོ་འདུག་བྱས་ད་ཚན་པ་གསུམ་པ་དེ་འདུག་སེ་ཅིག་ཨ་ནི་རེད། སྐྱབས་འགྲོའི་ངོ་བོ་དང་སྐྱབས་འགྲོའི་རྒྱུ་ལ་ཁྱད་པར་ཟེར་བྱས། ད་དེ་ནས་ཚན་པ་བཞི་པ་དེ་ཐེག་ཆེན་གྱི་སྐྱབས་འགྲོའི་མཚན་ཉིད་བཅས་ཀྱི་སྐོར་ལ་བཤད་པ་མཛད་རྒྱུ་ཟེར་ཡ་དེ། ད་ཐེག་ཆེན་གྱི་སྐྱབས་འགྲོ་ཟེར་ཡ་དེ་ཁོ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། སོ་སོ་བསམ་པའི་སྒོ་ནས་ཁྱད་པར་ཆགས་དགོས་ཡོད་རེད་བ། ཨོ་ཁོ་ག་རེ་ཟེར་ན། གཙོ་བོ་ཨ་ནི་ག་རེ་ཟེར་དགོས་རེད། རང་ཨ་ནི་རང་གཅིག་པུ་ཨ་ནི་ག་རེ་ཟེར་དགོས་རེད། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ནས་སྐྱབས་པ་ཙམ་མ་ཡིན་པ། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཨ་ནི་ག་རེ་ཟེར་ན་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་པ། བསམ་པ་དེ་འདྲ་ཞིག་དང་ཨ་ནི་གཅིག་ཉོན་མོངས་པའི་འཇིགས་པ་ཙམ་མ་ཡིན་པ། ཤེས་བྱའི་སྒྲིབ་པས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་དེའི་ཆེད་དུ་ལ་ཨ་ནི་དེ་ཡང་དུས་ཀྱི་ཁྱད་པར་བྱང་ཆུབ་མ་ཐོབ་བར་དུ་ཨ་ནི་བའི་སྐྱབས་སུ་འགྲོ་བ་དེ་ལ་ཨ་ནི་ཐེག་ཆེན་གྱི་སྐྱབས་འགྲོ་ཟེར། འོ་ད་འདུག་སེ་ཨ་ནི་ཆགས་ཀྱི་འདུག་རེད་བ། ད་དེ་ཡིན་དུས་སྒང་ལ་ཨ་ནི་གཙོ་བོ་ད་ལྟ་ཁོ་རང་ཨ་ནི་འདིའི་ངོ་གདོང་ན་ཡོད་ཀྱི་ཚན་པ་བཞི་འདྲ་བོ་དེ་འདུག་སེ་ཆགས་ཀྱི་འདུག་ཞུ་བ་ཡིན། ད་དེ་མ་ཡིན་པའི་ད་འདི་ནང་ལ་ཨ་ནི་མདོ་སྡེ་རྒྱན་གྱི་ཁོ་རང་སྐབས་སུ་ལ་གཙོ་བོ་ཐེག་པ་ཐུན་མོང་མ་ཡིན་པའི་སྐྱབས་འགྲོ་གཙོ་བོ་བྱས་ན་འདུག་གསུང་ཡོང་གི་འདུག་ད་དེ་མ་ཡིན་པ་ཡང་ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་གི་རྒྱུད་བླ་མ་ནང་ལ་ཡང་ཁོ་ཅིག་སྐྱབས་འགྲོ་ཞིག་ཡོང་གི་རེད་བ། འོ་དེའི་སྐབས་སུ་ལ་ཨ་ནི་ག་རེ་ཟེར་ན་ཐེག་པ་ཐུན་མོང་དང་ཐུན་མོང་མ་ཡིན་པའི་སྐྱབས་འགྲོ། ང་ཚོ་ཨ་ནི་སྟོན་པ་བསྟན་པ་བསླབ་སྟོན་གྱི་ཐེག་པ་གསུམ་དང་རྗེས་གསུམ་ལ་མོས་པ་རྣམས་ཀྱི་དབང་བྱས་ན་སྐྱབས་གསུམ་རྣམ་པར་བཞག་པ་ཡིན་ཟེར་དུས་ཁོ་ཨ་ནི་ག་རེ་ཟེར་དགོས་རེད། ཐེག་པ་ཐུན་མོང་གི་སྐྱབས་འགྲོ་ཡང་ཨ་ནི་སླེབས་དགོས་རེད་བ། གཙོ་བོ་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་གསུངས་བྱས། ད་ལྟ་མདོ་སྡེ་རྒྱན་གྱི་སྐབས་སུ་ལ་ཐུན་མོང་མ་ཡིན། དབང་དུ་གསུང་བཤད་ཡག་པོ་གནང་སོང་། ཐུགས་རྗེ་ཆེ། ད་དེ་ནས་བསྟན་འཛིན་ཆོས་ལྡན་ས། མཁན་རིན་པོ་ཆེ་ཡང་ང་ཁང་བ་ཉི་མའི་ནང་ཅིག་ནང་བཞག་རོགས་གནང་། འགྲིག་མ་སོང་། ཁྱོད་མ་སྡོད་ཡ་འཛུལ་མ་སྡོད་ཚེ་དེ་ནི་གང་ཡོང་། བསྟན་འཛིན་ཆོས་ལྡན་ཡ་འཛུལ། ང་ནི་འདི་ཡར་བཟོ་མར་བཟོ་ཟེར་ནས་ལྡང་འགྲོ། སུ་རེད་ས། ད་ལྟ་ག་རེ་ཟེར་མ་ཐུག་རང་ཟེར་གི་འདི། མིང་ག་རེ་ཟེར། གྲགས་པ་རྒྱ་མཚོ། གྲགས་པ་རྒྱ་མཚོ། ཨོ། ང་པ། ལགས་སོ། དང་གྲགས་པ་རྒྱ་མཚོ། ཡ། ལགས་སོ། ཡ། ཨོ་བཀའ་རམས་སྐྱོར་དཔོན། ལགས་སོ། ངས་དེ་སྒྲ་དེ་གོ་གི་འདུག་བ་རྒན་ལགས། ཨོ་གོ་གི་འདུག་གོ་གི་འདུག་ ལགས་སོ། ད་ངས་ད་ལྟ་ཕར་ཕྱོགས་ལ་ད་ལྟ་ངས་ལེབ་ཊོབ་དེ་ཚོགས་པ་གཞན་པ་ནང་ལ་འོ་དེ་འདྲ་འཇུག་བྱས་ཡོད་འདུག་ཡང་ཁ་པར་གཞན་པ་ཞིག་ནང་ལ་འོ་དེ་སུ་འབྲེལ་བ་བྱེད་དགོས་ཆགས་སོང་། ལགས་སོ། ད་ནི་དེ་རིང་འདི་ད་2021གི་ཨ་ནི་དགེ་ལྡན་གཙུག་ལག་སློབ་གཉེར་ཁང་ཆེན་པོའི་ནི་ལྷ་རམས་འཛིན་གྲྭ་གཉིས་ཀྱི་ད་ཕར་ཕྱིན་དང་པོའི་བཤད་རྒྱུགས་ཀྱི་ཐོག་ཆིབས་བསྒྱུར་བསྐྱངས་པའི་ནི་རྒྱུགས་ཞིབ་པ་རྣམ་པ་དང་། ཨ་ནི་རྒྱུགས་ཕུལ་མཁན་གྱི་ནི་ད་ཆོས་གྲོགས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་དང་། ད་དེ་ནས་དེ་རིང་ད་ངས་ད་ལྟ་བརྗོད་གཞི་དེ་ད་ལྟ་ཨ་ནི་ངའི་ཆོས་གྲོགས་དབང་འདུས་དང་གཅིག་པ་འདྲ་ཤག་ད་ང་ཡིན་གཅིག་པ་འདྲ་བོ་ཆགས་ཤག་དེ་སོང་ཙང་ད་དེ་རིང་སྤྱི་བཏང་གི་བགྲོ་གླེང་རྒྱུགས་སྤྲོད་ཡིན་པ་སོང་ཙང་ད་ངས་ད་ག་རང་དམིགས་བསལ་གྱི་གཞན་པ་གྲ་སྒྲིག་འདྲ་བོ་བྱས་མེད། དེ་ནི་ད་ག་རང་འདུག་སེ་མར་ཞུ་གི་ཡིན། དེ་ཡིན་དུས་ད་བརྗོད་གཞི་དེ། མདོ་སྡེ་རྒྱན་ལས། ཀུན་ཏུ་འགྲོ་དང་ཁས་ལེན་རྟོགས་དང་ཟིལ་གནོན་པ། དབྱེ་བའི་རང་བཞིན་སྟོབས་རྣམས་བཞི་ཡིས་ཁྱབ་པ་གྱིས། ཐེག་པ་ཆེ་ཆུང་ཁྱད་པར་སོང་བ་གང་། དེ་ནི་སྐྱབས་སུ་སོང་བ་རྣམས་ཀྱི་མཆོག་ཅེས་བྱ་ཞེས། སྐྱབས་འགྲོའི་ངོ་བོ་དང་ཨ་ནི་སྐྱབས་འགྲོའི་རྒྱུ། ཨ་ནི་སྐྱབས་འགྲོའི་ངོ་བོ་དང་རྒྱུ་ལ་ཁྱད་པར་གང་ཡོད། ཨ་ནི་སྐྱབས་འགྲོའི་མཚན་ཉིད་བྱས་ནས་ད་དོན་ཚན་བཞི་ལྔ་ཞིག་འདུག་སེ་བྱས་རེད་ཤག་ད་དེ་ནང་གི་དང་པོ། ཐེག་ཆེན་གྱི་སྐྱབས་འགྲོ་མཆོག་ཡིན་ཚུལ་ཟེར་ཡ་དེ་ད་མདོ་སྡེ་རྒྱན་གྱི་ད་ལྟ། ཀུན་ཏུ་འགྲོ་དང་ཁས་ལེན་རྟོགས་དང་ཟིལ་གནོན་པ་ཟེར་བའི་ད་ལྟ་རྩ་བ་ཤོ་ལོ་ཀ་གཅིག་པུ་དེ་གིས་ཨ་ནི་ཐེག་པ་ཆེན་པོའི་སྐྱབས་འགྲོ་དེ་ཉིད་ཨ་ནི་ག་ཟེར་ན་ཐེག་དམན་པའི་སྐྱབས་འགྲོ་ལས་ཨ་ནི་ཁྱད་པར་མཆོག་ཡིན་པ་དེ་རྩ་བ་དེ་གིས་བསྟན་དགོས་ས་རེད། ད་དེ་ཡིན་པ་ལ་དང་པོ་སྤྱི་བཏང་གི་ད་ཨ་ནི་སྐྱབས་འགྲོ་ཟེར་ཡ་དེ་སྐྱབས་ཟེར་ཡ་དང་འགྲོ་ཟེར་ཡ་དེ་ཚིག་གཉིས་ཡོད་དུས་ཙམ་པ་ལ། དེ་ནི་སྐྱབས་པ་དང་འགྲོ་བ་ཟེར་བའི་ཚིག་དེ་ལེགས་སྦྱར་གྱི་སྐད་ལ་བྱས་པ་ཡིན་ན། ཤ་རྣམ་ག་ཆ་མི་གསུངས་འདུག་ཤ་རྣམ་ག་ཆ་མི་ཟེར་ཡ་དེ་ཤ་རྣམ་ཟེར་ཡ་དེ་ཨ་ནི་ག་རེ་ཟེར་ན། ད་སྐྱབས་འགྲོ་ཟེར་ཡ་དེ་ཨ་ནི། སྐྱབས་ཟེར་ཡ་དེ་ཨ་ནི་རྟེན་ཁྱད་པར་ཅན་མཆོག་ལ་བརྟེན་པ། ཨ་ནི་འགྲོ་བ་ཟེར་ཡ་དེ་ཨ་ནི། ད་སྐྱབས་སུ་བསྟེན་པ། འོ་འདུག་སེ་འཇུག་དགོས་ས་རེད། དེ་འདུག་ག་ལ་ཤ་རྣམ་ག་ཆ་མི་ཟེར་ཤ་རྣམ་ཟེར་ཡ་དེ་ཨ་ནི་ག་རེ་ཟེར་ན་རྟེན་མཆོག་རྟེན་ཁྱད་པར་ཅན། ག་ཆ་ཟེར་ཡ་དེ་ག་རེ་ཟེར་ན། སྐྱབས་སུ་འགྲོ་བ། སྐྱབས་སུ་སོང་བ། སྐྱབས་སུ་བསྟེན་པ། འོ་འདུག་སེ་གོ་དགོས་ས་རེད། དེ་ཡིན་དུས་ག་ལ་ད་ད་ལྟ། ལེགས་སྦྱར་ཡི་གེ་ནང་ལ་སྐྱབས་འགྲོ་མར་འདོན་ཡོང་དུས་ག་ལ། ཨ་ནི་བུདྡྷཾ་ཤ་རྣམ་ག་ཆ་མི། དྷརྨཾ་ཤ་རྣམ་ག་ཆ་མི། སངྒྷཾ་ཤ་རྣམ་ག་ཆ་མི་ཟེར་དུས་ག་ལ། ད་བུདྡྷཾ་ཤ་རྣམ་ག་ཆ་མི་ཟེར་ཡ་དེ་ཚིག་དེ་མར་ཕྱེ་ཡོང་དུས་ག་ལ། ཨ་ནི་རྟེན་ཁྱད་པར་ཅན། ཨ་ནི་ག་ཟེར་ན། སངས་རྒྱས་ལ་སྐྱབས་སུ་མཆིའོ། ཨ་ནི་རྟེན་ཁྱད་པར་ཅན་ཆོས་ལ་སྐྱབས་སུ། དྷརྨཾ་ཤ་རྣམ་ག་ཆ་མི་ཟེར་དུས་ག་ལ་རྟེན་ཁྱད་པར་ཅན་ཆོས་ལ་སྐྱབས་སུ་མཆིའོ། ཨ་ནི། ག་ཟེར་ད་སངྒྷཾ་ཤ་རྣམ་ག་ཆ་མི་ཟེར་དུས་ག་ལ་རྟེན་ཁྱད་པར་ཅན་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་ད་འདུག་སེ་མར་འཇུག་དགོས་ས་རེད། ད་དེ་ནས་ད་ལྟ་སྐབས་འདིར་སྐབས་སུ་བབ་པ་དེ། ཀུན་ཏུ་འགྲོ་དང་ཁས་ལེན་རྟོགས་དང་ཟིལ་གནོན་པ་ཟེར་བའི་ཤོ་ལོ་ཀ་གཅིག་པོ་དེའི་ཚིག་དེ། ཐེག་ཆེན་གྱི་སྐྱབས་འགྲོ་དེ་ཐེག་དམན་པའི་སྐྱབས་འགྲོ་ལ་མཆོག་ཏུ་གྱུར་པ་ཁྱད་པར་དུ་བསྟན་ཚུལ་དེ་རྩ་བ་ཁོ་རང་རང་གིས་མར་ཚིག་འབྲུ་དང་བཅས་ནས་མར་འདུག་སེ་སྦྱར་བ་ཡིན་ན། ཀུན་ཏུ་འགྲོ་དང་ཁས་ལེན་རྟོགས་དང་ཟིལ་གནོན་པ་ཟེར་དུས་ག་ལ་ཨ་ནི་ག་རེ་ཀུན་ཏུ་འགྲོ་བ་ཟེར་དུས་དམིགས་པ་ཀུན་ཏུ་འགྲོ་བ་བྱེད། ཀུན་ཏུ་འགྲོ་བ། ཁས་ལེན་པ་ཟེར་དུས་ག་ལ་ཨ་ནི་ག་ཟེར་ན། མཐར་ཐུག་གི་དཀོན་མཆོག་གསུམ་པོ་དེ་རང་གི་འབྲས་སྐྱབས་སུ་ཁས་ལེན་པ། ཀུན་ཏུ་འགྲོ་དང་ཁས་ལེན་རྟོགས་པ། རྟོགས་པ་ཟེར་དུས་ག་ལ་ཨ་ནི་ག་རེ་ཟེར་ན། ད་ཨ་ནི་ག་རེ་ཟེར་ན། བདེན་མེད། བདག་མེད་གཉིས་ཀ་རྟོགས་པ། རྟོགས་པ་དང་། ཁས་ལེན་རྟོགས་དང་ཟིལ་གནོན་པ་ཟེར་དུས་ག་ལ་ཨ་ནི་ག་ཐེག་པ་ཆེན་པོའི་སྐྱབས་འགྲོ་དེ་གིས་ཉན་རང་གི་ཨ་ནི་ག་ཟེར་ན། ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་མན་ཆད་པོ་དེ་ག་ཟེར་ན་ཟིལ་གྱིས་གནོན་པ། ད་དེ་ལྟ་བུའི་ཨ་ནི་ག་ཟེར་ན་ཀུན་ཏུ་འགྲོ་བ་དང་ཁས་ལེན་པ་དང་རྟོགས་པ་དང་ཟིལ་གྱིས་གནོན་པའི་ཁྱད་པར་གྱིས་ཁྱད་པར་དུ་བྱས་པས་ཟེར། ཀུན་ཏུ་འགྲོ་དང་ཁས་ལེན་རྟོགས་དང་ཟིལ་གནོན་པ། དབྱེ་བའི་རང་བཞིན་སྟོབས་རྣམས་བཞི་ཡིས་ཁྱབ་པ་གྱིས། དེ་འདྲ་བའི་ཁྱད་པར་བཞི་ཡི་དབྱེ་བས་ཨ་ནི་ག་ཟེར་ན་དོན་རྣམ་པ་བཞི་ཡིས་ཁྱད་པར་དུ་བྱས་པས་ཟེར། ཐེག་པ་མཆོག་ཅེས་དཀོན་མཆོག་ཁྱད་པར་སོང་བ་གང་ཟེར་དུས་ག་ལ། ཨ་ནི་ཐེག་པ་མཆོག་ཨ་ནི་ག་ཐེག་ཆེན་གྱི་ཐེག་པ་དེ་ཉིད་ཨ་ནི་ག་རེ་ཟེར་ན། དཀོན་མཆོག་སྐྱབས་ཟེར་དུས་ག་ལ་མཐར་ཐུག་གི་ཐེག་པ་དེ་ཉིད་ཨ་ནི་ག་རེ་སྐྱབས་སུ་སོང་བ་གང་ཡིན་པ་དེ་སྐྱབས་འགྲོ་དེ་ཉིད། འདི་ནི་སྐྱབས་སུ་སོང་བ་རྣམས་ཀྱི་མཆོག་ཅེས་བྱ་ཟེར་དུས་སྐྱབས་སུ་སོང་བ་ཐམས་ཅད་ཟེར་དུས་སྐྱབས་སུ་སོང་བ་ནང་ལ་ག་རེ་ཟེར་ན། ད་ཨ་ནི་ཕྱི་རོལ་པའི་ཨ་ནི་ག་རེ་ཟེར་ན་མུ་སྟེགས་པ་རྣམས་ཀྱིས་ཨ་ནི་ཚངས་པ་དང་དབང་ཕྱུག་ལ་སོགས་པ་དེ་ཚོ་ལ་སྐྱབས་སུ་སོང་བ་དང་། ནང་པའི་ཆ་བཞག་པ་ཡིན་ན་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་ཨ་ནི་ག་རེ་ཟེར་ན་རང་རང་གི་ཨ་ནི་ག་རེ་ཟེར་ན་ད་འབྲས་བུ་འོ་དེ་དག་ལ་སྐྱབས་སུ་སོང་བ། དེ་དག་ཐམས་ཅད་ཀྱི་ནང་ནས་ཨ་ནི་ག་རེ་ཟེར་ན་མཐར་ཐུག་གི་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ་གང་ཡིན་པ་དེ་དེ་དག་ཐམས་ཅད་ཀྱི་ནང་ན་མཆོག་རེད་ཟེར། ད་ཚིག་ཟིན་འདྲ་བོ་བྱས་ན་འདུག་སེ་ཡོང་དགོས་ས་རེད། ད་དེའི་ངོ་དོན་གྱི་སྦྱོར་བ་འདྲ་བོ་བཀོད་པ་ཡིན་ན་ཀུན་ཏུ་འགྲོ་དང་ཁས་ལེན་རྟོགས་དང་ཟིལ་གནོན་པ། དབྱེ་བའི་རང་བཞིན་སྟོབས་རྣམས་བཞི་ཡིས་ཁྱབ་པ་གྱིས་ཟེར་ཡ་དེ་གིས་རྟགས་བསྟན་དགོས་ས་རེད། ཐེག་པ་མཆོག་ཅེས་དཀོན་མཆོག་སྐྱབས་ར་སོང་བ་གང་ཟེར་ཡ་དེ་གིས་ནི་གསུང་གཞི་བསྟན་དགོས་ས་རེད། སྐྱབས་སུ་སོང་བ་རྣམས་ཀྱི་མཆོག་ཅེས་བྱ་ཟེར་ཡ་དེ་གིས་བསྒྲུབ་བྱའི་ཆོས་བསྟན་དགོས་ས་རེད། ད་སྦྱོར་བ་བཀོད་པ་ཡིན་ན། ཐེག་པ་མཆོག་ཨ་ནི་ག་ཐེག་ཆེན་གྱི། ད་ཨ་ནི་ག་རེ། ཐེག་པ་དེ་གི་ཨ་ནི་ག་ཟེར་ན་འབྲས་བུའི་སྐྱབས། དཀོན་མཆོག་གསུམ་ལ་སྐྱབས་སུ་སོང་བའི་ཨ་ནི་ཐེག་ཆེན་གྱི་སྐྱབས་འགྲོ་དེ་ཆོས་ཅན་ཟེར། སྐྱབས་སུ་སོང་བ་རྣམས་ཀྱི་མཆོག་ཡིན་ཏེ། ཨ་ནི་ག་ཟེར་ན་ཀུན་ཏུ་འགྲོ་བ་དང་ཁས་ལེན་པ་དང་རྟོགས་པ་དང་ཟིལ་གྱིས་གནོན་པའི་ཁྱད་པར་དུ་བྱས་པའི་ཁྱད་པར་བཞི་དང་ལྡན་པའི་སྐྱབས་འགྲོ་ཡིན་པའི་ཕྱིར། འོ་འདུག་སེ་འགྲུབ་དགོས་ཟེར། ད་དེ་ཡིན་དུས་ག་ལ་དེ་འདྲ་བའི་ཁྱད་པར་བཞིའི་ནང་གི་དང་པོ། ཀུན་ཏུ་འགྲོ་དང་ཟེར་ཡ་དེ་གིས་དམིགས་པའི་ཁྱད་པར་བྱེད། ཁས་ལེན་པ་ཟེར་ཡ་དེ་གིས་ངོ་བོའི་ཁྱད་པར་བྱེད། ཁས་ལེན་པ། རྟོགས་པ་ཟེར་དེ་གིས་གྲོགས་ཀྱི་ཁྱད་པར་བྱེད། ཟིལ་གནོན་པ་ཟེར་དེ་བྱེད་ལས་ཀྱི་ཁྱད་པར། འོ་ད་ཨ་ནི་དམིགས་པ་དང་ཨ་ནི་ངོ་བོ་དང་ཨ་ནི་ག་ཟེར་ན་གྲོགས་དང་བྱེད་ལས་ཟེར་ཁྱད་པར་བཞི་ཡིས་ཁྱད་པར་དུ་བྱས་པའི་ཐེག་པ་ཆེན་པོའི་སྐྱབས་འགྲོ་ཟེར། ད་དང་པོ་དམིགས་པ་ཟེར་དེ་ག་ཟེར་ན་དམིགས་པ་ཀུན་ཏུ་འགྲོ་བ་ཟེར། དམིགས་པ་ཀུན་ཏུ་འགྲོ་བ་དེ་ལ་ཡང་ནང་གསེས་ཀྱི་ཨ་ནི་ག་ཟེར་ན་དམིགས་པ་ཀུན་ཏུ་འགྲོ་བ་དེ་ལ་དམིགས་པ་ཀུན་ཏུ་འགྲོ་བའི་སྒོ་ནས་ཁྱད་པར་དུ་འཕགས་ཚུལ་དེ་ལ་ཡང་ཨ་ནི་ནང་གསེས་ཀྱི་བཞི་བྱས། ཨ་ནི་སེམས་ཅན་ཀུན་ཏུ་འགྲོ་བ། ཐེག་པ་ཀུན་ཏུ་འགྲོ་བ། ཡེ་ཤེས་ཀུན་ཏུ་འགྲོ་བ། ཨ་ནི་མྱང་འདས་ཀུན་ཏུ་འགྲོ་བ་ཟེར། ད་དང་པོ་སེམས་ཅན་ཀུན་ཏུ་འགྲོ་བའི་སྒོ་ནས་ཁྱད་པར་དུ་འཕགས་ཚུལ་ག་ཟེར་ན་ཐེག་པ་ཆེན་པོའི་སྐྱབས་འགྲོ་དེ་ཆོས་ཟེར། ཐེག་པ་དམན་པའི་སྐྱབས་འགྲོ་ལས་དམིགས་པ་ཀུན་ཏུ་སེམས་ཅན་ཀུན་ཏུ་འགྲོ་བའི་སྒོ་ནས་སྐྱབས་སུ་འགྲོ་བ་ཡིན་ཏེ། ཐེག་དམན་གྱི་སྐྱབས་འགྲོ་དེ་གིས་ག་ཟེར་ན། དམིགས་པ་ཨ་ནི་ག་ཟེར་ན། རང་གཅིག་པའི་ཕྱིར་དུ་ཨ་ནི་ག་ཟེར་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། ཐེག་པ་ཆེན་པོའི་སྐྱབས་འགྲོ་དེ་ཉིད་དམིགས་པ་རང་གཅིག་པའི་ཕྱིར་དུ་མ་ཡིན་པ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་མཐར་ཐུག་གི་དཀོན་མཆོག་གསུམ་པོ་ཐོབ་པའི་ཕྱིར་དུ་ཨ་ནི་ག་ཟེར་ན་སྐྱབས་སུ་འགྲོ་བ་ཡིན་པའི་ཕྱིར། འོ་འདུག་སེ་གོ་དགོས་ས་རེད། སེམས་ཅན་ཟེར། ད་དེ་ནི་ཐེག་པ་ཀུན་ཏུ་འགྲོ་བ། ཐེག་པ་ཀུན་ཏུ་འགྲོ་བ་ཟེར་ཡ་དེ་གི་ཡང་ཐེག་ཆེན་གྱི་སྐྱབས་འགྲོ་དེ་ཐེག་དམན་གྱི་སྐྱབས་འགྲོ་ལ་ཐེག་པ་ཀུན་ཏུ་འགྲོ་བའི་སྒོ་ནས་སྐྱབས་སུ་འགྲོ་བ་ཡིན་ཏེ། ཐེག་དམན་གྱི་སྐྱབས་འགྲོ་དེ་ཉིད་ཨ་ནི་ག་ཟེར་ན་ཉན་ཐོས་དང་རང་སངས་རྒྱས་ཀྱི་ཨ་ནི་ག་ཟེར་ཐེག་པ་ཙམ་ལ་མཁས་པའི་ཆེད་དུ་སྐྱབས་སུ་འགྲོ་བ་དང་། ཐེག་པ་ཆེན་པོའི་སྐྱབས་འགྲོ་དེ་ཉིད་ཨ་ནི་ག་ཟེར་ན་ཉན་ཐོས་དང་རང་སངས་རྒྱས་གཅིག་པུ་མ་ཡིན་པ་རིགས་ཅན་གསུམ་གྱི་ཨ་ནི་ཐེག་པ་ལ་མཁས་པའི་ཆེད་དུ་ཨ་ནི་སྐྱབས་སུ་འགྲོ་བ་ཡིན་པའི་ཕྱིར། ཐེག་པ་ཟེར། ཡེ་ཤེས་ཀུན་ཏུ་འགྲོ་བ་ཟེར་དུས་ག་ལ་ཐེག་དམན་གྱི་སྐྱབས་འགྲོ་དེ་ག་ཟེར་ན། གང་ཟག་གི་བདག་མེད་ཙམ་རྟོགས་པའི་ཆེད་དུ་སྐྱབས་སུ་འགྲོ་བ་དང་། ཨ་ནི་ཐེག་པ་ཆེན་པོའི་སྐྱབས་འགྲོ་དེ་བདག་མེད་གཉིས་ཀ་ལ་མཁས་པའི་ཆེད་དུ་སྐྱབས་སུ་འགྲོ་བ་ཡིན་པའི་ཕྱིར། ད་དེ་ནི་ཨ་ནི་མྱང་འདས་ཀུན་ཏུ་འགྲོ་བ་ཟེར་དུས་ག་ལ་ཐེག་དམན་གྱི་སྐྱབས་འགྲོ་དེ་ག་ཟེར་ན་ཞི་བ་ཕྱོགས་གཅིག་པའི་ཨ་ནི་མྱང་འདས། འོ་དེ་ཙམ་ཐོབ་པའི་ཆེད་དུ་སྐྱབས་སུ་འགྲོ་བ་དང་། ཐེག་ཆེན་གྱི་སྐྱབས་འགྲོ་དེ་ག་ཟེར་ན་སྲིད་པ་དང་། འོ་ད་ཐབས་དང་ཤེས་རབ་དེའི་སྟོབས་ཀྱིས་སྲིད་པ་དང་ཞི་བ་གཉིས་ཀ་ལ་མི་གནས་པའི་མྱང་འདས་ཐོབ་པའི་ཆེད་དུ་སྐྱབས་སུ་འགྲོ་བ་ཡིན་པའི་ཕྱིར། ད་དེ་གས་ཨ་ནི་ག་དམིགས་པ་ཀུན་ཏུ་འགྲོ་བའི་འོ་ད་ཨ་ནི་ཁྱད་པར་བཞིའི་སྒོ་ནས་དམིགས་པ་ཀུན་ཏུ་འགྲོ་བ་དེ་ཁྱད་པར་བཞིའི་སྒོ་ནས་ཁྱད་པར་དུ་འཕགས་པ་ཟེར། ད་དེ་ནི་ཁས་ལེན་པ་ཟེར་ཡ་དེ་ལ་ཁས་ལེན་པ་དེ་ལ་ནང་གསེས་ཀྱི་ཡང་ཁས་ལེན་པའི་སྒོ་ནས་སྐྱབས་སུ་འགྲོ་བ་དེ་ལ་ཡང་ནང་གསེས་ཀྱི་ད་གསུམ་བྱས། དེ་ག་ཟེར་ན་བསམ་པའི་ཁྱད་པར་དང་ཨ་ནི་ག་ཟེར་ན་སྒྲུབ་པའི་ཁྱད་པར་དང་ཨ་ནི་འབྲེལ་བའི་ཁྱད་པར་ཟེར། འོ་ད་བསམ་པའི་ཁྱད་པར་ཟེར་དུས་ག་ལ་ཡང་ཨ་ནི་ཐེག་དམན་གྱི་སྐྱབས་འགྲོ་དེ་ཨ་ནི་རང་གཅིག་པུའི་ཆེད་དུ་ཨ་ནི་ག་ཟེར་ན་ཐར་པ་ཐོབ་པའི་ཆེད་དང་། ཨ་ནི་ཐེག་ཆེན་གྱི་སྐྱབས་འགྲོ་དེ་ཨ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་ག་ཟེར་ན་ད་འོ་ད་ཨ་ནི་སྐྱབས་སུ་འགྲོ་བ་ཡིན་པ་སོང་ཙང་བསམ་པའི་ཁྱད་པར། ད་དེ་ནི་སྒྲུབ་པའི་ཁྱད་པར་ཟེར་དུས་ག་ལ་ཐེག་དམན་གྱི་སྐྱབས་འགྲོ་དེ་རང་གཅིག་པུའི་ཆེད་དུ་ཨ་ནི་ཐར་པ་ཐོབ་པའི་ཆེད་དུ་ཡིན་པ་སོང་ཙང་དེའི་ཆེད་དུ་ཨ་ནི་ག་ཟེར་ན་ད་རང་དོན་ཡིད་བྱེད་ཙམ་ལ་ཨ་ནི་སྒྲུབ་པ་དང་། ཐེག་ཆེན་གྱི་སྐྱབས་འགྲོ་དེ་ཨ་ནི་འོ་ད་དེ་ཙམ་མ་ཡིན་པ་ཨ་ནི་ག་ཟེར་ན་ད་འོ་ད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་ག་ཟེར་ན་འོ་ད་དེ་འདྲ་བའི་ཨ་ནི་ག་རེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་མཐའ་ཡས་པ་འོ་དེ་ཚོ་ལ་སྒྲུབ་ཀྱི་ཡོད་པ་སོང་ཙང་ཨ་ནི་ག་ཟེར་ན་སྒྲུབ་པའི་སྒོ་ནས་ཁྱད་པར་དུ་འཕགས་པ། འོ་དུ་གསུངས་དགོས་ཟེར། ད་དེ་ནས་ཨ་ནི་འབྲེལ་བའི་སྒོ་ནས་ཁྱད་པར་དུ་འཕགས་པ་ཟེར་དུས་ག་ལ་ད་ཐེག་དམན་གྱི་སྐྱབས་འགྲོ་དེ་ཨ་ནི་བསམ་པ་དེ་འདྲ་བའི་རང་དོན་ཡིད་བྱེད་དང་། ད་ཨ་ནི་ག་རེ་ཟེར་ན་སྒྲུབ་པ་ཨ་ནི་དེ་ཙམ་ཞིག་ཉམས་སུ་ལེན་པ་ཡིན་པ་སོང་ཙང་རྗེས་མ་འབྲས་བུ་ཐོབ་ཡོང་དུས་ག་ལ་ཨ་ནི་ག་རེ་ཟེར་ན་ཞི་བ་ཕྱོགས་གཅིག་པའི་ཨ་ནི་འབྲས་བུ་ཙམ་ཞིག་ཐོབ་པ་དང་། ཐེག་ཆེན་གྱི་སྐྱབས་འགྲོ་དེ་དེ་ལྟ་བུ་མ་ཡིན་པ་ཨ་ནི་ག་རེ་ཟེར་ན་འོ་ད་མི་གནས་པའི་མྱང་འདས་འབྲས་བུ་འོ་ད་སྐུ་དང་གསུང་དང་ཐུགས་མཉམ་པ་ཨ་ནི་དེ་འདྲ་བའི་ཨ་ནི་ག་རེ་ཟེར་སྐུ་གསུང་ཐུགས་གསུམ་གྱི་དེ་འདྲ་གི་ཡོན་ཏན་མཐར་ཐུག་པ་ཞིག་ཐོབ་ཀྱི་ཡོད་པ་སོང་ཙང་ཨ་ནི་འབྲེལ་བའི་སྒོ་ནས་ཨ་ནི་ཁས་ལེན་པའི་ཁྱད་པར་ཟེར་ནས་འདུག་སེ་འགྲོ་དགོས་ཟེར། ད་དེ་ནས་གསུམ་པ་དེ་རྟོགས་པའི་ཁྱད་པར་ཟེར་ཡ་དེ་ལ་ད་ཁྱད་པར་ནང་གསེས་ཀྱི་ད་ཁྱད་པར་བརྒྱད་ད་དེ་མང་པོ་འདུག་སེ་ཡོང་འདུག་ཨ་ནི་ཐ་མ་དེ་ཟིལ་གྱིས་གནོན་པ་དེ་ལ་ཡང་ནང་གསེས་ཀྱི་ཨ་ནི་ག་རེ་ཟེར་ན་ཁྱད་པར་བཞི། ཨ་ནི་ག་རེ་མོས་སྤྱོད་ཀྱི་སྐབས་སུ་ཟིལ་གྱིས་གནོན་པ། ཨ་ནི་མ་དག་ས་བདུན་གྱི་སྐབས་སུ་ཟིལ་གྱིས་གནོན་པ། ཨ་ནི་དག་པ་ས་གསུམ་གྱི་སྐབས་སུ་ནི་ཟིལ་གྱིས་གནོན་པ། ཨ་ནི་སངས་རྒྱས་ཀྱི་སའི་སྐབས་སུ་ཟིལ་གྱིས་གནོན་པ། ད་མདོར་བསྡུ་ན་དང་པོ་དམིགས་པ་ཀུན་ཏུ་འགྲོ་བ་དེ་ལ་ཁྱད་པར་བཞི། དེ་ནས་གཉིས་པ་དེ་ག་རེ་ངོ་བོའི་སྒོ་ནས་ཁས་ལེན་པ་དེ་ལ་ཨ་ནི་ནང་གསེས་ཀྱི་ཁྱད་པར་བཞི་གསུམ་གསུམ། ཨ་ནི་རྟོགས་པ་དེ་ལ་ནང་གསེས་ཀྱི་ཁྱད་པར་བརྒྱད། ཟིལ་གྱིས་གནོན་པ་དེ་ལ་ནང་གསེས་ཀྱི་ཁྱད་པར་བཞི་བྱས་ནས་འོ་འདུག་སེ་ཡོང་གི་འདུག་ད་དེ་གའི་ཨ་ནི་ཚན་པ་དང་པོ་དེ་བྱས། ད་གཉིས་པ་ཨ་ནི་སྐྱབས་འགྲོའི་ངོ་བོ་ཟེར། ད་སྐྱབས་འགྲོའི་ངོ་བོ་དེ་ལ་ཨ་ནི་ད་འཇོག་ཚུལ་གཞུང་སོ་སོ་སོ་ན་འཇོག་ཚུལ་མཐའ་ཡས་པ་ཞིག་ད་དང་པོ་བྱ་བ་ཡིན་ན་ཐུབ་དགོངས་བྱ་བ་ཡིན་ན་སྐྱབས་འགྲོའི་ངོ་བོ་དེ་ག་ཟེར་ན་ཤེས་རབ་རེད་ཟེར། ད་ཨ་ནི་མདོ། ད་ལྟ་ང་ཚོ་གྲུབ་མཐའ་ཆེན་མོ་ནང་ལ་དེ་གསུངས་པ་དང་ཐུབ་དགོངས་བྱས་ན་ཤེས་རབ་དང་མདོ་ལྟར་ན་ཨ་ནི་ག་རེ་དད་པ་འཇོག་ཟེར། མདོ་ལྟར་ན་དད་པ་འཇོག་ཟེར་བའི་མདོ་དེ་མདོ་སྡུད་པ་ཡིན་ཟེར་བ། མདོ་སྡུད་པ་བྱས་ན་སྐྱབས་འགྲོའི་ངོ་བོ་དེ་དད་པ་རེད་ཟེར། ད་དེ་ནས་ད་ལྟ་པཎ་ཆེན་ཐམས་ཅད་མཁྱེན་པའི་ཨ་ནི་དྲིན་ལན་བཤད་པའི་སྒྲ་དབྱངས་ཀྱི་ནང་ལ་སྐྱབས་འགྲོའི་ངོ་བོ་ཨི་ཐི་བ་ཟེར། སྐྱབས་འགྲོའི་ངོ་བོ་དེ་འཇིགས་པ་ལ་བཞག་གི་འདུག་དེ་སྐྱབས་འགྲོའི་ངོ་བོ་འཇིགས་པ་ལ་བཞག་པ་དེ་ག་རེ་ཟེར་ན། ཨ་ནི་གུང་ཐང་རིན་པོ་ཆེའི་ནི་སྐྱབས་འགྲོའི་ནང་ལ་ཨ་ནི་ད་ལྟ་པཎ་ཆེན་ཐམས་ཅད་མཁྱེན་པའི་དྲིན་ལན་བཤད་པའི་སྒྲ་དབྱངས་ལ་སྐྱབས་འགྲོའི་ངོ་བོ་ཨི་ཐི་བ་ཞེས་སོགས་འཇིགས་པ་ལ་བཞག་པ་དེ་ག་རེ་ཟེར་ན། སྐྱབས་སུ་འགྲོ་བའི་ནི་སྐྱབས་འགྲོའི་རྒྱུ་ཙམ་ལ་དགོངས་པ་རེད་ཟེར། འོ་ད་དེ་ལྟ་བུའི་ནི་རྒྱུ་དེའི་སྒོ་ནས་འཇིགས་པ་དེའི་སྒོ་ནས་སྐྱབས་སུ་སོང་བ་ཙམ་ལ་དགོངས་པ་རེད་མ་གཏོགས་སྐྱབས་འགྲོའི་ངོ་བོ་ཁོ་རང་འཇིགས་པ་ལ་བཞག་པའི་དོན་མ་རེད་ཟེར། འོ་ད་ནི་སྐྱབས་འགྲོའི་ངོ་བོ། འོ་ད་འདུག་སེ་ཡོང་གི་འདུག་ད་དེ་ནས་རང་ལུགས་ལ་ནི་ག་རེ་སྐྱབས་འགྲོའི་ངོ་བོ་ག་རེ་འཇོག་གི་རེད་ཟེར་དུས་ག་ལ། ད་སྐྱབས་འགྲོའི་ངོ་བོ་དེ་ག་རེ་ཟེར་ན། ད་ནི་ད་ལྟ་གུང་ཐང་རིན་པོ་ཆེ་ནི་ག་རེ་ཟེར་ན་ད་སྐྱབས་འགྲོའི་ནང་ལ་གསུངས་པ་ནང་བཞིན་ཅིག་གིས་རང་ལུགས་ལ་སྐྱབས་འགྲོའི་ངོ་བོ་དེ་ག་རེ་ཟེར་ན་དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་དང་ཁྱད་པར་ཤེས་པ་དང་ཁས་བླངས་པ་སོགས་ཀྱི་ ཨ་ནི་ཤེས་རབ་དང་གཙོ་བོ་ཤེས་རིག་ལ་འཇོག་པ་དེ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་ད་ཨ་ནི་ག་རེ་ཡིག་ཆ་ལ་གསུངས་པ་ལྟར་རོ་ཟེར་ནས། ད་ཀུན་མཁྱེན་རིན་པོ་ཆེའི་ཡིག་ཆ་ནང་ལ་ད་ཨ་ནི་ཕར་ཕྱིན་ཡིག་ཆ་ནང་ལ་སྐྱབས་འགྲོའི་ངོ་བོ་ནི་ཀུན་རྫོབ་དང་དོན་དམ་པའི་ཁྱད་པར་ཤེས་ཤིང་ཨ་ནི་ཁས་བླངས་པ་སོགས་ཀྱི་ཤེས་རབ་གཙོ་བོར་བྱེད། ད་སྐྱབས་འགྲོའི་ངོ་བོ་དེ་ལ་ཨ་ནི་ཤེས་རབ་ཡིན་པའི་ཁྱབ་པ་ཡོད་མ་རེད། དད་པ་ཡིན་པའི་ཁྱབ་པ་ཡོད་མ་རེད། དེ་ལ་ཨ་ནི་ཤེས་རབ་དང་གཙོ་བོ་འཁོར་ཅི་རིགས་ཡོད་རེད། ད་ཨ་ནི་སྐྱབས་འགྲོའི་ངོ་བོ་དེ་འོ་དེ། ད་དེ་ནས་གཉིས་པ་སྐྱབས་འགྲོའི་རྒྱུ། ད་སྐྱབས་འགྲོའི་ངོ་བོ་དེ་རྒྱུ་དེ་ད་ག་རང་ཨ་ནི་ག་རེ་འཇིགས་པ་དང་འོ་ད་དད་པ། ད་སྤྱིར་བཏང་སྐྱབས་འགྲོའི་རྒྱུ་ལ་ཨ་ནི་འཇིགས་པ་དང་དད་པ་ཡིན་པའི་ཁྱབ་པ་ཡོད་རེད་ཟེར་ན་དེ་ཁྱབ་པ་ཡོད་མ་རེད། སྐྱབས་འགྲོའི་ངོ་བོ་ལ་སྤྱིར་བཏང་སྣ་མང་པོ་ཡོད། རྣམ་གྲངས་མང་པོ་ཡོད་རེད། ལམ་རིམ་ཆེན་མོ་ནང་ལ་སྤྱིར་སྐྱབས་འགྲོའི་རྒྱུ་ལ་མང་ཀྱང་ཨ་ནི་ག་ཟེར་ན་གཙོ་བོ་ནི་ག་རེ་རེད་ཟེར་དུས་ག་ལ་ད་འཇིགས་པ་དང་དེ་དད་པ་གཉིས་པོ་དེ་རེད་ཟེར། འོ་ད་དེ་སྐྱབས་འགྲོའི་ངོ་བོ་དང་སྐྱབས་འགྲོའི་རྒྱུ་གཉིས་པོ་དེ་བྱས། ད་དེ་ནས་སྐྱབས་འགྲོའི་ཨ་ནི་ངོ་བོ་དང་རྒྱུ་ལ་ཁྱད་པར་ཡོད། ངོ་བོ་དང་རྒྱུ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ཡ་དེ། འོ་ད་དྲི་བ་ཏིག་འདུག་བ། ད་དེ་མ་བཤད་པའི་སྔོན་ལ་དང་པོ་དེ་ཟུར་ཐ་མ་དེ་མ་བཤད་བཞག་པ་ཡིན་ན་དང་པོ་སྐྱབས་འགྲོའི་མཚན་ཉིད་ཟེར། ད་སྐྱབས་འགྲོའི་མཚན་ཉིད་བཤད་པ་ལ་དང་པོ་སྤྱིར་བཏང་ཨ་ནི་ག་རེ་ཟེར་ན། ད་སྐྱབས་འགྲོ་དེ་ལ་ཐེག་པ་ཐུན་མོང་གི་སྐྱབས་འགྲོ། ཨ་ནི་ག་རེ་ཟེར་ན་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོའི་མཚན་ཉིད། ད་ཐེག་པ་ཐུན་མོང་གི་སྐྱབས་འགྲོའི་མཚན་ཉིད། ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོའི་མཚན་ཉིད། ད་ཐེག་ཆེན་ཐུན་མོང་གི་སྐྱབས་འགྲོའི་མཚན་ཉིད། ཀུན་གཞིའི་མཚན་ཉིད། སྐྱབས་འགྲོའི་མཚན་ཉིད་ལུགས་སུ་མང་པོ། ད་གི་འཇིགས་པ་དང་། ཀུན་རྫོབ་ལ་ཡིད་ཆེས་ཉམས་དད་པ་དེ་ནི། བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་ཨ་ནི་ག་ཟེར་ན་ད་ཀུན་རྫོབ་དང་དོན་དམ་པའི་ཨ་ནི་ག་ཟེར་ན་ཁྱད་པར་ཤེས་པ། ད་དེ་གཙོ་བོ་བསྟན་སྦྱར་དགོས། ཀུན་རྫོབ་དང་དོན་དམ་པའི་ཁྱད་པར་ཤེས་པ་དང་ཡོན་ཏན་ཤེས་པ་དང་ཁས་བླངས་པ་སོགས་ཀྱིས་བསྡུས་པའི་ཨ་ནི་ག་ཟེར་ན་ཤེས་རབ་གཙོ་བོར་བྱེད་རིགས་དེ་ཨ་ནི་ག་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོའི་ངོ་བོ་མཚན་ཉིད་ཡིན། ད་དེ་ནས་དེ་ལ་སྐྱེས་བུ་གསུམ་ལམ་པའང་སྦྱར་བ་ཡིན་ན་སྐྱེས་བུ་ཆུང་ངུའི་སྐྱབས་འགྲོའི་མཚན་ཉིད་དེ་ག་ཟེར་ན་ཚེ་ཕྱི་མའི་མངོན་མཐོ་ཐོབ་པའི་ཕྱིར་དུ་ཚེ་ཕྱི་མའི་མངོན་མཐོའི་གོ་འཕང་ཐོབ་པའི་ཕྱིར་དུ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་དཔུང་གཉེན་དུ་བསྟེན་པ་དེ་སྐྱེས་བུ་ཆུང་ངུའི་སྐྱབས་འགྲོའི་ངོ་བོ་ཡིན། སྐྱེས་བུ་འབྲིང་གི་སྐྱབས་འགྲོའི་ངོ་བོ་དེ་ཨ་ནི་ག་ཟེར་ན་ཐར་པ་ཐོབ་པའི་ཆེད་དུ་ད་ཨ་ནི་ག་ཟེར་ན་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་བསྟེན་པ་དེ་སྐྱེས་བུ་འབྲིང་གི་སྐྱབས་འགྲོའི་ངོ་བོ་ཡིན། རང་གཅིག་པུའི་ཆེད་དུ་སྦྱར་དགོས་ར། ད་སྐྱེས་བུ་ཆེན་པོ་ཟེར་ཡ་དེ་ད་ག་རང་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་ཨ་ནི་ག་ཟེར་ན་མཐར་ཐུག་གི་འབྲས་བུ་དཀོན་མཆོག་གསུམ་ཐོབ་པའི་ཆེད་དུ་ཨ་ནི་དཀོན་མཆོག་གསུམ་ལ་བསྟེན་པ་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱེས་བུ་ཆེན་པོའི་སྐྱབས་འགྲོའི་ངོ་བོ་ཡིན་པ་དེ་ད་ལྟ་ཀུན་མཁྱེན་ཆོས་འབྱུང་གི་ད་ལྟ་ཨ་ནི་འདི་ན་ཕར་ཕྱིན་ནང་ལ་འོ་དུ་གསུངས་འདུག་ད་དེ་ནས་སྐྱབས་འགྲོའི་ངོ་བོ་དང་རྒྱུ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ད་ལྟ་དེ་ཅིག་གསུངས་འདུག་བ། ད་སྐྱབས་འགྲོའི་ངོ་བོ་དང་རྒྱུ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ད་ཡིན། ཨ་ནི་སྐྱབས་འགྲོའི་ངོ་བོ་མཚན་ཉིད་བཞག་ཡོང་དུས་ག་ལ། དཀོན་མཆོག་གསུམ་གྱི་ནི་ཡོན་ཏན་ཤེས་པ་ཁྱད་པར་ཤེས་པ་ཁས་བླངས་པ་གཞན་དུ་སྨྲ་བ་སོགས་ཀྱི་སྒོ་ནས་སྐྱབས་སུ་འགྲོ་བ་དེ་སྐྱབས་འགྲོའི་ངོ་བོ་ཡིན་ཟེར་ནས་འདུག་སེ་བཤད་བཞག་རེད་བ། ད་དེ་སྐྱབས་འགྲོའི་ངོ་བོ་ཡིན་པ་ཡིན་ན་དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་དང་ཁྱད་པར་ཤེས་པ་དེ་ཚོ་ཡིན་ནི་སྐྱབས་འགྲོ་རེད་མ་རེད། ད་སྤྱིར་བཏང་གི་ལམ་ཡིན་ན་སྐྱབས་འགྲོ་དགོས་པ་རེད་དགོས་མ་རེད་ལབ་པ་ཡིན་ན། ལམ་ཡིན་ན་སྐྱབས་འགྲོ་ཡིན་པས་ཁྱབ་དགོས་པ་དེ་ག་རེ་ཟེར་ན། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་ལ་སོགས་པ་སྐྱབས་འགྲོ་ཡིན་པ་དང་ལམ་ཡིན་ན་སྐྱབས་འགྲོ་ཡིན་དགོས་པ་དེ། ད་ལྟ་ཨ་ནི་ཡིག་ཆ་ནང་ལ་ཨ་ནི་འདི་གསུངས་འདུག་བ། ཨ་ནི་ཕར་ཕྱིན་བསྡུས་པའི་ནི་ཁུངས་དྲངས་ནས་དང་པོ་ཕར་ཕྱིན་བསྡུས་པ། ཕར་ཕྱིན་བསྡུས་པའི་ནི་སློབ་དཔོན་དཔའ་བོས་མཛད་པའི་ཕར་ཕྱིན་བསྡུས་པའི་ལུང་གསུམ་དྲངས། དེའི་འོག་སྟེང་ལ་དེས་ན་ཟེར། ཐེག་པ་གསུམ་གྱི་ལམ་ཐམས་ཅད་པོ་དུ་སྐྱབས་འགྲོའི་ཁོངས་སུ་འདུ་བ་ཡིན་ཏེ། ཏ་ཊིཀ་ལས། རྒྱུད་བླ་ཏ་ཊིཀ་ལས་ཟེར། འོ་དུ་སུ་མ་གསུངས་འདུག་བ། ཐེག་པ་གསུམ་གྱི་ལམ་ཐམས་ཅད་པོ་དེ་ནི་སྐྱབས་འགྲོའི་ཁོངས་སུ་འདུ་གི་རེད་ཟེར། ད་དེ་ཡིན་པ་ཡིན་ན་ཐེག་པ་གསུམ་གྱི་ལམ་ཡིན་ན་གང་རུང་ཡིན་ན་སྐྱབས་འགྲོ་ཡིན་དགོས་ཡོད་ན། ད་ལྟ་དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་དེ་ཚོ་སྐྱབས་འགྲོ་ཡིན་དགོས། དེ་སྐྱབས་འགྲོ་ཡིན་སོང་བ་ཡིན་ན་དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་ཁོ་རང་སྐྱབས་འགྲོ་ཡིན་སོང་ན་དེ་སྐྱབས་འགྲོ་མ་ཡིན་པ་ད་ཨ་ནི་སྐྱབས་འགྲོ་མ་རེད། ཁོ་ག་རེ་ཟེར་ན་སྐྱབས་འགྲོའི་རྒྱུ་རེད་བ། དེ་སྐྱབས་འགྲོའི་རྒྱུ་ཡིན་པ་དེ་ག་རེ་ཟེར་ན་ད་ལྟ་ཨ་ནི་སྐྱབས་སུ་འགྲོ་ཚུལ་དང་བཤད་ཡོང་དུས་ག་ལ་ཨ་ནི་ག་རེ་ཟེར་ན་ཐུབ་དགོངས་ནང་ལ། རྒྱུ་བཞིས་སྐྱབས་སུ་འགྲོ་བ་ཡིན་ཏེ། ཡོན་ཏན་ཤེས་པ་ཁྱད་པར་ཤེས་པ་ཁས་བླངས་པ་གཞན་དུ་མི་སྨྲ་བས་སྐྱབས་སུ་འགྲོ་བའོ། འདི་དག་སྔ་མ་སྔ་མ་ཕྱི་མ་ཕྱི་མའི་རྒྱུ་ཡིན་ལ་ཟེར་འོ་དུ་གསུངས་འདུག་བ། ད་འདི་དག་སྔ་མ་སྔ་མ་ཕྱི་མ་ཕྱི་མའི། སྐྱོ་བོ་ད་ལྟ་མཚམས་འཇོག་གནང་རོགས་ཞུ། དེ་ནས་གསུང་བཤད་དཔེ་ཡག་པོ་གནང་། ད་དེ་ནས་འདི་ངག་དབང་བསྟན་པ། དེ་གཅིག་ཞུ་གི་མིན་འགྲོ། ད་ལྟ་རྣམ་པ་གཉིས་ཀས་ཀྱི་ད་ལྟ་བཤད་གཞི་དེ་ཨ་ནི་སྐྱབས་འགྲོའི་སྐོར་ལ་གསུངས་དུས། དེ་རེད། ཡང་མང་པོ་ཅིག་ལ་འདི་འཚེར་སྣང་འདི་སླེབས་ཀྱི་འདུག་ཨ། དེ་ང་ཚོས་ཏོག་ཙམ་ནོར་གྱི་ཡོད་རེད་བསམ་གྱི་འདུག་མི་གཉིས་ཀྱིས་བཤད་གཞི་གཅིག་ལ་བཤད་པ་ཡིན་ན། ཨ་ལས་ད་ངས་བཤད་དེ་ཁོས་བཤད་ཚར་སོང་། ད་ངས་དེ་བཤད་ནས་འགྲིག་གི་ཡོད་ན་མེད་ན་བསམ་པའི་གི་ཅིག་འཚེར་སྣང་ཅིག་སླེབས་ཀྱི་འདུག་ཨ། རྒྱུགས་སྤྲད་མཁན་སོ་སོ་ལ་ཡིན་པས་ན། དཔེར་ན་ད་ང་ཚོ་རྒྱུགས་སྤྲོད་དེ་འདྲ་ལ་རྟགས་གསལ་བཏང་དུས། ཨ་ནི་ངས་ཀྱི་རྟགས་གསལ་དེ་ད་ཁོས་བཏང་ཚར་སོང་། ད་ངས་དེ་ཅིག་རེད་མ་སོང་བསམ་བསམ་གྱི་ཚོར་སྣང་དེ་མང་པོ་ལ་སླེབས་ཀྱི་འདུག་དེ་གཅིག་བྱས། ཨ་ནི་རྒྱུགས་བཞེས་པ་ཚོ་ལ་ཡིན་པས་ནས། ཨ་ལས་ད་འདི་ད་བཏང་གི་ཁོས་བཏང་ཚར་སོང་། ད་ཡང་ཁོས་ཁོ་འདི་བཏང་གི་འདུག་ཟེར་ནས་གི་ཉོབ་སྣང་ཅིག་སླེབས་ཀྱི་འདུག་ཨ། འདི་ང་ཚོའི་ནོར་འཁྲུལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ག་རེ་ཡིན་ཟེར་ན་ད་ལྟ་ང་ཚོ་རྒྱུགས་སྤྲད་པའི་ཁ་ཐུག་དེ་ལ། དཔེར་ན་འཛིན་གྲྭ་གཅིག་ཡིན་ན་མི་100་ཡོད་ན་མི་100་དེ་ལ་རྟགས་གསལ་མི་འདྲ་བ་100་བཏང་བཏང་ཡ་ག་ཡ་ཡོད་མ་རེད། ཡོད་མ་རེད། དེ་ཡིན་ན་ང་ཚོས་ད་ལྟ་བསྡུར་ཡ་དེ་ག་རེ་བསྡུར་དགོས་ཟེར་ལབ་ན་མི་སོ་སོ་ལ་རྣམ་དཔྱོད་ག་རེ་འདུག་མི་སོ་སོ་ལ་རིག་པ་ག་རེ་འདུག་མི་སོ་སོ་ལ་དེ་གི་ཐོག་ལ་ཡ་ནི་འཆར་སྣང་འདྲ་བོ་དང་ཤེས་རྒྱ་འདྲ་བོ་ག་རེ་འདུག་དེ་དཔོག་དགོས་ཡོད་རེད་བ། དེ་བྱེད་དུས་མི་100་དེ་གི་ནང་ནས་མི་50་གི་རྟགས་གསལ་གཅིག་པ་བཏང་བ་ཡིན་ན་ཡང་ཁོ་རང་ལ་ཨ་ནི་ཅིག་རྣམ་དཔྱོད་དེ་ལ་བལྟས་ནས་གི་ཨང་ཀི་སྤྲད་ཀྱི་ཡོད་རེད་མ་གཏོགས་དེ་ཁྱོད་རྟགས་གསལ་དེ་ད་གིན་བཏང་ཚར་སོང་ད་ཁྱོད་རང་གི་དེ་ཨ་ནི་ཕྱི་དྲགས་སོང་ཟེར་ནས་དེ་ཨང་ཀི་མར་བཅག་བཞག་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། རྒྱུགས་ཞིབ་པ་ཚོ་གིས་ནས་ད་དེ་ད་གིན་བཏང་ཚར་སོང་ད་དེ་ཡང་ཁྱོད་དེ་བཏང་ནས་གི་ཟེར་ནས་གི་ཨ་ནི་ཁོ་ལ་ཨང་ཀི་མར་བཅག་བཞག་པ་ཡིན་ན་འགྲིག་གི་ཡོད་མ་རེད། ཁོ་གང་ཡིན་ཟེར་ན་ཁོ་རང་གི་ད་གིན་མི་དེ་གི་དང་ཁྱོད་ཀྱི་རིག་པ་ལས་ལྷག་ཙམ་བཏང་ཡོད་ན་ཁོ་རང་གི་དེ་སྒང་ལ་ཕར་འགྲོ་དགོས་རེད། ད་གིན་མི་དེ་གིས་ཨང་ཀི་ཡག་པོ་ཅིག་ག་ཚད་རྟགས་གསལ་རིག་པ་ཞིབ་པོ་ཞིག་བཏང་ཡ་མེད་དེ་བཏང་ཡ་ཡོད་པ་ལ་ད་ལྟ་དེ་གི་ཞེ་དྲག་བཏང་ཡ་མེད་དེ་ན་ཁོ་རང་བཞིན་གྱི་ཨང་ཀི་དེ་མར་ཅིག་བབས་ཡོང་དགོས་རེད། བྱས་ཙང་ང་ཚོས་ད་ལྟ་རྒྱུགས་ཞིབ་པ་མང་པོ་ལ་དེ་རྟགས་གསལ་འདྲ་པོ་འདྲ་པོ་དེ་འདྲ་བཏང་གི་འདུག་ཟེར་དུས་ཉོབ་སྣང་དེ་སྔ་མ་ང་ཚོའི་གྲྭ་ཚང་གི་རྒྱུགས་སྤྲོད་དེ་འདྲ་ལ་སྐད་ཆ་འདི་ཡོང་གི་འདུག་ང་དགེ་ལུགས་རྒྱུགས་སྤྲོད་ཀྱི་དོ་དམ་པ་བྱེད་པའི་ཁ་ཐུག་ལ་ཡིན་ན་སྐད་ཆ་འདི་ཡོང་གི་འདུག་བྱས་ཙང་འདི་གི་དེ་གི་དཔེ་ལྟ་ས་དེ་ག་པར་ལྟ་གི་ཡོད་རེད་ཟེར་ལབ་ཡིན་ན། ད་ང་ཚོ་ཀེམ་གསུམ་པ་ལ་ཟློས་གར་འཁྲབ་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ལྟད་མོ་བསྟན་གྱི་འདུག་ལབ་པ་ཡིན་ན། ང་ཚོ་ལྟད་མོ་ལྟ་སར་འགྲོ་ན། ད་གཞས་གཅིག་དེ་ད་གིན་ཡང་འཁྲབ། ད་ལྟ་ཡང་བསྐྱར་འཁྲབ། ཡང་གསུམ་པ་དེ་ལ་ཡང་བསྐྱར་འཁྲབ་བསྡད་ན། དེ་ཉོབ་སྣང་རེད། གང་ཡིན་ཟེར་ན་ང་ཚོ་ཕ་གི་པེ་ཤག་སྤྲད་ནས་གི་ནི་ལྟ་ག་འགྲོ་ཡ་དེ་ཁོ་ལྟད་མོ་ན་མ་སོང་ན་མ་འདྲ་བ་མ་འདྲ་བ་ཅིག་བསྟན་ཡ་ཡོད་ན་བསམ་སྟེ་ལྟ་ག་འགྲོ་ཡ་མ་གཏོགས་ལྟད་མོ་གཅིག་དེ་ཡང་བསྐྱར་ཡང་བསྐྱར་ལྟ་ན་འགྲིག་གི་ཡོད་མ་རེད་བ། ད་ལྟ་དེ་ང་ཚོ་ཕ་གི་ཨ་ནི་སྐྱིད་པོ་ཡོང་ཡ་གི་དོན་དག་ལ་ཨ་ནི་བསྡད་ཀྱི་ཡོད་མ་རེད། ད་ལྟ་ང་ཚོ་གཙོ་བོ་ག་རེ་ཟེར་ན། བསྒྲུབ་བྱ་འདི་གི་ཨ་ནི་ག་ཚོད་བཤད་མཁན་འདི་གི་བློ་གི་ཤེས་ཚད་འདི་ཡང་ཅིག་རྒྱག་གི་ཡོད་སོང་ཙང་། ཨ་ནི་རྟགས་གསལ་གཅིག་མི་50་ཐམ་པ་གིས་བཏང་བ་ཡིན་ནའི་འོ་ད་དེ་ནང་ནས་ཡག་ཤོས་འདི་ཁོས་བཏང་སོང་བསམ་བསམ་འདྲ་བོ་ཅིག་གི་ཨ་ནི་ང་ཚོ་ཚོར་སྣང་སླེབས་ན་དེ་ལ་དཔག་པའི་ཨང་ཀི་སྤྲད་དགོས་ཡ་དེ་གལ་ཆེན་པོ་རེད། ད་ངས་དེ་རིང་འདི་ཞུ་དགོས་ཡ་དེ་ཁྱོད་རང་ཚོ་ལྷ་རམས་འདྲ་རེད་རེད། སེང་ནས་དགེ་བཤེས་དང་རེད་རེད། ཨ་ནི་ཇིམ་གྲྭ་ཚང་གི་རྒྱུགས་སྤྲོད་དགེ་ལུགས་ཀྱི་རྒྱུགས་སྤྲོད་ག་པར་ཅིག་ལ་ཕྱིན་པ་ཡིན་པ་ཡིན་ན། དེ་འདྲས་ཀྱི་ད་དང་པོ་དེ་གས་བཤད་སོང་། གཉིས་པ་དེ་གས་བཤད་སོང་། ད་རྟགས་གསལ་མགོ་འདྲ་པོ་འདྲ་པོ་རེད་འདུག་བ། ཨ་ནི་གདམ་ཡ་དེ་འདྲ་པོ་འདྲ་པོ་གདམ་གི་འདུག་བ་བསམ་ནས་ཀྱི་ཉོབ་སྣང་སྐྱེ་ཡ་དེ་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད། དེ་གཙོ་བོ་ཨ་ལ་ད་གིན་དེ་གིས་བཤད་སོང་དེ་ཁོ་དེ་ལ་ལྷག་པའི་གི་ཨ་ནི་སྐད་ཆ་ཅིག་མི་དེ་གིས་བཤད་ཡ་འདུག་ད་དེ་ད་གིན་དེ་ལ་ཁོ་ཡག་ག་འདུག་ད་བསམ་ནས་འདུག་ཟེར་ཡང་ཅིག་བཀྱག་གནང་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་དེ་རྣམ་གཞག་རྒྱུན་དུ་དེ་འདྲ་ཡོང་གི་འདུག་དེ་ཁྱོད་རང་ཚོས་མཐོང་གི་ཡོད་ཀྱི་རེད། ངས་དེ་ད་ག་རང་ཚོར་སྣང་དེ་སླེབས་ཀྱི་ཡོད་རེད། བྱས་ཙང་ང་ཚོ་དེ་འདྲ་རྩ་བ་ཉིད་ནས་མ་རེད། རྒྱུགས་བཞེས་པའི་རྒྱུགས་བཞེས་ལ་སླེབས་པའི་ཁ་ཐུག་དེ་ལ་ང་ཚོ་ལྟད་མོ་ལྟ་བར་འགྲོ་བའི་གི་ཚོར་སྣང་དེ་རྩ་བ་ཉིད་ནས་གནང་གི་ཡོད་མ་རེད། གཙོ་བོ་ཕ་གི་རྒྱུགས་སྤྲད་མཁན་དེ་གི་ཨ་ནི་ཤེས་ཚད་དེ་ཡང་ཅིག་བཀྱག་ཡ་གི་ཚོར་སྣང་དེ་སླེབས་ཡོང་དུས་རྟགས་གསལ་གཅིག་པ་ཡིན་པ་དེ་ལ་ང་ཚོ་ཨ་ནི་སྐྱོན་ཆ་ཁྱོན་ནས་བརྩི་གི་ཡོད་མ་རེད་ཟེར་ད་མདོར་བསྡུས་ངས་འདི་ཞུ་གི་ཡོད། ཡ་ཨ་ནི་ད་དེ། ཨོ་ད་ཨ་ནི་སྐྱབས་གནས་མཁན་རིན་པོ་ཆེ་གཙོ་བོ་བྱས་པའི་ད་གོ་སྟངས་འཛིན་པ་དང་། དེ་ནས་ད་ཨ་ནི་དྲ་ཐོག་ནས་མཉམ་ཞུགས་བྱས་པའི་ཨ་ནི་གྲྭ་ཚང་གི་ཨ་ནི་ད་དཔེ་ཁྲིད་རྒན་རྣམ་པ་དང་། ད་གོ་ཨ་ནི་ད་ཆོས་གྲོགས་ལྷན་རྒྱས་ཚང་མ་ལ་ཨ་ནི་ཞོགས་པའི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་འདི་བར་ནས་ང་གསལ་བཤད་བྱེད་ཡ་གཅིག་ལ་ཨ་ནི་ཁ་སང་གི་དེ་མགོ་འགྲོ་མ་སི་ས་ཡིན་ས་རེད། ཡིན་རྒྱུ་དེ་རིམ་གྱི་སྒང་ལ་ཨ་ནི་ང་ཚོ་དེ་གི་མི་བསྡད་ན་ཅིག་དེ་ཚོ་ལ་ཨ་ནི་ཕྱི་དྲོ་ཨ་ནི་ག་རེ་ཟ་དེ་ཕར་ཕྱིན་དང་པོ་ལ་ནི་དེ་བྲིས་བཞག་འདུག་ཡིན་ན་ཡང་ངས་དེ་མགོ་མ་སི་ས་ཡིན་ས་རེད། དེ་ནས་ང་ཁ་སང་ཕར་ཕྱིན་དང་པོ་ཞིག་ཨ་ནི་མདོ་སྡེ་རྒྱན་དེ་བཤད་བཞག་ཡིན། ད་ཨ་ནི་དེ་རེད་མི་འདུག་ཟེར་གི་འདུག་ད་དེ་རིང་ཡང་ངས་དེ་རྒྱུད་བླ་མ་གི་དེ་གྲ་སྒྲིག་བྱས་ཡོད་རེད། ཕར་ཕྱིན་གཉིས་པ་གྲ་སྒྲིག་བྱས་ཡོད་རེད། འོ་དེ་ཨ་ནི་བཤད་ཆོག་པ་གནང་རོགས་ཞེས་ཟེར། ད་འགྲིག་གི་དེ་ཕྱིར་མགོ་སེ་ཡིན་ས་མ་རེད། ད་གྲ་སྒྲིག་ག་རེ་ཡོད་ན་དེ་བཤད་ཤོག་ད་འགྲིག་གི་རེད། ལགས་སོ་ལགས། ཨ་ནི་ད་ངས་འདི་འདུག་ད་ཨ་ནི་ད་རུང་ཨ་ནི་རྒྱུད་བླ་མ་བཤད་ཡ་རེད། ད་རྒྱུད་བླ་མ་བཤད་ཡ་དེ་ཨ་ནི་ད་ཁོ་རང་ཨ་ནི་རྒྱུད་བླ་མ་དེ་ལ་ཨ་ནི་ལེའུ་གཉིས་བདག་ཉིད་ཅན་ཡིན་པ་དེ་ནི་དེའི་སྒང་ལ་ཨ་ནི་ཁོ་ག་རེ་ཟེར་ད་བརྗོད་བྱ། ད་ཨ་ནི་ང་ཚོ་ད་ཨ་ནི་རྡོ་རྗེ་གནས་བདུན་སངས་རྒྱས་ཆོས་ཚོགས་ཁམས་དང་བྱང་ཆུབ་དང་ཡོན་ཏན་སངས་རྒྱས་འཕྲིན་ལས་ཐ་མ་དེ་བསྟན་བཅོས་ཀུན་གྱི་ལུས་ནི་མདོར་བསྡུས་ན་རྡོ་རྗེ་ནི་གནས་བདུན་འདི་དག་གོ་ཞེས་གསུངས་པ་ལྟར་ཨ་ནི་ད་རྡོ་རྗེ་གནས་བདུན་པོ་དེ་རེད། དེ་ནང་ནས་ཨ་ནི་ད་ངའི་ཁ་ཐུག་འགྲོ་དེ་ག་རེ་རེད། ད་ཨ་ནི་ད་རྡོ་རྗེ་གནས་བདུན་པོའི་ནང་གི་ཨ་ནི་ད་སྐྱབས་གསུམ་ཁ་ཐུག་དེ་རེད། ད་སྐྱབས་གསུམ་པོ་དེ་ལ་ཡང་ཁོ་འབྲས་སྐྱབས་དང་ཨ་ནི་རྒྱུ་སྐྱབས་གཉིས་ཀྱི་དབང་དུ་བྱས་ཡོད་སོང་ཙང་། ད་འདི་སྐབས་འདིར་ཨ་ནི་རྒྱུད་བླ་དྭ་ཕྲུག་གི་ལྟར་ཨ་ནི་ཁོ་འབྲས་སྐྱབས་ཀྱི་དབང་དུ་བྱས་པའི་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་བསྟེན་དགོས་ས་རེད། དེའི་ནང་ནས་ད་ངས་ཨ་ནི་བཤད་ཡ་དེ་གཙོ་བོ་ག་རེ་རེད་སོང་དེ་ང་ལ་ད་སྐྱབས་གནས་དཀོན་མཆོག་གསུམ་གྱི་ནང་ནས་ཨ་ནི་འོ་དགེ་འདུན་དཀོན་མཆོག་བཤད་པའི་ཁ་ཐུག་དེ་རེད། ད་དེ་ཨ་ནི་ངས་འདི་བཤད་གཞི་གི་ཨ་ནི་ད་འདིའི་ངོ་ན་དྲི་བ་དེ་ག་རེ་འདུག་ལབ་ན་ཨ་ནི། རྒྱུད་བླ་མ་ལས་ཇི་ལྟ་ཇི་སྙེད་ནང་ཀུན་ནས། ཡེ་ཤེས་གཟིགས་པ་དག་པའི་ཕྱིར། བློ་ལྡན་ཕྱིར་མི་ལྡོག་པའི་ཚོགས། བླ་མེད་ཡོན་ཏན་དང་ལྡན་ཉིད། ཞེས་ཨ་ནི་ད་དང་པོ་དེ་ག་རེ་རེད་གསུངས་དུས་སྒང་ལ་ཨ་ནི་དགེ་འདུན་དཀོན་མཆོག་གི་མཚན་ཉིད་ཟེར། དེ་ནས་གཉིས་པ་དེ་ག་རེ་རེད་གསུངས་དུས་སྒང་ལ་དགེ་འདུན་དཀོན་མཆོག་དེ་ཡོན་ཏན་བརྒྱད་ལྡན་དུ་ཨ་ནི་འཇོག་མི་འཇོག་དང་། ཨ་ནི་སྐྱབས་ཡུལ་དཀོན་མཆོག་གསུམ་པོ་ཨ་ནི་འགལ་བ་ཡིན་མིན་གྱི་སྐོར་ལ་ཨ་ནི་དཔྱད་པ་གནང་རྒྱུ་དེ་ཟེར་འདུག་ད་དང་པོ་ཨ་ནི་དྲི་བ་དང་པོ་འགྲོ་དེ་ཟུར་དང་པོ་འགྲོ་དེ་ད་དགེ་འདུན་དཀོན་མཆོག་གི་མཚན་ཉིད་ཟེར་གི་འདུག་ད་དགེ་འདུན་དཀོན་མཆོག་གི་མཚན་ཉིད་དེ་ལ་ད་སྤྱིར་ཨ་ནི་དགེ་འདུན་དཀོན་མཆོག་གི་མཚན་ཉིད་དེ་ད་ང་ཚོ་ཡིག་ཆ་ནས་ག་རེ་བཞག་པ་རེད་གསུངས་དུས་སྒང་ལ་ཨ་ནི་རིགས་དྲུག་གི་ཡོན་ཏན་གཉིས་དང་ལྡན་པའི་ཨ་ནི་འཕགས་པ་ཟེར་བ། ད་རིགས་དྲུག་གི་ཡོན་ཏན་གཉིས་དང་ལྡན་པའི་འཕགས་པ་དེ་ཨ་ནི་སངས་རྒྱས་ད་ཨ་ནི་དགེ་འདུན་དཀོན་མཆོག་གི་མཚན་ཉིད་དེ་བཞག་པ་རེད། ད་དེ་བྱས་དེ་ལ་ཡིན་ན་ད་ཨ་ནི་ད་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་དང་ཨ་ནི་ཐེག་དམན་གྱི་དགེ་འདུན་དཀོན་མཆོག་གཉིས་ཞེས་པ་རེད་བ། ད་སྐབས་འདིར་ཨ་ནི་བཤད་པ་དེ་གཙོ་བོ་ཨ་ནི་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་ཡིན་གསུང་དགོས་ཙང་། དེ་ནས་ད་ཨ་ནི་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་གི་མཚན་ཉིད་བཞག་ན་ག་རེ་བཞག་པ་རེད་གསུངས་དུས་སྒང་ལ་ཨ་ནི་ད་རིགས་དྲུག་གི་ཡོན་ཏན་བརྒྱད་དང་ལྡན་པའི་ཨ་ནི་འཕགས་པ་དེ་འོ་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་གི་མཚན་ཉིད། འོ་ད་དུས་སུ་རེད། ད་དེ་ཟུར་དང་པོ་འགྲོ་དེ་དུས་སུ་རེད། ཨ་ནི་དགེ་འདུན་དཀོན་མཆོག་གི་མཚན་ཉིད་ཟེར་ནས་འོ་ད་དུས་སུ་རེད། དེ་ནས་ད་ཨ་ནི་ཟུར་གཉིས་པ་དེ་ག་རེ་རེད་གསུངས་དུས་སྒང་ལ་ཨ་ནི་ད་དགེ་འདུན་དཀོན་མཆོག་དེ་ཡོན་ཏན་བརྒྱད་ལྡན་དུ་ཨ་ནི་འཇོག་མིན་དང་། ད་དགེ་འདུན་དཀོན་མཆོག་དེ་ཨ་ནི་ཡོན་ཏན་བརྒྱད་ལྡན་འཇོག་མིན་ཟེར་ཡོང་དུས་སྒང་ལ་ད་དགེ་འདུན་དཀོན་མཆོག་དེ་ལ་ཨ་ནི་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་དང་ཐེག་དམན་གྱི་དགེ་འདུན་དཀོན་མཆོག་གཉིས་ཡོང་དུས་སྒང་ལ་ཐེག་དམན་གྱི་དགེ་འདུན་དཀོན་མཆོག་གི་དབང་དུ་བྱས་པ་ཡིན་ན་ཨ་ནི་ཁོ་ལ་ཨ་ནི་ཡོན་ཏན་བརྒྱད་ལྡན་དུ་ཨ་ནི་འཇོག་ས་ཡོད་པ་མ་རེད། ཡོན་ཏན་བརྒྱད་ལྡན་དུ་འཇོག་ཐུབ་ཀྱི་མ་རེད། ད་ཨ་ནི་ཐེག་ཆེན་གྱི་ཨ་ནི་དགེ་འདུན་དཀོན་མཆོག་ཡིན་དུས་སྒང་ལ་ཨ་ནི་ཐེག་ཆེན་དགེ་འདུན་དཀོན་མཆོག་ཡིན་ན་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་དེ་ལ་ཨ་ནི་ཡོན་ཏན་བརྒྱད་ལྡན་དགོས་ཀྱི་རེད། ད་ང་ཚོའི་ཡིག་ཆ་ནས་ཨ་ནི་ག་རེ་རེད་གསུངས་དུས་སྒང་ལ་ཨ་ནི་ཁོ་མཚན་ཉིད་བཞག་འོང་དུས་སྒང་ལ་ཨ་ནི་ཐེག་པ་ཆེན་པོ་ཨ་ནི་ཐུན་མོང་མ་ཡིན་པའི་ཨ་ནི་ད་དགེ་འདུན་དཀོན་མཆོག་གི་མཚན་ཉིད་བཞག་འོང་དུས་སྒང་ལ་ད་དེ་རེད། ཡོན་ཏན་ག་རེ་ཟ། རིགས་དྲུག་གི་ཡོན་ཏན་བརྒྱད་དང་ལྡན་པའི་འཕགས་པ་ཟེར་དུ་སོང་བ་དེ་འདི་སྒང་ལ་ཨ་ནི་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་ཡིན་པ་ན་ཨ་ནི་རིགས་དྲུག་གི་ཡོན་ཏན་བརྒྱད་དང་ལྡན་པའི་ཁྱབ་ཟེར། ད་ང་ཚོ་ཡིག་ཆ་དེ་ཁྱབ་ཟེར་དགོས་ས་རེད། ད་ཡིན་ན་ཡང་ད་དེ་ལ་ཨ་ནི་ཁོ་བརྒྱད་ལྡན་དུ་ཨ་ནི་འདོད་མཁན་དང་མི་འདོད་མཁན་གྱི་ད་ཁོ་ཡིག་ཆ་གི་ཕྱོགས་དེ་མང་པོ་ཡོད་ས་རེད། ད་ཡིན་ན་ཡང་གཙོ་བོ་དེ་ག་རེ་འདུག་ཟེར་འོང་དུས་སྒང་ལ་ཨ་ནི་ང་ཚོ་ད་རྗེ་བླ་མའི་ཨ་ནི་ལེགས་བཤད་གསེར་ཕྲེང་ནང་ག་རེ་གསུང་དགོས་འདུག་ཟེར་འོང་དུས་སྒང་ལ་ད་འདི་གསུངས་ད་དེ། དེ་ལ་ཁ་ཅིག་ཇི་ལྟ་ཇི་སྙེད་ནང་གི་རིག་པ་དེ་གསུམ། ཨ་ནི་མཆོག་སྒྲུབ་དོགས་སྒྲུབ་དམན་སྒྲུབ་ལས་གྲོལ་བ་གསུམ། དང་པོ་གསུམ་ནི་རིག་པ་དང་ཕྱི་མ་གསུམ་ནི་ཨ་ནི་གྲོལ་བ་ཕུན་སུམ་ཚོགས་པའི་ཡོན་ཏན་དུ་བགྱིས་ནས་དགེ་འདུན་དཀོན་མཆོག་ཨ་ནི་ག་རེ་ཟ། ཡོན་ཏན་བརྒྱད་ལྡན་དུ་འཆད་པ་ནི་འོར་ཆེ་ཙམ་རུང་ཡང་། ཨ་ནི་འགྲེལ་པས་མ་བཤད་ཅིང་རྩ་བ་ཡང་ཨ་ནི་སྔ་མ་ལྟ་བུར་མི་གསལ་བས། ཨ་ནི་བདག་གིས་དོར་རོ་ཚུལ་གསུངས། དེ་འདི་སྒང་ལ་ཨ་ནི་ད་འདི་སྐབས་འདི་གསུང་ཡ་འདི་སྐབས་འདིར་ཨ་ནི་ཁོ་དགེ་འདུན་དཀོན་མཆོག་བཤད་པའི་སྐབས་དེ་རེད། དགེ་འདུན་དཀོན་མཆོག་བཤད་པའི་སྒང་ལ་དེ་ལ་ཡང་གཙོ་བོ་ཨ་ནི་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་བཤད་པའི་མཚན་ཉིད་དེ་རེད་ཤག་གང་ན་ག་རེ་གསུངས་འདུག་ཟེར་འོང་དུས་སྒང་ལ་གསེར་ཕྲེང་ནས་ག་རེ་གསུངས་འདུག་ཟེར་འོང་དུས་སྒང་ལ་གསུམ་པ་ཨ་ནི་དགེ་འདུན་དཀོན་མཆོག་གི་དགེ་འདུན་དཀོན་མཆོག་ནི་ཟེར། ད་ཇི་ལྟ་ཇི་སྙེད་ནང་གི་ནི་ད་དུས་སུ་དྲངས་ནས་ཨ་ནི་ད་ཇི་ལྟ་བ་རིག་པ་དང་ཨ་ནི་ཇི་སྙེད་པ་རིག་པ་ཨ་ནི་ནང་རིག་པའི་ཨ་ནི་གཟིགས་པ་དང་། གཟིགས་པ་དེ་རྟོགས་པའི་ཡོན་ཏན་དེ་བླ་ན་མེད་པའི་ཨ་ནི་ཡོན་ཏན་བཞི་དང་ལྡན་པའི་ཕྱིར་མི་ལྡོག་པའི་བྱང་སེམས་སོ་ཟེར། དེ་སྒང་ལ་ཡོན་ཏན་བཞི་མ་གཏོགས་བཞག་མི་འདུག་ད་བྱང་སེམས་ཟེར་འོང་དུས་སྒང་ལ་ད་འདི་སྐབས་འདི་ཨ་ནི་ཐེག་ཆེན་གྱི་ཨ་ནི་དགེ་འདུན་དཀོན་མཆོག་གི་མཚན་ཉིད་ཡིན་པ་དེ་བྱང་སེམས་སོ་ཟེར་འོང་དུས་སྒང་ལ་དེ་གོ་གི་འདུག་དེ་ཡིན་དུས་སྒང་ལ་ཨ་ནི་གསེར་ཕྲེང་ལས་ད་ཡོན་ཏན་བཞི་མ་གཏོགས་གསུངས་མི་འདུག་ཡོན་ཏན་བརྒྱད་དང་ལྡན་པ་དེ་ཕར་ཕ་གི་ད་ཁོ་རྩ་བ་དང་དེ་ཚོ་ལ་མཐུན་གི་མི་འདུག་རྩ་བ་ཡང་རྩ་བ་ལྟར་ཡང་ག་རེ་ཟ། འགྲེལ་བཤད་མི་འདུག་རྩ་བ་དང་ཡང་ཨ་ནི་ད་གསལ་གི་མི་འདུག་ནི་སྒང་ནི་བདག་དོར་རོ་དུ་གསུངས་འདུག་དེ་འདི་སྒང་ལ་ཡང་གསེར་ཕྲེང་གི་འདུག་ལུགས་གཞིར་བཞག་བྱས་པ་ཡིན་ན་ཡང་ཁོ་ཡོན་ཏན་བརྒྱད་ལྡན་དུ་ཨ་ནི་ཁོ་མི་འདོད་པའི་རྒྱུ་མཚན་འགྲོ་དེ་འདྲའི་འགྲོ་ཡང་དེའི་ཕྱོགས་གཅིག་ཡོང་གི་འདུག་ཡིན་ན་ཡང་ད་སྐབས་འདིར་ཨ་ནི་ཁོ་ཡོན་ཏན་བརྒྱད་པོ་བཞག་འོང་དུས་སྒང་ལ་ག་རེ་རེད། ཡོན་ཏན་ད་ཁོ་ཡོན་ཏན་བརྒྱད་པོ་དེ་བཞག་འོང་དུས་སྒང་ལ་ད་ཁོ་ཨ་ནི་ཇི་ལྟ་ཇི་སྙེད་ནང་གི་ནི་ཇི་ལྟ་བ་གཟིགས་པའི་ཇི་ལྟ་བ་རིག་པ་ཨ་ནི་ཇི་སྙེད་པ་རིག་པ་ཨ་ནི་སོ་སོ་རང་གི་རིག་པ། དེ་ནས་ཨ་ནི་ད་ག་རེ་ཟེར། དོགས་སྒྲུབ་ལས་གྲོལ་བ། དམན་སྒྲུབ་ལས་གྲོལ་བ། ཨ་ནི་མཆོག་སྒྲུབ་ལས་གྲོལ་བ། དེ་ནས་ཨ་ནི་ད་གྲོལ་བའི་ཡོན་ཏན་དང་ཨ་ནི་རིག་པའི་ཡོན་ཏན་ཟེར་བརྒྱད་དེ་བཞག་ཡོད་རེད་བ། ད་དེ་ཡིན་དུས་སྒང་ལ་ཨ་ནི་སྐབས་འདིར་ཨ་ནི་ད་ཁོ་བརྒྱད་ལྡན་ཡིན་དགོས་ན་ཨ་ནི་ད་ཐེག་ཆེན་འཕགས་པའི་ད་ས་དང་པོ་ལ་ནི་ཐེག་ཆེན་འཕགས་པ་ཡིན་ན་ད་གྲོལ་བའི་ཡོན་ཏན་བརྒྱད་པོ་དང་ལྡན་གྱི་ཆ་མ་ཆུད་པ་ཟེར་འོང་དུས་སྒང་ལ་ཨ་ནི་ཁོ་ད་ང་ཚོ་ཁོ་ད་ག་རེ་ཟ་ཟེར་དུས་སྒང་ལ་ཨ་ནི་ད་ཇི་ལྟ་ཇི་སྙེད་ནང་གི་གཟིགས་པ་ཆེན་པོ་དེ་ད་གྲོལ་གི་དེ་ཡིན་ན་ཡང་སྒྲུབ་པ་ད་དམན་སྒྲུབ་ལས་གྲོལ་བ། ཨ་ནི་མཆོག་སྒྲུབ་ལས་གྲོལ་བ། དོགས་སྒྲུབ་ལས་གྲོལ་བ་ཟེར་གི་འདུག་ད་དོགས་སྒྲུབ་ལས་གྲོལ་བ་ཡིན་པས་ད་ཁྱབ་གི་མི་འདུག་ཟེར། ང་ཡིན་ན་ད་དོགས་སྒྲུབ་ལས་གྲོལ་བ་དེ་དོགས་སྒྲུབ་དེ་ག་རེ་བཞག་འོང་དུས་སྒང་ནི་གསུངས་འདུག་ཟེར་འོང་དུས་སྒང་ད་འདི་སྐབས་འདིར་ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ཡིན་སོང་ཙང་དོགས་སྒྲུབ་དེ་ཨ་ནི་སྐབས་འདིར་ཨ་ནི་ཤེས་སྒྲིབ་ལ་འཇོག་པ་རེད། ད་ཤེས་སྒྲིབ་ལ་འཇོག་དགོས་པ་དེ་ང་ཚོ་དབུ་མ་ཆེན་པོའི་ཡིག་ཆ་ནས་ག་རེ་གསུངས་ཡོད་པ་རེད་ཟེར་དུས་སྒང་ལ། སྒྲིབ་པ་དང་ནི་དོགས་སྒྲུབ་ནི་ཨ་ནི་དོན་གཅིག་གོ་གསུངས་ཡོད་པ་རེད། ད་དེ་ཡིན་དུས་སྒང་ལ་ཨ་ནི་ཁོ་དོགས་སྒྲུབ་དེ་ཨ་ནི་ཤེས་སྒྲིབ་ལ་འཇོག་དགོས་འདུག་ད་ཤེས་སྒྲིབ་ལ་བཞག་པ་ཡིན་ན་ཨ་ནི་ས་དང་པོ་བ་དེ་གི་ཨ་ནི་ཤེས་སྒྲིབ་དེ་ད་ལྟ་སྤང་གི་མ་རེད། ད་ཤེས་སྒྲིབ་དེ་ས་བརྒྱད་ད་ཉོན་མོངས་མ་ཟད་པ་དེ་ཤེས་སྒྲིབ་སྤང་བའི་འགོ་ཚུགས་གི་མ་རེད་ཟེར་གོ་ར། ད་དེ་དུས་སྒང་ལ་ཨ་ནི་ས་བརྒྱད་པ་མ་གཏོགས་ཨ་ནི་ཤེས་སྒྲིབ་སྤང་བའི་འགོ་ཚུགས་གི་མ་རེད། དེ་ནས་ད་ཨ་ནི་ས་དང་པོ་བ་དེ་གི་ཨ་ནི་ཤེས་སྒྲིབ་དེ་ཁོ་ཨ་ནི་ད་ཁོ་ག་རེ་ཟེར་གོ་རེད་ཟེར་ན་ད་ཤེས་སྒྲིབ་གི་ཨ་ནི་ད་ག་རེ་ཟེར་གོ་རེད། ད་ཆ་ཤས་འགྲོ་གཅིག་སྤངས་ཡོད་མ་རེད། དེ་ལ་བྲལ་ཡོད་མ་རེད། མང་པོ་དེ་སྒང་ལ་ཨ་ནི་མཆོག་སྒྲུབ་ལས་ཨ་ནི་གྲོལ་ཚུལ་དེ་མི་འདུག་ཟེར་ད་དེ་བསམ་དགོས་པ་རེད། ད་ང་རང་གི་དོགས་པ་འགྲོ། ད་དེ་འདི་སྒང་ལ་ཨ་ནི་ད་འདི་ཁོ་ཨ་ནི་ད་མྱང་འདས་བརྒྱད་པོ་བདེན་མ་བདེན་ཟེར་ཡ་དང་ཨ་ནི་ད་ཁོ་སྒྲིབ་པ་དེ་ལས་གྲོལ་མ་གྲོལ། ཆགས་སྒྲིབ་ལས་ད་ཆགས་སྒྲིབ་ལས་ད་གྲོལ་དགོས་རེད། ད་ཁོ་ཨ་ནི་གྲོལ་ཆགས་དགོས་རེད། ད་ཡིན་ན་ཡང་ད་ཐག་སྒྲིབ་ལས་གྲོལ་བ་དེ་དེ་འདྲ་རེད་ཤག་དེ་ནས་ཨ་ནི་ཡང་ཁོ་ད་ག་རེ་ཟེར་ང་ཚོ་ཡིག་ཆ་ནས་ག་རེ་གསུངས་པ་རེད་ཟེར། ཡིན་གཅིག་མིན་གཅིག་ཨ་ནི་ད་དེ་ལ་ཨ་ནི་ཡང་སྒྲིབ་པ་དེ་ལས་ཨ་ནི་གྲོལ་དགོས་མ་རེད། སྒྲིབ་པ་དེ་གི་ཨ་ནི་ཁོ་སྒྲིབ་ཡ་འགག་པ་དེ་ཡིན་གཅིག་མིན་གཅིག་ཐོབ་དགོས་མ་རེད། དེ་གི་ཨ་ནི་ཡོན་ཏན་ཐོབ་པས་ཨ་ནི་དེ་ཐོབ་པ་ལ་འཇོག་གི་རེད་དེ་གསུངས་འདུག་ད་དེ་འདི་སྒང་ལ་ཡང་དེ་དང་ཡང་ཕྱོགས་གཅིག་འགྲོ་ས་གཅིག་འདུག་ཡིན་ན་ཡང་ཨ་ནི་ད་ཨ་ནི་ས་དང་པོ་བ་དེ་གི་ཨ་ནི་ཁོ་ཨ་ནི་ག་རེ་ཟེར་དགོས་རེད་ད། ཐག་སྒྲིབ་དེ་ག་ནི་ཡོན་ཏན་དེ་ག་འདྲ་ཅིག་ཐོབ་ཡིན་ན་ཟེར། འོ་དེ་ང་དོགས་པ་ཅིག་རེད། དེ་ནི་ཕྱི་ནས་ཡང་ཅིག་ཤེས་རྒན་རྣམ་པ་རེད། དེ་དཔེ་ཁྲིད་རྒན་རྣམ་པ་རེད། དེ་ནི་ཁོ་ཨ་ནི་སྟངས་འཛིན་པ་རེད། འོ་དེ་ཁོ་ལ་ཨ་ནི་ཅིག་གསལ་བཤད་གནང་རོགས་གྱིས། དེ་ས་དང་པོ་བ་དེ་ལ་ཨ་ནི་དཔེར་ན་ཨ་ནི་ཐག་སྒྲིབ་ད་ཅིག་ལ་གྲུབ་ཡོད་མ་རེད། ཡིན་ན་ཡང་དེ་ཐག་སྒྲིབ་ལས་གྲོལ་ཡ་ནི་ཉེས་པ་དང་ལྡན་པའི་ཨ་ནི་ད་ཨ་ནི་ཐག་སྒྲིབ་དང་ལྡན་ཟེར་གོ། ཐག་པའི་སྒྲིབ་པ་ལས་གྲོལ་ཡོན་ཏན་དང་ལྡན་ཟེར་གོ་ར། འོ་དེ་ལྡན་ཚུལ་དེ་ཅིག་ཨ་ནི་དེ་བར་ཨ་ནི་སྟོན་པ་ནི་ཆུ་ཚོད་ཁོམ་པ་ཡོད་ན་ཨ་ནི་དེ་བར་ཅིག་གསུང་རོགས་གྱིས། འོ་ད་དུས་ཟེར་རེད་ཤག་དུས་འདི་སྒང་ལ་ཨ་ནི་ད་ཁོ་འདི་ནས་དུས་བྱས་ན་ཨ་ནི་ཡང་མིན་ན་ཡང་ད་ཁོ་ཨ་ནི་ཅི་རིགས་དང་བྲལ་བ། ཅི་རིགས་དང་བྲལ་བ་སྦྱར་ཡིན་ན་ཡང་ས་དང་པོ་བ་དེ་ཨ་ནི་ཁོ་ཐག་སྒྲིབ་ཨ་ནི་ཅི་རིགས་བསྡད་པ་མ་རེད། ད་མེད་གྲོལ་ཡོད་མ་རེད། དེ་མེད་ཡོང་དུས་སྒང་ལ་ད་ཨ་ནི་ག་རེ་རེད་གསུངས་དུས་ད་ཁོ་འདི་ཨ་ནི་ངེས་བསྟན་དུ་ས་དང་པོ་ལ་བཞག་པ་མ་རེད། ས་བརྒྱད་པ་ལ་བཞག་པ་རེད། ས་བརྒྱད་པ་ལ་བཞག་པ་ཡིན་ན་ཨ་ནི་ས་བརྒྱད་པ་དེ་གི་ཨ་ནི་ད་ཁོ་ག་རེ་ཤོད་ད་ཨ་ནི་ཤེས་སྒྲིབ་དང་ཐག་སྒྲིབ་མ་རེད། ཨ་རེ་ག་རེ་ས་ཨ་ནི་ཉོན་ད་ཐག་སྒྲིབ་དང་ཨ་ནི་དམན་སྒྲིབ་དང་ཨ་ནི་ཆགས་སྒྲིབ། འོ་ད་དེ་ཅི་རིགས་ལས་གྲོལ་བསྡད་པ་རེད། ཨ་ནི་ཐག་སྒྲིབ་ཅི་རིགས་ལས་གྲོལ་བསྡད་ཡོད་པ་རེད་ཟེར། དེ་ཡང་ཁོ་ས་བརྒྱད་པ་ལས་བྱས་ནས་ཨ་ནི་ཁོ་འདི་ངེས་བསྟན་རྗེ་བླ་མའི་སྐབས་འདིར་ཇི་ལྟ་བཞིན་ཉེར་སྣང་གི་ནི་ཡེ་ཤེས་གཟིགས་པ་ཐོབ་ཕྱིར་བློ་ལྡན་ཕྱིར་མི་ལྡོག་པའི་ཚོགས། བླ་མེད་ཡོན་ཏན་དང་ལྡན་ཉིད་ཞེས་པའི་སྐབས་ནས་བསྟན་པའི་ད་ནི་མཚན་ཉིད། འོ་ད་དེ་དག་ལྡན་པ་དེ་ཁོ་ས་ཨ་ནི་ག་རེ་རེད། ས་བརྒྱད་པ་བ་ལ་ཡར་སྦྱར། ས་བརྒྱད་པ་བ་དེ་གི་ད་ཨ་ནི་ག་རེ་རེད་གསུངས་དུས་སྒང་ལ་ཨ་ནི་ད་ཆགས་སྒྲིབ་དྲུག་ལས་གྲོལ་གི་རེད། ད་ས་བརྒྱད་པའོ་ས་བརྒྱད་པའི་བར་ཆད་མེད་ལམ་པ་དེ་ཨ་ནི་ད་ཨ་ནི་གྲོལ་ཡོན་ཏན་དང་ལྡན་གི་རེད། གྲོལ་ཡོན་ཏན་ཅི་རིགས་དང་ལྡན་གི་རེད་ཟེར་ནས་ཕོ་ས་བརྒྱད་པ་ཡར་སྦྱར་བཞིན་དེ་ནས་འདུག་སྤྱིར་བཏང་གི་ཨ་ནི་ས་དང་པོ་ལ་ད་རྗེ་བླ་མ་ལ་ཨ་ནི་ས་རྗེ་བླ་ད་རྗེ་བླ་ལྟ་གྲུབ་ཀྱི་འགྲེལ་བ་བྱས་པ་ཡིན་ན་ད་འདི་ནི་ས་དང་པོ་ལ་སྦྱར་བ་དང་ཨ་ནི་ས་གཉིས་པ་ལ་སྦྱར་བ་ཁྱད་པར་གཉིས་གསུངས་བཞིན་འདུག་འགྲེལ་བའི་འགྱུར་ལྟར་ན། ཨ་ནི་ས་དག་པ་ས་གསུམ་ལ་གནས་པའི་བྱང་ཆུབ་སེམས་དཔའི་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་པ་རྟོགས་པས་ན་ཨ་ནི་སངས་རྒྱས་ཀྱི་ཡེ་ཤེས་བླ་ན་མེད་པ་ཞེས་ཉེ་བར་བསྒྱུར་བའི་ཕྱིར་འཕགས་པ་ཕྱིར་མི་ལྡོག་པ་དག་པ་ས་ལ་གནས་པའི་ཡུལ་ཅན་གྱི་སྐྱབས་ཡིན་ནོ་ཟེར། འོ་དེ་འགྲེལ་བའི་འགྱུར་ལྟར་ན་ཨ་ནི་དུས་ཕྱིན་ན་ཨ་ནི་གསུང་དགོངས་དུ་དུས་སུ་བཞིན་འདུག་ཨ་ནི་གང་ན་ཨ་ནི་ས་དང་པོ་ལ་གནས་པའི་ཨ་ནི་ད་ཨ་ནི་འཕགས་པ་དེ་ཚོ་ལ་ཨ་ནི་གོ་གྲོལ་ཡོན་ཏན་དེ་ཚོ་ལྡན་གི་རེད་ཟེར། ད་ཨ་ནི་ཁྱད་པར་ནི་གཉིས་གསུངས་བཞིན་འདུག་ད་གཉིས་པོ་ན་ག་ཨ་ནི་ད་འདི་ཐལ་འགྱུར་བའི་ལུགས་ལ་ཨ་ནི་ཁོ་ད་ཤེས་སྒྲིབ་ཀྱི་ག་རེ་ས་ཐག་སྒྲིབ་ལས་གྲོལ་བ་ལ་ཡིན་གཅིག་མིན་གཅིག་ཨ་ནི་ས་བརྒྱད་པ་མ་ཐོབ་བར་དུ་ཨ་ནི་ཐག་སྒྲིབ་ཅི་རིགས་ལས་གྲོལ་བ་ཡོད་པ་མ་རེད། དེ་མེད་དུས་སྒང་ལ་ཨ་ནི་ད་ངེས་བསྟན་དེ་གཙོ་བོ་ས་བརྒྱད་པ་ལ་འཇོག་དགོས་ན་མི་འགྲོ། འོ་ད་དེ་འདྲའི་ཨ་ནི་འོ་དེ་འདྲའི་བསམ་གི་འདུག་འོ་དུས་སུ་རེད། དེ་ནས་ད་ཨ་ནི་འདི་ད་འདི་ཟུར་འགྲོ་གཉིས་པ་འདི་ད་དགེ་འདུན་དཀོན་མཆོག་ད་དེ་རེད། ཨ་ནི་ཟུར་གཉིས་པ་འདི་ག་རེ་རེད་ཟེར་དུས་སྒང་ལ་སྐྱབས་ཡུལ་ཨ་ནི་དཀོན་མཆོག་གསུམ་པོ་འགལ་བ་ཡིན་མིན་གྱི་སྐོར་ལ་ཨ་ནི་བཤད་པ་གནང་རྗེས། ད་འདི་སྐྱབས་ཡུལ་དཀོན་མཆོག་གསུམ་པོ་དེ་འཇོག་སྟངས་ལ་ད་དཔེ་མང་པོ་འདུག་ཨ། དོན་དམ་པའི་ཨ་ནི་དཀོན་མཆོག་གསུམ་ཟེར་ཡ་འགྲོ། ཨ་ནི་ཀུན་རྫོབ་པའི་ཨ་ནི་དཀོན་མཆོག་གསུམ་ཟེར་ཡ་འགྲོ། ཨ་ནི་དོན་དམ་པའི་སྐྱབས་ཀུན་རྫོབ་པའི་སྐྱབས་ད་ཨ་ནི་ཁོ་ཐ་སྙད་པའི་སྐྱབས། འོ་དེ་ཚོ་ཨ་ནི་འཇོག་སྲོལ་མང་པོ་སོང་དུས་སྒང་ལ་ཨ་ནི་ད་སྤྱིར་ཨ་ནི་དཀོན་མཆོག་གསུམ་པོ་དེ་ཨ་ནི་འགལ་བ་ཡིན་མིན་ཟེར་ན་སྤྱིར་ཨ་ནི་དཀོན་མཆོག་གསུམ་པོ་དེ་འགལ་བ་ཡིན་ཟེར་ད། ཨ་ནི་སྤྱིར་དཀོན་མཆོག་གསུམ་པོ་དེ་ལ་ཨ་ནི་ཡིན་པ་མེད་ཟེར། ད་ག་རེ་རེད་ཟེར་འོང་དུས་སྒང་ལ་ཨ་ནི་ད་དགེ་འདུན་དཀོན་མཆོག་ཡིན་ལ་ཨ་ནི་དགེ་འདུན་དཀོན་མཆོག་དང་ཨ་ནི་སངས་རྒྱས་དཀོན་མཆོག་གཉིས་ཀྱི་ད་འོ་ག་རེ་ས་ཆོས་དཀོན་མཆོག་གཉིས་ཀྱི་ད་ཡིན་པ་མེད་ཟེར། འོ་དེ་སྒང་ལ་ཨ་ནི་ད་འགལ་བ་ཡིན་ཟེར། དེ་ནས་ཨ་ནི་དོན་དམ་པའི་ཨ་ནི་ད་ཨ་ནི་དཀོན་མཆོག་གསུམ་དང་ཨ་ནི་ཀུན་རྫོབ་པའི་དཀོན་མཆོག་གསུམ་ཟེར་ནས་ཨ་ནི་དོན་དམ་པའི་དཀོན་མཆོག་གསུམ་པོ་དེ་འགལ་བ་རེད་འགལ་བ་མ་རེད་ཟེར་འོང་དུས་སྒང་ལ་དོན་དམ་པའི་དཀོན་མཆོག་གསུམ་པོ་དེ་འགལ་བ་མ་ཡིན་ཟེར། དེ་ལ་ཨ་ནི་ཡིན་པ་ཡོད། དེ་ལ་ག་རེ་ད་ང་ཚོ་ཡིག་ཆ་ནས་ཨ་ནི་སངས་རྒྱས་འཕགས་པ་གི་རྣམ་མཁྱེན་དེ་ཨ་ནི་དོན་དམ་པའི་ཨ་ནི་དཀོན་མཆོག་གསུམ་ཡིན་པ་བཞག་ཡོད་པ་རེད་གོ། དེ་འདི་སྒང་ལ་ཨ་ནི་དོན་དམ་པའི་དཀོན་མཆོག་གསུམ་རེད་ཟེར། ད་དོན་དམ་པའི་དཀོན་མཆོག་གསུམ་པོ་དེ་ད་བཞག་འོང་དུས་སྒང་ལ་ད་རྗེ་བླ་མ་རྗེ་བླ་ལྟ་གྲུབ་དུ་ཨ་ནི་གང་དུ་བཞག་འོང་དུས་སྒང་ལ་ཨ་ནི་སངས་རྒྱས་འཕགས་པ་གི་ཨ་ནི་ད་ཟག་མེད་ཀྱི་ཡེ་ཤེས་དེ་ཚོ་ཨ་ནི་དོན་དམ་པའི་ཨ་ནི་དགེ་འདུན་སངས་རྒྱས་དཀོན་མཆོག་དང་ཨ་ནི་ད་ཨ་ནི་ག་རེ་ས་ཨ་ནི་ཆོས་དཀོན་མཆོག་ལ་ཨ་ནི་ད་འགོག་ལམ་ལྟ་བུ་དེ་ཆོས་དཀོན་མཆོག་བཞག་ཡོད་རེད་བ། དེ་ནས་ཨ་ནི་དགེ་འདུན་དཀོན་མཆོག་དེ་ལ་ཡང་ཨ་ནི་དགེ་འདུན་དཀོན་མཆོག་ཟེར་ཤེས་པའི་ཤེས་བྱེད་མཚུངས་པའི་ཨ་ནི་དེ་རྒྱུ་གི་ཡང་ཨ་ནི་ད་འགོག་ལམ་དུ་བཞག་པ་རེད། དེ་འདི་སྒང་ལ་ཨ་ནི་ད་སངས་རྒྱས་འཕགས་པ་གི་རྣམ་མཁྱེན་དེ་ཨ་ནི་ལམ་རེད། དེ་འདི་སྒང་ལ་ཨ་ནི་ད་དོན་དམ་པའི་ཨ་ནི་དཀོན་མཆོག་གསུམ་གི་ཡིན་པ་ཡོད། དེ་ནས་ཨ་ནི་ཀུན་རྫོབ། ད་དེ་ནས་ངག་དབང་བསྟན་པ་མཚམས་འཇོག་བྱེད་རོགས་གྱིས། ཨ་ནི་དུས་ཚོད་བཏང་སོང་། ཨ་ནི་མཁན་རིན་པོ་ཆེ་དམིགས་བསལ་གསུང་ཡིན་ན། ཨོ་དམིགས་བསལ་ཞུ་ཡ་མེད། ཞུ་ཡ་མེད། མུ་མཐུད་ནས་ཕེབས་རོགས་གནང་། ད་དེ་ནས་མཁས་གྲུབ་རྒྱ་མཚོ། བཤད་པ་གནང་རོགས་གནང་། ལགས་སོ། དེ་ནས་ནི་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་། ནི་ད་སྟངས་འཛིན་དང་ནི་འདི་གྲྭ་མཚམས་ནས་ཕེབས་པའི་དགེ་བའི་བཤེས་གཉེན་རྣམ་པ། ནི་ཆོས་གྲོགས་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། གསན་གྱི་འདུག་གོ་འདུག་གོ་འདུག་གོ་འདུག་ད་རང་སོང་། ལགས་སོ། ད་ངས་ནི་བཤད་དེ་ནི་དགོངས་ལྡེམ་དགོངས་ད་ཁ་ཐུག་དེ་རེད། དགོངས་ལྡེམ་དགོངས། ད་སྤྱིར་བཏང་གི་ནི་མདོ་སྡེ་རྒྱན་གྱི་ནི་ལེའུ་བྱས་ན་ནི་ལེའུ་13པ་དེ་རེད། ད་དེའི་སྒང་ནས་ནི་ལེའུ་12པ་དེ་ནི་ཡོངས་སུ་ཚོལ་བའི་ལེའུ་རེད། ཡོངས་སུ་ཚོལ་བའི་ལེའུ་དེ་གི་ནི་ཐེག་ཆེན་གྱི་ཆོས་ཡོངས་སུ་ནི་བཙལ་ནས་ནི་རྙེད་པའི་ནི་རྗེས་སུ་ག་རེ་ཟེར་ན་ནི་ད་རྙེད་པའི་ནི་དོན་དེ་ནི་ནི་ག་རེ་ཟེར་ན་ནི་ཚུལ་ཇི་ལྟ་བ་བཞིན་ནི་ཉམས་སུ་ལེན་པ་དང་། ཉམས་སུ་བླང་བའི་དོན་དེ་ཡང་གཞན་ལ་ནི་ཕྱིན་ཅི་མ་ལོག་པར་ཇི་ལྟ་བ་བཞིན་དུ་ནི་འཆད་པ་ཟེར། ད་བཤད་སྒྲུབ་གཉིས་ཀྱི་སྒོ་ནས་ནི་འཇུག་ཚུལ་དེ་ཡོང་དགོས་རེད། དེ་ཡོང་དུས་སྒང་ལ་ད་ནི་བཤད་སྒྲུབ་ཀྱི་ཡང་ན་བཤད་པ་ཞིག་ཡོང་དུས་སྒང་ལ་བཤད་པ་དེ་ལ་བཤད་པ་ཕུན་སུམ་ཚོགས་པ་གསུམ། ད་ག་རེ་ཟེར་ན་ནི་བརྗོད་བྱ་ཕུན་སུམ་ཚོགས་པ། ནི་རྗོད་བྱེད་ཕུན་སུམ་ཚོགས་པ། ད་ནི་དགོངས་ལྡེམ་དགོངས་དེ་ཡོང་དགོས་རེད། འོ་ད་དེ་ག་རེ་ཟེར་ན་ད་ལེའུ་ནི་13དང་ནི་ལེའུ་12གཉིས་ཀྱི་བར་ག་ནི་མཚམས་སྦྱར་ཟེར་ན་མི་འདུག་ནི་དེའི་བར་ག་ནི་འབྲེལ་འདྲ་བོ་དེ་འདྲ་ཅིག་རེད། ད་འདི་ནི་ལེའུ་13པ་འདི་ན་ནི་དགོངས་ལྡེམ་དགོངས་ཁོ་ནི་འབྲེལ་ཚུལ་དེ་ག་རེ་ཟེར་ན་བཤད་པ་ཕུན་སུམ་ཚོགས་པ་གསུམ་ཡོང་དུས་སྒང་ལ་ད་བརྗོད་བྱ་ཕུན་སུམ་ཚོགས་པ། རྗོད་བྱེད་ཕུན་སུམ་ཚོགས་པ། དེའི་སྒོ་ནས་བསྟན་ཡོང་དུས་སྒང་ལ་ད་ཁོ་དགོངས་ལྡེམ་དགོངས་ཟེར་ན་མ་ཟེར་ན་རྗོད་བྱེད་དེ་ནི་བརྗོད་བྱ་དེ་རྗོད་བྱེད་སྒོ་ནས་སྟོན་པ་ལ་དེ་ག་ནི་སྟོན་སྟངས་ག་ནི་ཐབས་ཕུན་སུམ་ཚོགས་པ་ད་གཙོ་བོ་འདྲ་བོ་བསྟན་ཡོང་དགོས་རེད། ད་སྤྱིར་བཏང་གི་དགོངས་ལྡེམ་དགོངས་ཟེར་ར་དེ་སྤྱིར་བཏང་གི་ནི་སངས་རྒྱས་ཀྱི་ནི་ཆོས་གསུང་བ་ཐམས་ཅད་ནི་གདུལ་བྱ་ལ་ནི་ཕན་པ་འབའ་ཞིག་ལ་ནི་གཟིགས་ནས་གསུང་བ་འདི་སངས་རྒྱས་ཁོ་རང་གི་གསུང་བ་དུས་སྒང་ལ་ཁོང་རང་གི་ནི་ག་རེ་ཟེར་ན་ད་སྐུ་ཡོན་ཏན་གྱི་གཟིགས་ཚུལ་དེ་ལ་མ་ལྟོས་པར་གདུལ་བྱའི་ཕར་ནི་བློ་དང་བབ་ཐད་ནས་ནི་ཁོ་ག་ཚོད་ཟིག་ནི་གོ་གི་ཡོད་མེད། ག་ཚོད་ཟིག་ནི་ཁོ་རྟོགས་ཐུབ་གི་ཡོད་མེད། ད་གདུལ་བྱ་ལ་ཁམས་དང་མོས་པ་འོག་ལ་ཉེ་ནི་བློ་གི་ནི་ག་རེ་ཟེར་ན་མཆོག་དམན་མི་འདྲ་ཡོད་ར། དཔེར་ན་ནི་ནད་འདི་སྨན་པ་མཁས་པ་གི་ནི་ནད་པ་ལ་སྨན་གཏོང་བ་ནང་བཞིན་གི་འོ་དེ་གི་གདུལ་བྱ་ལ་ནི་བབ་དང་བསྟུན་ནས་གསུང་དུས་སྒང་ལ་ཁོ་ད་སྣ་ཚོགས་ཅིག་གསུང་དགོས། ད་ནི་དགོངས་གཞི་མ་འདྲ་བ། ནི་དགོས་པ་ནི་མ་འདྲ་བ་དེ་འདྲའི་སྒོ་ནས་གསུང་དུས་སྒང་ལ་ད་ཁོ་གསུང་རབ་དེ་ལ་ནི་དྲང་ངེས་འབྱེད་དགོས་རེད། ད་གཙོ་བོ་དགོངས་ལྡེམ་དགོངས་དེ་ག་རེ་ཟེར་ན་གསུང་རབ་ལ་དྲང་ངེས་འབྱེད་པའི་ནི་ཐབས། ད་དེའི་ནང་གི་ཀྱང་ནི་ཚིག་ཟིན་སྒྲ་ཇི་བཞིན་པ་ཡིན་པ་དང་མ་ཡིན་པ་གཉིས་ཀྱི་ཁྱད་པར་འབྱེད་པ་གི་ནི་ཐབས་ནི་བླ་ན་མེད་པ་ཞིག་ད་དེ་རེད། ད་དགོངས་ལྡེམ་དགོངས་ད་འདིའི་གི་ནི་ལེའུ་13པ་འདི་ན་ནི་འགྲེལ་ཚུལ་འདྲ་བོ་དེ་འདྲ་ཅིག་རེད། ད་ད་རང་གི་ནི་དགོངས་ལྡེམ་དགོངས་ཁོ་རང་རང་གི་ནི་གཞི་ལ་བཞག་ནས་ད་མར་བཤད་ཡིན་ན། ད་རྩ་བ་ཡིན་ན་ནི་འཇུག་པ་བདེན་པར་དགོངས་པ་དང་མཚན་ཉིད་བདེན་པར་དགོངས་པ་དང་གཉེན་པོ་བདེན་པར་དགོངས་པ་དང་ནི་ག་རེ་ཟེར་ན་སྦྱོར་བ་བདེན་པར་དགོངས་པ་དེ། བདེན་པར་དགོངས་པ། སྦྱོར་བ་བདེན་པར་དགོངས་པ་དེ་ཉན་ཐོས་དང་ནི་ངོ་བོ་ཉིད། དེ་བཞིན་ཉེ་བར་བསྡུ་བ་དང་གཞོམ་པ་ཟད་པ་ཉིད་ལ་ནི་བདེན་པར་དགོངས་པ་རྣམ་པ་བཞི་ཟེར། འོ་ད་ལྟ་གསུང་ཡོང་དགོས་རེད། ད་ལྟ་གསུང་ཡོང་གི་དང་པོར་དགོངས་པ་ཟེར་ར་དེ། གང་ཟག་ནི་ཞུགས་པ་ལ་བདེན་པར་དགོངས་པ་ཟེར། མཚན་ཉིད་བདེན་པར་དགོངས་པ་ཟེར་ར་དེ། ཆོས་ཀྱི་མཚན་ཉིད་ལ་བདེན་པར་དགོངས་པ་ཟེར། ཨ་ནི་དེ་བཞིན་ཉེས་པ་འདུལ་བ་ཟེར་ར་དེ་གདུལ་བྱའི་རྒྱུད་ཀྱི་ཨ་ནི་ཉེས་པ་དེ་འདུལ་གཉེན་པོར་ཨ་ནི་བདེན་པར་དགོངས་པ་ཟེར། ད་ནི་ད་ནི་ག་རེ་ཟེར་ན་སྦྱོར་བ་བདེན་དགོངས་ཟེར་རང་རིག་གང་ལ་དེ། འཇིག་རྟེན་གྱི་ཨ་ནི་ད་མིང་དང་ཡི་གེ་ཟེར་ན་འདྲ། ད་གང་ལྟར་ང་ཚོ་ད་སྐད་ཕ་གི་འདྲ་བཤད་ཡིན་ན་སྐད་ཆ་དེ། དེ་ལས་ནི་བརྒལ་ནས་ད་དེ་གོ་བསྒྱུར་ནས་དོན་ཨ་ནི་ཟབ་མོ་བཞག་པ་ལ་ཕར་སྟོན་བྱེད་དུ་ཨ་ནི་བསྒྱུར་ནས་ཨ་ནི་ད་དཔེར་ན་ཕ་དང་མ་ནི་གསད་བྱ་ཙམ་དུ་སྤྱིར་བཏང་གི་ཕ་དང་མ་ཟེར་ཡ་དེ་ང་ཚོ་འཇིག་རྟེན་གྱི་སྐད་ཆ་ཡང་ནི་ཁོ་དོན་སྟོན་སྟངས་ཅིག་རེད། དེ་ཕར་ཨ་ནི་ད་སྲེད་པ་དང་ལེན་པ་ལ་སོགས་པ་ལ་ཕར་དོན་སྟོན་བྱེད་དུ་བསྒྱུར་ནས་འོ་དེ་འདྲའི་ཅིག་ནས་སོང་བ་ལ་སྦྱོར་བ་བདེན་དགོངས་ཟེར་ད་སྟོན་དགོས་ཟེར། ད་སྦྱོར་བ་བདེན་དགོངས་དེ་རེ་རེ་རེ་བཞག་ན་ཉན་ཐོས་དང་ནི་ངོ་བོ་ཉིད། དེ་བཞིན་ཉེ་བར་བསྡུ་བ་དང་། གཞོམ་པ་ཟབ་མོ་ཉིད་ལ་ནི་ཨ་ནི་བདེན་པར་དགོངས་པ་རྣམ་བཞི་ཟེར་བ་ད། ཨ་ནི་ཉན་ཐོས་དང་ནི་ཟེར་བ་དེ་ད་གང་ཟག་ཞུགས་པ་ལ་ནི་བདེན་པར་དགོངས་པ། ཨ་ནི་གང་ཟག་ཞུགས་པ་ལ་བདེན་པར་དགོངས་ཟེར་བ་དེ་ནི་ད་ཨ་ནི་ཐེག་པ་ཆེན་པོའི་ནི་ཆོས་ལ་ནི་ཞུགས་པའི་ཆེད་དུ་ཞུགས་ད་དེ་ལ་འཇུག་པའི་ནི་ཆེད་དུ་ཡང་ནི་ག་རེ་ཟེར་ན་བདེན་པར་དགོངས་པ། ད་བདེན་པོ་ཟེར་བ་དེ་བདེན་པོ་ཟེར་བ་དེ་ནི་འཁྱོག་པའི་ངག་གིས་ནི་སྟོན་པ་ཅིག་ལ་བདེན་པར། དེ་ཉན་ཐོས་དེ་ནི་ཐེག་པ་ཆེན་པོ་ལ་ཞུགས་གང་ཟག་གི་དཔེར་ན་བདག་ཡོད་པར་སྟོན་པ། ཨ་ནི་ཕྱི་དོན་ཡོད་པར་སྟོན་པ། ད་སེམས་ཙམ་པ་ཁོ་རང་གི་ལུགས་ལ། འོ་དེ་འདྲའི་གི་ད་ཁོ་བསྒྱུར་ནས་ནི་དེ་གསུང་བ་ཅིག་ལ་དེ་ཉན་ཐོས་རིགས་ཅན་དེ་ཚོ་ནི་ཐེག་པ་ཆེན་པོ་ཆོས་ལ་འཇུག་པའི་ཕྱིར་དུ་ཞུགས་པའམ་འཇུག་པའི་ཕྱིར་དུ། འོ་དེ་འདྲའི་གསུང་ལ་ཅིག་ལ་ནི་ད་ག་ནི་དང་པོ་འཇུག་པ་བདེན་པར་དགོངས་པ་དེ་ཉན་ཐོས་དང་། ཨ་ནི་ངོ་བོ་ཉིད་ཟེར་བ་དེ་ནི་ཆོས་ཀྱི་མཚན་ཉིད་ལ་ནི་བདེན་པར་དགོངས་པ། ཆོས་ཀྱི་མཚན་ཉིད་ལ་བདེན་པར་དགོངས་པ་ཟེར་དེ། ཨ་ནི་ག་རེ་ཟེར་ན་ནི་འཁོར་འདས་ནི་ཆོས་ཐམས་ཅད་ནི་ངོ་བོ་ཉིད་མེད་པར་གསུངས་པ་དེ་ལ་ག་རེ་ཟེར་ན་ངོ་བོ་མཚན་ཉིད་མེད་པ་གསུམ་ལ་ད་ཨ་ནི་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ། ཨ་ནི་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ། ཨ་ནི་ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་དེ་ལ་ཨ་ནི་དགོངས་ནས་ཨ་ནི་གསུངས་པ་དེ་ལ་ག་རེ་ཟེར་ན་ད་འདི་ངོ་བོ་དང་ཟེར་ངོ་བོ་ཉིད་ཟེར་དེ་ཡོང་དགོས། དེ་ནས་ད་ནི་ཉེ་བར་བསྡུ་བ་ཟེར་དེ་གདུལ་བྱའི་རྒྱུད་ཀྱི་ནི་ཉེ་བར་བསྡུ་བ། དཔེར་ན་ནི་ད་སངས་རྒྱས་ལ་བརྙས་པའི་ནི་ཉེས་པ་དེའི་གི་གཉེན་པོར་ང་ནི་ནི་སངས་རྒྱས་རྣམ་གཟིགས་སུ་གྱུར་ཏོ་ལྟ་བུའི་ནི་དེ་འདྲའི་གི་ནི་ད་ལྡེམ་པོར་ནི་གསུང་བ་དེ་ཉེ་བ། ད་སྤྱིར་བཏང་གི་འདིའི་གི་ནི་ལྡེམ་དགོངས་དེ་ནི་ལྡེམ་པོར་དགོངས་པ་དེ་དེ་ནི་དགོངས་པ་ཅན་གྱི་དེ་ནས་ནི་ད་ནི་འདིའི་ནང་གི་ནི་གསུམ་པ་ནི་གཉེན་པོ་ནི་ད་ལྡེམ་དགོངས་དེ་ལ་ནི་ཡང་བྱེ་བྲག་ཏུ་བྱས་ནས་ད་ཚན་པ་གསུམ་ཡོང་གི་ར། འོ་ད་དེ་གི་སྐབས་ཀྱི་ཉེས་པ་འདི་ལ་བརྒྱད་ཡོང་གི་འདུག་འོག་ནས་ཡོང་གི་ད། དེ་ནས་གཞོད་པ་ཟབ་པ་ཉིད་ལ་ཟེར་ར་དེ་ནི་གཞོད་པ་ཟབ་པ་ཟེར་ར་དེ་ནི་འཇིག་རྟེན་གྱི་ནི་ཐ་སྙད་གཞན་གྱི་གཞོད་པ་ཟབ་མོ་ཉིད་དེ་དོན་སྟོན་བྱེད་དུ་ཕར་བསྒྱུར་ནས་ནི་བསྟན་པ་དེ་ལ་གཞོད་པ་ཟབ་པ་ཉིད་ཟེར། ད་དཔེར་ན་ཕ་དང་མ་ནི་གསལ་བྱེད་ཟེར་ར་འདུག་ད་ན་སྙིང་པོ་མེད་ལ་སྙིང་པོར་ཤེས། ད་ནི་ཕྱིན་ཅི་ལོག་ལ་རབ་ཏུ་གནས་ཟེར་ར། འོ་དེ་དེ་ཚོ་ག་རེ་ཟེར་ན་ད་འདི་ནང་གི་ནི་བསྒྱུར་བ་ལྡེམ་དགོངས། འོ་ད་དེ་རེ་རེ་ས་འདྲ་འདྲ་བོ་བཞག་ན་བསྟན་ཟེར། ད་དེ་ནས་ནི་ད་ག་རེ་ཟེར་ན་ནི་དགོངས་པ་ཅན་བཞི། དགོངས་པ་ཅན་བཞི་དེ་ག་རེ་ཟེར་ན། མཉམ་པ་ཉིད་དང་དོན་གཞན་དང་། དེ་བཞིན་དུ་ནི་དུས་གཞན་དང་། གང་ཟག་གི་ནི་བསམ་པ་ལ། དགོངས་པ་རྣམ་པ་བཞིར་ཤེས་བྱ་ཟེར། ད་ནི་དགོངས་གཞི་ཁོ་བཞག་ནས་ད་གསུང་གི་ཡོད་ར། མཉམ་པ་ཉིད་དང་དོན་གཞན་དང་། མཉམ་པ་ཉིད་དང་ཟེར་ར་དེ་ད་གང་གི་ནི་ག་རེ་ཟེར་ན་འདི་གི་ཉེས་པ་དེ་བཞིན་ཉེས་པ་འདུལ་བ་དང་ཟེར་ར་གི་ནི་གཉེན་པོ་ལྡེམ་དགོངས་ཡོད། གཉེན་པོ་ལྡེམ་དགོངས་ཀྱི་ནང་གི་ད་ནི་དང་པོ་དེ། སངས་རྒྱས་ཀྱི་ཆོས་ལ་བརྙས་པ། འོ་དེ་ལྟ་བུ་དེ་ག་རེ་ཟེར་ན་འདིའི་ནང་གི་གང་ཟེར་ན་མཉམ་པ་ཉིད། མཉམ་པ་ཉིད་ཟེར་ར་དེ་ང་ནི་ནི་སངས་རྒྱས་རྣམ་གཟིགས་སུ་གྱུར་ཏོ་ཟེར་ར་དེ་གང་ཟེར་ན་དེ་གི་ནི་འཕྲིན་ལས་དང་ནི་ཆོས་སྐུ་དང་མཉམ་པ་ཉིད་ལ་ནི་དེ་ནི་དགོངས་པ་དེ་གི་ནི་མཉམ་པ་ལ་ནི་དགོངས་ནས། འོ་ད་ང་ནི་སངས་རྒྱས་དེའི་ཚེ་ནི་ག་རེ་ཟེར་ན་སངས་རྒྱས་ནི་མར་མེ་མཛད། སངས་རྒྱས་རྣམ་གཟིགས་སུ་ནི་གྱུར་ཏོ་ད་དེ་འདྲའི་གི་ནི་ད་གང་ལྟར་དགོངས་ནས་གསུང་གི་ཡོད་རེད། དེ་ལ་ག་རེ་ཟེར་ན་ནི་འདི་གི་མཉམ་པ་ཉིད། དེ་ནས་ནི་དོན་གཞན་དང་ཟེར་ར་དེ་ད་ག་རང་རེད། དོན་གཞན་ཟེར་ར་དེ་ཡང་དོན་གཞན་ལ་གསུངས་ནས་དགོངས་པ་དེ་ད་གི་གང་གི་ཡང་འདི་རེད། ད་ཕ་དང་མ་ནི་གསལ་བྱེད་ཡང་གི་འོ་ད་དེ་གི་ད་ག་རང་དོན་གཞན་ལ་དགོངས་ནས་གསུངས་པ་དེ་དེ་རེད། དེ་ནས་དེ་བཞིན་དུ་ནི་དུས་གཞན་དང་། དུས་གཞན་ལ་ཟེར་ནས་གསུངས་པ་དེ་ཡང་ཨ་ནི་ག་རེ་ཟེར་ན་ད་སངས་རྒྱས་སྣང་བ་མཐའ་ཡས་ཀྱི་ཨ་ནི་མཚན་བརྗོད་པ་ཙམ་གྱིས་ཨ་ནི་བདེ་བ་ཅན་དུ་སྐྱེ་གི་རེད་ཟེར་ནས་དུས་གཞན་ལ། དགོངས་ཚུལ་ག་འདྲ་ཟེར་ན། ཨ་ནི་མཚན་བརྗོད་པ་ཙམ་ནས་ནི་སྨོན་ལམ་ཨ་ནི་བཏབ་པ་ཙམ་གྱིས་མི་སྐྱེ་ན་ཡང་ཨ་ནི་དུས་རིང་པོ་ཞིག་ནས་ནི་སྐྱེ་གི་རེད། དེ་ལ་ཨ་ནི་དགོངས་ནས་དུས་གཞན་ལ་དགོངས་ནས་གསུངས་པ་རེད། ད་གཅིག་བྱས། དེ་ནས་གང་ཟག་གི་ནི་བསམ་པ་ལ་ཟེར། ད་གང་ཟག་གི་ནི་བསམ་པ་ལ་ཟེར། ཡང་གཙོ་བོ་ནི་གདུལ་བྱ་དེའི་རྒྱུད་ཀྱི་ནི་བློ་གི་བ་ནི་བབ་དང་བསྟུན་ནས་བསམ་པ་ལ་བརྟེན་ནས་ད་གསུང་གི་ཡོད་ར། ནི་ག་རེ་ཟེར་ན་ཁ་ཤས་ནི་ཚུར་ནས་ནི་ད་གང་ལྟར་དགེ་བའི་ཕྱོགས་ལ་མི་འཇུག་མཁན། དེ་འདྲའི་ཡོད་ར། ཁ་ཤས་ཡང་སྦྱིན་པ་ལ་ནི་དགའ་ནས་གཞན་ལ་ནི་དོ་སྣང་མ་བྱེད། དེ་ལ་གཞན་ཡང་སྦྱིན་པ་ལ་ནི་མ་ནི་ཚུལ་ཁྲིམས་ལ་བསྔགས་པ་དང་། གཞན་ཡང་ད་ནི་སྦྱིན་པ་ལ་བསྔགས་དགོས། དེ་འདྲའི་གི་དོན་གཞན་ལ་དགའ་ནས་གསུང་བ་དེ་དེའི་ནང་གི་ནི་དགོངས་པ་རྣམ་པ་བཞི་ནང་གི་ད་བཞི་པ་དེ། ད་དེའི་ནང་ནས་ད་གི་ཡི་གེ་ན་ལ་སོགས་ལྡེམ་པོར་དགོངས་པ་གི་ནང་གི་ནི། དུས་ཚོད་ཚང་སོང་། ད་དེ་ནས་བསྟན་འཛིན་ཕུན་ཚོགས། ཨོ་ལགས་སོ། གསན་གི་འདུག་ཨེ། གོ་འདུག་གོ་འདུག་ཨོ་ལགས་སོ། དེ་ནས་ཨ་ནི་ད་ཚང་གི་ད་ཆོས་ཅན། དེ་ནས་གཙོ་སྐྱོང་རྣམ་པ་དང་ནི་ད་འཛིན་གྲོགས་ཚང་མ་ལ་ཨ་ནི་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ། ཡོད། འདི་གང་གང་འདི་ཀྱང་གི་ནང་ནས་ཁ་ཐུག་དེ་བཤད་ཡིན། ད་ལེའུ་བཞི་པ་གི་ནང་ནས་རིགས། དེ་ག་རེ་རེད་ཟེར་དུས་གང་ལ། ད་ག་རེ་རེད་ཟེར་དུས་གང་ལ་དེ་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རིགས་སོ་སོ་ཡོད་པའི་རྒྱུ་མཚན་དང་། དེ་ནས་ཨ་ནི་ཐེག་ཆེན་གྱི་རིགས་དེ་ཐེག་དམན་གྱི་རིགས་ལས་ཁྱད་པར་དུ་འཕགས་པའི་རྒྱུ་མཚན་བྱས། དེ་ནས་རིགས་ཀྱི་མཚན་ཉིད་དང་། དེ་ནས་རིགས་ཀྱི་རྟགས་དང་རིགས་ཀྱི་དབྱེ་བ། ཨ་ནི་རིགས་ཀྱི་དབྱེ་བ་འཇོག་ཚུལ་དེ་ཨ་ནི་ད་མངོན་རྟོགས་རྒྱན་དང་ཨ་ནི་མདོ་སྡེ་རྒྱན་གྱི་མི་འདྲ་བ་སོགས་ལ་བཤད་པ་གནང་རྒྱུ་ཟེར་གང་ལྟར་དྲི་བ་དེ་རེད་ཤག་ད་དེ་བྱས་དུས་སྒང་ལ་ད་ག་རེ་རེད་ཟེར་འོང་དུས་སྒང་ལ་ད་མདོ་སྡེ་རྒྱན་ཨ་ནི་གཞུང་ན་ཡུལ་དང་ཕྱོགས་དང་ཨ་ནི་རྟགས་དང་ཨ་ནི་རིགས་དང་ཨ་ནི་ར་བའི་ཁྱད་པར་ཟེར། ད་གང་ལྟར་དེར་ད་དེ་ནས་མ་རེད། དེ་ཡིན་དུས་སྒང་ལ་ཐོག་མ་ག་རེ་རེད་ཟེར་དུས་སྒང་ལ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ག་རེ་རེད་ཟེར་དུས་སྒང་ལ་ག་རེ་ད་ཐེག་པ་གསུམ་གྱི་རིགས་ཡོད་རེད། ཐེག་པ་གསུམ་གྱི་རིགས་ཟེར་འགྲོ་བའི་སྒང་ལ་ཨ་ནི་མདོ་སྡེ་རྒྱན་གྱི་རྩ་བ་དེ་ལ་འདི་རེད་ཤག་ཨ་ནི་ཁམས་རྣམས་དང་ནི་མོས་པ་དང་། གྲུབ་པ་ཐ་དད་ཨ་ནི་དབྱེ་བ་དང་། ཨ་ནི་འབྲས་བུ་ཐ་དད་དམིགས་པའི་ཕྱིར། རིགས་ཡོད་ཉིད་དུ་ངེས་པར་འགྱུར་ཟེར། གང་ལྟར་དེའི་སྒོ་ནས་ད་ཐེག་པ་གསུམ་གྱི་རིགས་དེ་ཨ་ནི་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ད་ཁ་ཅིག་རྒྱུད་ལ་ཉན་ཐོས་ཀྱི་རིགས། ཁ་ཅིག་རྒྱུད་ལ་ད་ག་རེ་ཟེར་དགོས་རེད། ད་རང་རྒྱལ་གྱི་རིགས། ཁ་ཅིག་རྒྱུད་ལ་ཐེག་ཆེན་གྱི་རིགས། ད་དེ་རུ་ཡོད་རེད། དེ་ཡང་འདི་ང་ལ་ད་མཐོང་དེ་ཡོད་པའི་སྒྲུབ་བྱེད་དེ་ད་སྒྲུབ་བྱེད་བཞི་འདྲ་བོ་ཅིག་རེད་ཟེར། ད་ཐོག་མ་དེ་ལ་ཁམས་རྒྱ་ཆེ་ཆུང་གི་སྒོ་ནས་ཨ་ནི་ག་རེ་རེད་ཟེར་དུས་ང་ལ་ཐེག་པ་གསུམ་གྱི་རིགས་དེ་ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བཞག་ཆོག་གི་རེད། ཁམས་རྒྱ་ཆེ་ཆུང་ཟེར་སྤྱིར་བཏང་ཁམས་ཟེར་ཡག་དེ་ག་རེ་རེད་ཟེར་དུས་ཁམས་ཟེར་ཡག་གི་ཅིག་བཤད་སྟངས་འདྲ་བོ་དེ་ད་སྤྱིར་བཏང་འདྲ་མི་འདྲ་ཡོང་གི་ཡོད་ས་རེད། ཁམས་ཟེར་འོང་དུས་ང་ལ་ད་ང་ཚོ་ཡང་ཅིག་ཨ་ནི་ཡུལ་དང་གྲོང་ཚོ་དེ་འདྲའི་ལ་ཁམས་ཟེར་ཡག་འདྲ་བོ་དང་། དེ་ནས་ད་ང་ཚོ་ཅིག་འདོད་ཁམས་གཟུགས་ཁམས་ཟེར་ཡག་འདྲ་བོ་དང་། འོ་དེ་ནས་ད་ང་ཚོ་གཙོ་བོ་ག་རེ་རེད་ཟེར་དུས་ང་ལ་ད་ང་ཚོ་སེམས་ཀྱི་ཁམས་དེ་ད་སེམས་ཁམས་འདྲ་བོ་རེད་ཤག་གང་ལྟར་ཨ་ནི་ཁམས་དེ་ལ་ཁམས་18་ཟེར་ཡག་འདྲ་བོ་ཨ་ནི་དེ་འདྲས་གསུང་གི་འདུག་དེ་ཡིན་དུས་ང་ལ་ད་ད་ལྟ་འདིའི་སྐབས་སུ་ཨ་ནི་ཁམས་ཟེར་ཡག་དེ་ག་རེ་རེད་ཟེར་དུས་ང་ལ་ང་ཚོའི་རིགས་ལ་གཙོ་བོ་བཤད་ཀྱི་རེད་ཟེར། རིགས་ཟེར་ཡག་དེ་ག་རེ་རེད་ཟེར་དུས་ད་ང་ཚོའི་སེམས་ཀྱི་ཅིག་ཁམས་འདྲ་མི་འདྲ་ཨ་ནི་ག་རེ་ཟེར་ད་འབྱུང་ས་ལྟ་བུ་ཆགས་བསྡད་ཡོད་རེད་ཟེར། དེ་འདྲ་ཡིན་ཙང་ཨ་ནི་སེམས་ལ་ང་ཚོ་ད་ཁམས་ཟེར་ཡག་ནི་སེམས་ཀྱི་ཁམས་མང་པོ་གང་ལྟར་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཁམས་ཟེར་ཡག་ད་གང་ལྟར་འདི་ཨ་ནི་སེམས་སེམས་བྱུང་དེ་འདྲས་ལ་གོ་ཡ་རེད་ཟེར་བ་ད་དེ་འདྲས་སོང་ཡིན་ས་རེད། སྤྱིར་བཏང་ནས་ཡང་ཁམས་ཟེར་ཡག་ད་ང་ཚོ་ཅིག་ཁམས་ཟེར་ཡག་ད་ས་བོན་ལ་གོ་ཆོག་ཡ་འདྲ་བོ་ད་འདྲ་མི་འདྲ་ཡོད་ཡོད་ས་རེད་བ། དེ་ཡིན་དུས་ང་ལ་ད་ད་ལྟ་འདིའི་ནང་ནས་ང་ཚོ་ཅིག་སེམས་ཀྱི་ཁམས་ཟེར་དགོས་རེད་བ། དེ་དཔེར་ན་ཨ་ནི་ག་རེ་ཟེར་དུས་ང་ལ་གསེར་མང་པོ་ཡོད་ས་གི་རེད་ལ། ཨ་ནི་ག་རེ་ཟེར་དུས་ང་ལ་གསེར་གྱི་ཁམས་ཟེར་ཡ་འདྲ་བོ། ད་ང་ཚོའི་རིགས་འདྲ་མི་འདྲ་འབྱུང་ས་གི་ཨ་ནི་ད་ག་རེ་ཟེར་དགོས་རེད། ཁམས་དེ་ལ་ཨ་ནི་རིགས་ཀྱི་ཁམས་ཟེར་ཡ་འདྲ་བོ། གང་ལྟར་དེ་འདྲས་རེད་ཤག་དེ་ཡིན་དུས་ང་ལ་ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཨ་ནི་ད་ག་རེ་རིགས་ཡོད་རེད་ཟེར་ཡོད་པའི་སྒྲུབ་བྱེད་གཅིག་དེ་རེད་ཤག་དེ་ནས་སྒྲུབ་བྱེད་གཉིས་པ་དེ་ལ་ག་རེ་རེད་ཟེར་དུས་རྒྱུད་དུ་མོས་པ་ཐ་དད་པ། ཨ་ནི་ག་རེ་རེད། ལམ་ཨ་ནི་ལམ་ཆེ་འབྲིང་ཆུང་གསུམ་ལ་ཨ་ནི་ད་ག་རེ་ཟེར་མོས་པ་ཐ་དད་པ་ཡོད་པའི་རྒྱུ་མཚན་གྱིས་ཡང་གང་ཟག་དེའི་རྒྱུད་ལ་ཐེག་པ་གསུམ་གྱི་རིགས་ཡོད་རེད། ད་ག་རེ་རེད་ཟེར་དུས་ཁ་ཤས་ལ་ཨ་ནི་དང་པོ་ཉིད་ནས་ཅིག་ཐེག་པ་ཆེན་པོའི་རིགས་ལ་མོས་པ་ཡོད་མཁན། མོས་པ་ཟེར་ཡ་དེ་དགའ་བ། དགའ་བ་དང་ཨ་ནི་ག་རེ་ཟེར་ཡིད་ཆེས་ཡོད་མཁན། འོ་དེ་འདྲས་ཅིག་རེད་ཟེར། ཨ་ནི་ཁ་ཤས་ལ་ཨ་ནི་ཐེག་པ་ཆེན་པོའི་རིགས་ལ་མོས་པ་ཡོད་རེད། ལམ་ལ་ད་ཐེག་ཆེན་ལ་མོས་པ་ཡོད་རེད་ཟེར། ཁ་ཤས་ལ་ཡང་ཅིག་རང་རྒྱལ། ཁ་ཤས་ལ་ཉན་ཐོས་དང་། འོ་དེ་འདྲས་ལ་མོས་པ་ཡོད་པའི་རྒྱུ་མཚན་གྱིས་ཡང་གང་ཟག་དེའི་རྒྱུད་ལ་ཨ་ནི་ཐེག་པ་གསུམ་གྱི་རིགས་ད་སོ་སོ་སོ་མ་འདྲ་མ་འདྲ་ཡོད་ཆོག་གི་རེད། འོ་དེ་གཅིག་བྱས། དེ་ནས་མོས་པ་བྱས། ད་སྒྲུབ་པ་ཐ་དད་པ་ཟེར་དུས་སྒང་ལ་ད་དུས་དང་དེ་འདྲའི་རྐྱེན་གྱིས་ཁ་ཤས་ཀྱིས་ཡང་ཅིག་རིགས་དེ་ཅིག་ག་རེ་ཟེར་དགོས་ངེས་སོང་བ་ཡིན་ན་ཡང་དེའི་ནང་ནས་ད་ཅིག་ཁ་ཤས་སྒྲུབ་པ་འདྲ་བོ་ཁ་ཤས་མི་སྒྲུབ་པ་དེ་འདྲ་ཡང་ཡོང་གི་ཡོད་ས་རེད། ད་གཅིག་དེ་ཁོ་ག་རེ་ཟེར་དགོས་རེད། ཁ་ཤས་ཀྱིས་ཨ་ནི་ག་རེ་ཟེར་ད་ཐེག་ཆེན་ལ་ཡང་ཅིག་སྒྲུབ་པ་འདྲ་བོ་ཁ་ཤས་ཀྱིས་མི་སྒྲུབ་པ། ད་དེ་འདྲའི་གི་རྒྱུ་མཚན་གྱིས་ཨ་ནི་ད་ཡང་ཁོ་ཐེག་པ་གཞན་པ་སྒྲུབ་པ་ཡིན་ན་དེའི་རྒྱུ་མཚན་གྱིས་ཡང་ཁོ་ཅི་ཟེར་དགོས་རེད་ཟེར་དུས་སྒང་ལ་ད་རིགས་ཐ་དད་པ་དེ་འདྲ་ཡོད་ཆོག་གི་རེད། ག་རེ་ཟེར་དགོས་རེད་ད། ཁམས་དང་ཨ་ནི་དེ་ནས་མོས་པ་དང་སྒྲུབ་པ་དང་། དེ་ནས་འབྲས་བུ་བྱང་ཆུབ་ཐ་དད་པ། འབྲས་བུ་བྱང་ཆུབ་ཐ་དད་པ་རྒྱུ་མཚན་ཐ་དད་པ་ཡོད་པའི་རྒྱུ་མཚན་གྱིས་ཡང་རིགས་ཐ་དད་པ་དང་ཨ་ནི་སེམས་ཅན་གྱི་རྒྱུད་ལ་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཟེར་དགོས་ཀྱི་རེད་བ། ད་ཐེག་པ་གསུམ་གྱི་རིགས་ཡོད་པ་ད་དེ་འདྲས་བཞག་ཆོག་གི་རེད། ཨ་ནི་ད་ཐེག་གསུམ་གྱི་ང་ཚོ་དཔེར་ན་ཉན་ཐོས་ཨ་ནི་ལམ་ལ་བརྟེན་ནས་ཉན་ཐོས་ཀྱི་ཐེག་པ་ཨ་ནི་དེ་འདྲས་ཐོབ་ཡ་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད་ད། རང་རྒྱལ་གྱི་ལམ་ལ་བརྟེན་ནས་ཨ་ནི་རང་རྒྱལ་གྱི་བླ་མེད་བྱང་ཆུབ་གོ་བླ་མེད་བྱང་ཆུབ་ཟེར་ཡོང་བ་ད་རང་རྒྱལ་གྱི་ཨ་ནི་མཐར་ཐུག་གི་ཨ་ནི་འབྲས་བུ་ཐོབ་ཡ་དང་། དེ་ནས་ཕ་གིའི་ག་རེ་ཟེར་དགོས་རེད་ད་ཐེག་ཆེན་གྱི་ལམ་ལ་བརྟེན་ནས་ཨ་ནི་ཐེག་ཆེན་གྱི་ད་བླ་མེད་བྱང་ཆུབ་གོ་འཕང་ཐོབ་ཡ། འོ་ད་དེ་འདྲས་ཡོད་པའི་རྒྱུ་མཚན་ཁོ་འབྲས་བུ་དེ་མི་འདྲ་བ་མི་འདྲ་བ་ཡིན་པའི་རྒྱུ་མཚན་གྱིས་ཡང་རིགས་དེ་ཡང་སོ་སོ་ཡོད་པ། འོ་ད་དེ་འདྲས་བཤད་ཆོག་གི་རེད་ཟེར་དེ་འདྲས་གཅིག་རེད་ཤག་ད་དེ་ཡིན་དུས་སྒང་ལ་དེ་ག་རེ་ཟེར་དགོས་ད་སེམས་ཅན་གྱི་རྒྱུད་ལ་རིགས་ཡོད་པའི་སྒྲུབ་བྱེད་ཟེར་རོ། ཨ་ནི་གཅིག་རེད། དེ་ནས་ད་གཉིས་པ་དེ་ག་རེ་རེད་ཟེར་དུས་སྒང་ལ། ཐེག་ཆེན་གྱི་རིགས་དེ་ཨ་ནི་ཐེག་དམན་གྱི་རིགས་ལས་ཁྱད་པར་དུ་འཕགས་ཀྱི་རེད། དེ་ཡིན་དུས་སྒང་ལ་ད་ཐེག་ཆེན་གྱི་རིགས་ཟེར་དུས་ཐེག་པ་ཆེན་པོ་ཟེར་དུས་སྒང་ལ་ད་ཐེག་ཆེན་གྱི་ལམ་འབྲས་དེ་ཚོ་བཤད་དགོས་ཟེར་བ་དེའི་རིགས་དེ་ཨ་ནི་ཐེག་དམན་གྱི་རིགས་ལས་ཁྱད་པར་དུ་འཕགས་ཀྱི་རེད་ཟེར། རྒྱུ་འཕགས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ་ད་རྒྱུ་བྱེད་སྟངས་མི་འདྲ་བ་ཟེར་གྱི་རེད་བ། འོ་ད་དེའི་སྒོ་ནས་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་ཨ་ནི་ཐེག་དམན་གྱི་རིགས་ལས་ཁྱད་པར་དུ་འཕགས་ཀྱི་རེད། ད་ཐོག་མ་དེ་ལ་ག་རེ་རེད་ཟེར་དུས་སྒང་ལ། སྟོབས་དང་ཨ་ནི་ག་རེ་ཟེར་སྟོབས་སོགས་དང་ཟེར། ད་སྟོབས་བཅུ་ལ་སོགས་པའི་ཨ་ནི་སངས་རྒྱས་ཀྱི་ཡོན་ཏན་དང་དེ་ཉིད་སྒྲིབ་གཉིས་དང་བྲལ་བའི་ཨ་ནི་དགེ་རྩ་ཁྱད་པར་ཅན་ལ་སོགས་པ་ཨ་ནི་ཐེག་ཆེན་གྱི་ག་རེ་ཟེར་རིགས་ཟེར་གྱི་རེད་བ། ཨ་ནི་དེ་རིགས་ལ་བརྟེན་ནས་ཨ་ནི་བྱུང་གི་ཡོད་པའི་རྒྱུ་མཚན་གྱིས་ཐེག་ཆེན་གྱི་རིགས་དེ་དེ་ལྟར་བྱུང་བའི་ཨ་ནི་རྒྱུ་བྱེད་པའི་རྒྱུ་མཚན་གྱིས་ཨ་ནི་ཐེག་དམན་གྱི་རིགས་ལས་ཁྱད་པར་དུ་འཕགས་ཀྱི་རེད་ཟེར་གཅིག་རེད། ད་གཉིས་པ་དེ་ལ་ཨ་ནི་ག་རེ་ཟེར་རྫོགས་པའི་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་རྫོགས་པའི་རྟེན་བྱེད་ཀྱི་རེད། ཨ་ནི་ཐེག་ཆེན་གྱི་རིགས་ཟེར་ཡ་དེ་གང་ལྟར་རྒྱུད་ལ་ཡོད་པ་ཡིན་ན་ཐེག་ཆེན་གྱི་རིགས་དེ་ལ་བརྟེན་ནས་ཨ་ནི་ག་འདྲ་སྐྱེ་ཡ་ཡོད་རེད་ཟེར་དུས་སྒང་ལ་ད་རྫོགས་པའི་སངས་རྒྱས་ཀྱི་ད་ང་ཚོ་ཅིག་རང་དོན་དང་གཞན་དོན་གྱི་ཡོན་ཏན་ཐམས་ཅད་ཇི་ལྟ་ཇི་སྙེད་ཀྱི་ཡོན་ཏན་ཐམས་ཅད་ཨ་ནི་སྐྱེ་བ་དང་ཨ་ནི་རྫོགས་པའི་རྟེན་བྱེད་ཐུབ་ཀྱི་རེད། དེ་གཉིས་པ་དེ་རེད། ད་དེའི་རྒྱུ་མཚན་གྱིས་ཨ་ནི་ཐེག་དམན་གྱི་རིགས་ལས་ཁྱད་པར་དུ་འཕགས་ཀྱི་རེད། ཨ་ནི་གསུམ་པ་དེ་ལ་ཨ་ནི་དོན་གཉིས་འབྱུང་བའི་ཨ་ནི་དོན་མ་རེད་བ། ཨ་ནི་དོན་གཉིས་འབྱུང་བའི་དོན་ཆེ་བ་དང་ཟེར་ཡོང་དུས་སྒང་ལ་དོན་གཉིས་ཟེར་ཡ་དེ་ག་རེ་ཟེར་དུས་སྒང་ལ་རང་དོན་དང་གཞན་དོན། རང་དོན་གྱི་སྐུ་དང་གཞན་དོན་གྱི་སྐུ་ཐོབ་ཡ་ཟེར་ན་འགྲིག་གི་འདུག་ད་དེ་ནས་རང་དོན་དང་གཞན་དོན་གྱི་ཨ་ནི་ག་རེ་ཟེར་དགོས་ན་ཡོན་ཏན་ཐོབ་ཡ་གི་ཨ་ནི་རྒྱུ་དེ་ཨ་ནི་ཐེག་ཆེན་གྱི་རིགས་དེ་གིས་བྱེད་ཐུབ་ཀྱི་རེད། དེའི་རྒྱུ་མཚན་གྱིས་ཨ་ནི་ཐེག་དམན་གྱི་རིགས་ལས་ཁྱད་པར་དུ་འཕགས་ཀྱི་རེད་ཟེར། ཨ་ནི་རྒྱུ་མཚན་གསུམ་པ་དེ་རེད། ད་རྒྱུ་མཚན་བཞི་པ་དེ་ལྷག་མེད་མྱ་ངན་ལས་འདས་པའི་ཚེ་སྲིད་ཞིའི་མཐའ་དང་བྲལ་བའི་ཨ་ནི་དགེ་རྩ་མི་ཟད་པའི་རྒྱུ་བྱེད་ཀྱི་རེད། ད་རང་ཉིད་ཀྱི་ཅིག་ཐེག་པ་ག་ཟེར་བ་ད་བླ་མེད་བྱང་ཆུབ་ཀྱི་གོ་འཕང་ཐོབ་འོང་དུས་སྒང་ལ་ཡང་རང་ཉིད་ཀྱི་ཅིག་མཐའ་གཉིས་དང་བྲལ་བའི་ཟེར་དགོས་རེད་བ། དེའི་དགེ་རྩ་དེ་ཚོ་ཨ་ནི་མི་ཟད་པའི་རྒྱུ་བྱེད་ཀྱི་རེད། གང་ལྟར་རྒྱུ་དེའི་གཞིའི་སྒོ་ནས་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་ཐེག་ཆེན་གྱི་རིགས་དེ་ཨ་ནི་ཐེག་དམན་གྱི་རིགས་ལས་ཁྱད་པར་དུ་འཕགས་ཀྱི་རེད་ཟེར། ཨ་ནི་ད་དེ་ཨ་ནི་ཁྱད་པར་དུ་འཕགས་ཚུལ་དེ་རེད་ཤག་ད་ནི་ད་གསུམ་པ་མཚན་ཉིད་དེ་རེད། ད་མཚན་ཉིད་དེ་བཤད་འོང་དུས་སྒང་ལ་ཨ་ནི་ག་རེ་ཟེར་དགོས། ད་སེམས་ཙམ་པའི་ལུགས་ལ་ཨ་ནི་རང་བཞིན་གནས་རིགས་དང་རྒྱུ་འབྱུང་གི་རིགས་གཉིས་བཤད་ནས། ད་དཔེར་ན་རང་བཞིན་གནས་རིགས་ཡིན་ན་ཨ་ནི་ཐོས་སོགས་ཀྱིས་གསོས་མ་བཏབ་པའི་ཨ་ནི་རིགས་དེ་རང་བཞིན་གནས་རིགས་ཁོ་ན་རེད། ཨ་ནི་ཐོས་སོགས་ཀྱིས་གསོས་བཏབ་པའི་ཨ་ནི་རིགས་དེ་ཨ་ནི་རྒྱུ་འབྱུང་གི་རིགས་རེད་ཟེར། ད་དུས་སུ་བཤད་འོང་དུས་སྒང་ལ་སྤྱིར་བཏང་ཐོས་སོགས་ཀྱིས་གསོས་བཏབ་པ་ཟེར་ཡ་དེ་ཡང་ག་རེ་རེད་ཟེར་དུས་སྒང་ལ་ཐེག་པ་སོ་སོའི་དཔེར་ན་ཨ་ནི་ཉན་ཐོས་ཀྱི་རིགས་འདྲ་བོ་བྱས་ན་ཉན་ཐོས་ཀྱི་ཅིག་ལམ་གྱི་ཨ་ནི་ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་ཨ་ནི་ཉན་ཐོས་ཀྱི་ཨ་ནི་རིགས་དེ་ཚོ་ཡར་གསོ་བ། ད་ནི་རང་རྒྱལ་ཡིན་ན་རང་རྒྱལ་གྱི་ཆོས་དེ་ཨ་ནི་ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་རང་རྒྱལ་གྱི་ཨ་ནི་རིགས་ལ་གསོས་བཏབ་པ། ད་ནི་ཐེག་ཆེན་གྱི་རིགས་ཡིན་ན་ཐེག་ཆེན་གྱི་ཅིག་ལམ་འབྲས་དང་ད་དེ་ཚོ་ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་ཨ་ནི་ཐེག་ཆེན་གྱི་རིགས་དེ་ལ་ཨ་ནི་གསོས་བཏབ་པའི་ཨ་ནི་དེ་འདྲའི་གི་རིགས་དེ་ཨ་ནི་རྒྱུ་འབྱུང་གི་རིགས་རེད་ཟེར། གང་ལྟར་ད་ཐོས་སོགས་ཀྱིས་གསོས་མ་བཏབ་པའི་རིགས་དེ་རང་བཞིན་གནས་རིགས་རེད། རང་བཞིན་གནས་རིགས་རེད་ཟེར་བཤད་འོང་དུས་སྒང་ལ་ད་རང་བཞིན་གནས་རིགས་དང་རྒྱུ་འབྱུང་གི་རིགས་གཉིས་ཀ་དེ་ད་འགལ་ཁ་ཡ་ཡོད་ས་མ་རེད། དཔེར་ན་ག་རེ་ཟེར་དུས་སེམས་ཕྲ་གི་ནང་ལ་སོང་འོང་དུས་སྒང་ལ་ཨ་ནི་ལམ་ལ་ཞུགས་ན་གཉིས་ཀ་ཡིན་པའི་ཕྱིར་ཟེར་འོང་དུས་སྒང་ལ་ཨ་ནི་རང་བཞིན་གནས་རིགས་དེ་ད་ཨ་ནི་ག་རེ་ཟེར་ད་རང་བཞིན་གནས་རིགས་ལ་ཁྱད་པར་བཞི་ལྡན་དགོས་ཀྱི་འདུག་ད་དེ་འདྲའི་གི་གང་ཟག་ད་ལམ་ལ་ཞུགས་སོང་དུས་སྒང་ལ་དེའི་རྒྱུད་ཀྱི་རང་བཞིན་གནས་རིགས་དེ་ཨ་ནི་རང་བཞིན་གནས་རིགས་དང་རྒྱུ་འབྱུང་གི་རིགས་གཉིས་ཀ་ཆགས་འགྲོ་གི་འདུག་འོ་དེ་འདྲས་རེད་ཤག་ད་དེ་ཡིན་དུས་ཀྱི་དེ་གང་ལྟར་ག་རེ་རེད་ཟེར་དུས་སྒང་ལ་སྐབས་འདིའི་རིགས་ཟེར་ཡ་དེ་ད་ཐོས་སོགས་ཀྱིས་གསོས་བཏབ་པའི་གང་ལྟར་ནུས་པ་ཅིག་ལ་བཞག་གི་རེད་ཟེར། ད་གང་ལྟར་ང་ཚོ་ཕ་གིའི་ཡིག་ཆ་གི་ནང་ལ་ཉན་ས་དེ་ཚོ་ལུང་དྲངས་འོང་དུས་སྒང་ལ་ག་རེ་གསུང་གི་འདུག་ཟེར་དུས་སྒང་ལ་དེ་འདྲའི་གི་ནུས་པ་དེ་དཔེར་ན་ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ། ཀུན་གཞི་ཁས་མ་བླངས་ཡིན་ན་གདགས་གཞི་སྐྱེ་མཆེད་དྲུག་གི་སྟེང་གི་ཟག་མེད་ཡེ་ཤེས། སྒྲིབ་པ་ཕྲ་རགས་དང་ཟག་མེད་ཡེ་ཤེས་སྐྱེ་རུང་གི་ནུས་པ་ཅིག་ལ་བཞག་གི་རེད། དེ་འདྲའི་ནུས་པ་དེ་ག་འདྲ་རེད་ཟེར་དུས་སྒང་ལ་ད་ཁོ་ཡང་གདགས་གཞི་སྐྱེ་མཆེད་དྲུག་ལས་ཨ་ནི་ཐ་དད་པ་ཅིག་ཡོད་མ་རེད། གདགས་གཞི་སྐྱེ་མཆེད་དྲུག་གི་གནས་སྐབས་དེ་དང་དེ་ལ་ཨ་ནི་རིགས་དང་ཁམས་ཟེར་བཤད་དགོས་ཀྱི་རེད་ཟེར་བཤད་འོང་དུས་སྒང་ལ་འོ་ད་དེ་འདྲའི་གི་ནུས་པ་ཅིག་ལ་ཨ་ནི་ག་རེ་ཟེར་འོང་དུས་སྒང་ལ་རྒྱུ་འབྱུང་གི་རིགས་ཟེར་བཤད་ཀྱི་རེད་ཟེར། ད་དེ་གཉིས་ཀ་ད་ཐོས་སོགས་ཀྱིས་གསོས་བཏབ་པའི་དེ་འདྲའི་གི་ནུས་པ་ཅིག་ལ་བཤད་འོང་དུས་སྒང་ལ་ནུས་པ་དེ་ད་གང་ལྟར་ཇི་ལྟར་ནི་ས་བོན་ཟེར་གི་འདུག་དེ་ཡང་ཅིག་ཤེས་པ་ཟེར་ཡོད་ཆོག་གོ་ནི་མིན་ནི་ཧ་གོ་གི་མི་འདུག་གང་ལྟར་དེ་འདྲའི་ཅིག་རེད་ཟེར། དེ་བྱེད་དུས་སྒང་ལ་ད་རིགས་ཟེར་ཡ་དེ་ཇི་ལྟར་དགེ་རྩས་གསོས་བཏབ་པའི་ཨ་ནི་ནུས་པ་དང་ཨ་ནི་ཡོན་ཏན་གང་ཡིན་པ་རིགས་ཟེར་བཞག་གི་ཡོད་ཡིན་ན་ནི་ད་ང་ཚོ་ལམ་འབྲས་ཀྱི་བསྡུས་པ་གི་ཡང་ཅིག་ཨ་ནི་ཡོན་ཏན་གང་ཡིན་པ་དེ་རིགས་ཆགས་འགྲོ་གི་ཡོད་པའི་བཟོ་འདྲ་བོ་ཅིག་འོ་ད་དེ་འདྲའི་ཟེར། གང་ལྟར་དེ་ཡིན་དུས་སྒང་ལ་ད་རང་བཞིན་གནས་རིགས་ཟེར་ཡ་དེ་གང་ལྟར་ཁྱད་པར་བཞི་ལྡན་དགོས་ཀྱི་འདུག་ཨོ་མཚམས་ད་ག་བཞག་རོགས་གྱིས། ཨ་ནི་དུས་ཚོད་གཙང་སོང་། ལགས་སོ། ད་དེ་ནས་ང་ཐུབ་བསྟན་རིག་ལྡན། ལགས་སོ། གོ་གི་འདུག་གོ་གི་འདུག་གོ་གི་འདུག་ལགས་སོ། ཁྱེད་རིན་པོ་ཆེ་ད་གསོ་སྦྱོང་བ་ཅན་ངས་སུ་བའི་ཆོས་རྣམས་ཀྱི་དེ་རེ་ཞུ་བ་དང་ད་ངས་བཤད་དེ། རིགས་ཀྱི་ལུང་བཞི་པ་རིགས་ཀྱི་སྐོར་དེ་རེད། ད་རིགས་ཀྱི་དབྱེ་བ་དེ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ན། མདོར་བསྟན་དང་རྒྱས་བཤད་ཀྱི་ད་རྩ་བའི་ཚིག་དེ་ལ་ད་ཚིག་འགྲེལ་ལོག་ཞིག་དེ་བརྗོད་གཞི་དེ་རིང་ཞིག་རེད། འོ་ལགས་སོ། ད་རབ་ཏུ་རིགས་ཡོད་པའི་རབ་ཏུ་དབྱེ་བ་དེ་ལ་མདོར་བསྟན་གྱི་ཚིག་དེ་ལ་ཚིག་རྐང་བཞི་ད་ཚིགས་བཅད་གཅིག་ཡོད་རེད། ད་ཚིགས་བཅད་གཅིག་དེ་ག་རེ་ཞུས་ན། ཡུལ་དང་ཆོས་དང་མཚན་ཉིད་དང་། རྟགས་དང་རིགས་འདྲ་དབྱེ་བ་དང་། ཉེས་དམིགས་དང་ནི་ཕན་ཡོན་དང་། དཔེ་རྣམས་ཉིད་དེ་རྣམ་པ། དཔེ་རྣམས་ཉིད་དེ་རྣམ་པ་བརྒྱད་དེ་ད་འདི་ཚིག་རྐང་བཞི་འདུག་མདོར་བསྟན་པ་རེད། རབ་ཏུ་དབྱེ་བ་དེ་ལ་མདོར་བསྟན་པ་ཡིན་ཟེར་གྱི་རེད། ད་མདོར་བསྟན་པ་དེ་ད་ག་ཚོད་དེ་ན་ད་རིགས་ཡོད་པའི་ཡུལ་དང་ཟེར་བ་དེ་རིགས་ཡོད་པའི་སྒྲུབ་བྱེད། ཆོས་དང་ཟེར་བ་ཐེག་ཆེན་གྱི་རིགས་རེད། ཐེག་ཆེན་གྱི་རིགས་ཐེག་དམན་རིགས་ལ་ཐུག་ཡིན་པ་དང་། དེ་ནས་རིགས། དེ་ནས་རིགས་ཀྱི་མཚན་ཉིད། དེ་ནས་རིགས་ཀྱི་རྟགས། དེ་ནས་རིགས་ཀྱི་རབ་དབྱེ། དེ་ནས་རིགས་ཀྱི་ཉེས་དམིགས། རིགས་བསགས་པའི་རིགས་ལ་གེགས་བྱེད་པའི་ཉེས་དམིགས་དང་། དེ་ནས་རིགས་ཀྱི་ཕན་ཡོན་དང་། དེ་ནས་དཔེ་རྣམ་པ་གཉིས་བསྡོམས་ཏེ་གཅིག་ཏུ་བྱས་ན་ད་རྣམ་པ་བརྒྱད་ཀྱི་སྒོ་ནས་ད་ལུང་བཞི་པ་དེ་ད་རིགས་བཤད་ཀྱི་ཡིན་གསུངས་ཀྱི་ས་རེད། འོ་ལགས་སོ། ད་དེ་ན་ད་གཉིས་པ་རྒྱས་པར་བཤད་པ་དེ་ལ་འོ་ལགས་སོ། དང་པོ་ད་རིགས་ཡོད་པའི་སྒྲུབ་བྱེད་དེ་ལ་ག་ཚོད་ཡོད་རེད་ཟེར་ན་ད་སྒྲུབ་བྱེད་རྟགས་བཞི་འདྲ་བོ་ཞིག་ཡོད་ས་རེད། འོ་ལགས་སོ། ད་བ་བྱས་ན། དང་པོ། ཁམས་རྣམས་དང་ནི་མོས་པ་དང་། གྲུབ་པ་མཐའ་དག་དབྱེ་བ་དང་། འབྲས་བུ་མཐའ་དག་དམིགས་པའི་ཕྱིར། རིགས་མཆོག་ཉིད་དུ་བརྗོད་པ་ཡིན་ལ། རིགས་ཡོད་ཉིད་དུ་བརྗོད་པ་ཡིན་ལ་དོ། ད་དེ་སོང་ཙང་ཁམས་མཐའ་དག་པ་ཡོད་པའི་ཕྱིར་དང་། དེ་ནས་མོས་པ་མཐའ་དག་པ་ཡོད་པའི་ཕྱིར་དང་། གྲུབ་པ་མཐའ་དག་པ་ཡོད་པའི་ཕྱིར་དང་། འོ་འབྲས་བུ་མཐའ་དག་པ་དམིགས་པའི་ཕྱིར་ན་ད་རིགས་མཐའ་དག་པ་ཡོད་རེད་ལ། ད་ཁམས་མཐའ་དག་པ་ཡོད་པའི་ཕྱིར་ན་ཁམས་དེ་ག་ཚོད་ཡོད། ཁམས་དེ་ག་རེ་ལ་རེད་ན། ད་ཁམས་སྣ་ཚོགས་པ་ཅན། ད་ཁམས་འདི་ན་ཁམས་སྣ་ཚོགས་པ་ཅན་ཡོད་པའི་ཕྱིར་ན་ད་ཁམས་ཆེ་འབྲིང་ཆུང་གསུམ་ཡོད་པའི་ཕྱིར་ན་ད་ཡང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་རིགས་མཐའ་དག་པ་གསུམ་ཡོད་རེད། ད་གཅིག་སྒྲུབ་པའི་རྟགས་དེ་གཅིག་དེ་ཡིན་ས་རེད། ཡང་དེ་ནི་གཉིས་པ་དེ་འོ་ལགས་སོ། ད་མོས་པ་མཐའ་དག་པ་ཡོད་པའི་ཕྱིར། ད་མོས་པ་མཐའ་དག་ཡོད་ཚུལ་ག་རེ་རེད་ཟེར་ན་ད་འོ་ལགས་སོ། ད་དཔེར་ན་གཞིའི་དུས་སུ་འགའ་ཞིག་གཞན་གྱིས་མ་བསྐུལ་བ་དང་པོ་ཉིད་ན་རང་ཉིད་ད་ཐེག་པ་གང་རུང་གཅིག་ན་དཔེར་ཐེག་ཆེན་ལྟ་བུ་གཅིག་ལ་མོས་པ་སྐྱེས་ན་མོས་པ་དང་། ཡང་འགའ་ཞིག་ཡང་གཞན་གྱིས་མ་བསྐུལ་གྱི་ཐེག་དམན་འདིའི་ལམ་ལ་ཡང་མོས་པ་སྐྱེ་བ་དང་། དེ་ནས་ད་མོས་པ་མཐའ་དག་ཡོད་རེད། མ་བསྐུལ་བ་ལ་བརྟེན་ན། དབྱེ་བ་རེད། དེ་སོང་ཙང་དེ་གང་ཟག་དེ་ལ་ད་མོས་པ་ཐ་དད་པ་ཡོད་རེད། དེའི་དབང་གིས་ད་རིགས་ཡོད་རེད། རིགས་ཐ་དད་པ་ཡོད་རེད། དེ་ད་གཉིས་པ་སྒྲུབ་བྱེད་དེ་གཉིས་པ་དེ་ད་མོས་པ་ཐ་དད་ཡོད་ཚུལ་གནོད་བྱེད་ཡིན་ཟེར། ཨ་ནི་གསུམ་པ་དེ། གྲུབ་པ་ཐ་དད་པ་ཡོད་པའི་ཕྱིར་ལབ་ཀྱི་འདུག་ད་གྲུབ་པ་ཐ་དད་པ་ཡོད་པའི་ཕྱིར་ཟེར་ན་ད་རྐྱེན་གཞན་གྱི་སྟོབས་ཀྱིས་དང་པོ་ཐེག་ཆེན་གྱི་ལམ་ལྟ་བུ་ལ་ཞུགས། དེ་ནས་ཐེག་ཆེན་ལམ་དེ་དགའ་རབ་ཅིག་ཞུགས་ན་དེ་ནི་ད་ཐེག་ཆེན་ལམ་གྲུབ་པ་རྙེད་པ་དང་མ་རྙེད་པ་གཉིས་ཡོང་གི་རེད། ད་ཐེག་ཆེན་གྱི་ལམ་དུ་ཡར་ལྟུང་བ་དང་། ཐེག་ཆེན་ལམ་ལ་ཡར་ལྟུང་བ་དང་མར་ད་ཅིག་རྙེད་པ་ཅིག་གཉིས་ཡོང་གི་རེད། དེ་སོང་ཙང་དེའི་དབང་གིས་ད་གྲུབ་པ་ཐ་དད་པ་ཡོད་རེད། དེ་གྲུབ་པ་ཐ་དད་པ་ཡོད་པའི་རྒྱུ་མཚན་རེད་ལ། ད་ག་རེ་བྱས་ཟེར་ན་ཁོ་གྲུབ་པ་དེ་ལ་རྙེད་མ་རྙེད་གཉིས་ཡོང་གི་རེད། ད་ཐེག་ཆེན་ལམ་དུ་རྙེད་མ་རྙེད། ཐེག་ཆེན་ལམ་དུ་ཞུགས་པ་ཡིན་པ་གང་ཅི་ན་ཐེག་ཆེན་ལམ་དུ་རྙེད་མ་རྙེད་གཉིས་ཡོད་པའི་ཕྱིར། བྱས་ན་ད་ཁོ་གྲུབ་པ་ཐ་དད་པ་ཡོད་པའི་རྒྱུ་མཚན་རེད་ལ། ད་དེ་ནས་བཞི་ཡིན་ད། འོ་ལགས་སོ། དེ་ད་བཞི་པ་དེ་འབྲས་བུ་ཐ་དད་པ་འདུག་ཨ་ལ། ད་འབྲས་བུ་ཐ་དད་པ་ག་རེ་འདུག་ཟེར་ན་ད་ཉན་ཐོས་ཀྱི་འབྲས་བུ། རང་རྒྱལ་གྱི་འབྲས་བུ། ད་བྱང་སེམས་ཀྱི་འབྲས་བུ་ཐ་དད་པ་གསུམ་འདུག་ཨ། ད་འབྲས་བུ་ཐ་དད་པ་གསུམ་ཡོད་ཙང་ད་རིགས་ཐ་དད་པ་གསུམ་ཡོད་དགོས། རྒྱུ་རིགས་ཐ་དད་པ་གསུམ་ཡོད་དགོས་རེད། དེ་ཡོད་པའི་ག་རེ་འབྲས་བུ་ཐ་དད་པ་དེ་རྒྱུ་བྱེ་བྲག་ལ་སོང་བྱེད་དགོས་རེད། དེ་སོང་ཙང་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ད་རིགས་ཐ་དད་པ་གསུམ་ཡོད་འདུག་ཨ། གསུམ་ཡོད་ཙང་ད་འབྲས་བུ་ཐ་དད་དམིགས་པའི་ཕྱིར། འབྲས་བུ་ཐ་དད་དམིགས་པའི་རྟགས་ལ་བརྟེན་ན་ད་ཁྱེད་རྒྱུ་རིགས་ཐ་དད་པ་གསུམ་ད་སྒྲུབ་ཐུབ་ཀྱི་རེད་ཟེར། དེ་སོང་ཙང་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ད་རིགས་ཐ་དད་པ་གསུམ་ཡོད་རེད་ཟེར། ད་རྒྱུ་མཚན་བཞི་དེ་རྒྱུ་མཚན་དེ་བཞིའི་སྒོ་ནས་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རིགས་ཐ་དད་པ་ཡོད་པ་གསུམ་ད་སྒྲུབ་པ་ཡིན་ཟེར། རྟགས་དེ་ལྟར་བལྟས་ན། འོ་ལགས་སོ། ད་གཉིས་པ་དེ་ཐེག་ཆེན་གྱི་རིགས་ལ། ཐེག་ཆེན་གྱི་རིགས་དེ་ཐེག་དམན་གྱི་རིགས་ལ་ཁྱད་པར་འཕགས་ཚུལ། འོ་ན་ད་རིགས་ཡོད་ན་ཐེག་ཆེན་རིགས་ཡོད་རེད། ཉན་ཐོས་ཀྱི་རིགས། རང་རྒྱལ་རིགས་ཡོད་རེད། དེ་ཁྱད་པར་ཡོད་མ་རེད་པས། ད་ཁྱད་པར་ཡོད་རེད། ཐེག་ཆེན་གྱི་རིགས་དེ་ཉན་ཐོས་དང་རང་རྒྱལ་གྱི་རིགས་ལ་ཁྱད་པར་དུ་འཕགས་པ་རེད། ད་ཁྱད་པར་དུ་འཕགས་པ་ནི་ག་འདྲའི་སྒོ་ནས་ཁྱད་པར་འཕགས་པ་རེད་ཟེར་ན། ད་རྒྱུ་མཚན་བཞིའི་སྒོ་ནས་ཁྱད་པར་དུ་འཕགས་པ་བྱེད་ཀྱི་ཡིན་ལབ་གསུངས་ཡོད། ད་རྒྱུ་མཚན་བཞི་ག་ག་རེ་རེད་ཟེར་ན། རྩ་བའི་སྔོན་དུ་གསུངས་པ་དེ། དེ་སྐད་ཁྱད་པར་འཕགས་པ་དང་། ཐམས་ཅད་དང་ནི་རྡོ་རྗེ་དང་། མི་ཟད་པ་ཡི་རྒྱུ་མཚན་ཕྱིར། རིགས་མཆོག་ཉིད་དུ་བརྗོད་པ་ཡིན་ཏེ། ད་དེ་སྐད་ཁྱད་པར་འཕགས་པ་དང་ཟེར་བ་དེ་ད་རྒྱུ་མཚན་དང་པོ་དང་ཡིན་ཟེར་རེད། ད་ག་རེ་ལབ་དགོས་ན། ཐེག་ཆེན་གྱི་རིགས་དེ་ལ་བརྟེན་ན་སྒྲིབ་གཉིས་ཀྱི་གཉེན་པོ་བྱེད་པ་དང་། རིགས་དེ་ལ་བརྟེན་ན་སྒྲིབ་པ་གཉིས་ཀྱི་གཉེན་པོ་བྱེད་ཐུབ་པ་དང་། དེ་ལ་བརྟེན་ན་ཞི་མཐའ་གཉིས་ཀ་སྒྲུབ་ཐུབ་པ་ཡོད་རེད། དེ་སོང་ཙང་དེ་ནས་ཡོད་པ་སོང་ན་ཐེག་ཆེན་གྱི་རིགས་དེ་ཉན་རང་གི་རིགས་ལ་ཁྱད་པར་དུ་འཕགས་པ་རེད། ཉན་རང་གི་རིགས་ལ་ཁྱད་པར་དུ་འཕགས་པ་ཕྱིར་ན། ད་ཅིག་བྱས་ན་ད་དེ་ན་དང་པོ་དེ་རེད། དེ་ཚོ་ཉན་རང་གི་རིགས་ལ་ཁྱད་པར་དུ་འཕགས་པ་རེད་ལབ་ཡོད། ད་རྒྱུ་མཚན་གཉིས་པ་དེ་ག་རེ་རེད། ཐམས་ཅད་དང་ནི་ལབ་ཡོད། ཐམས་ཅད་དང་ནི་ད་རྒྱུ་མཚན་གཉིས་པ་དེ་རེད། ད་ག་རེ་ལབ་དགོས་ན། ཐེག་ཆེན་གྱི་རིགས་ཆོས་ཉན་རང་གི་རིགས་ལ་འཕགས་པ་ཡིན་ཏེ། སངས་རྒྱས་ཀྱི་སྟོབས་བཅུ་ལ་སོགས་པའི་ཡོན་ཏན་ཐམས་ཅད་ཀྱི་རྒྱུའམ་རྟེན་བྱེད་པའི་ཕྱིར། ད་རྒྱུའམ་རྟེན་བྱེད་པའི་ཕྱིར་ན་ད་ཁྱད་པར་འཕགས་པ་རེད། ད་ནི་གསུམ་པ་དེ་ག་རེ་རེད་ན། དོན་ཆེན་དང་ལ་དེ་རྩ་བ་ཚིག་རྐང་དེ་གི་སྟེང་གི་དོན་ཆེན་དང་ད་ག་རེ་ལབ་དགོས་གསུངས་དགོས། ད་དོན་ཆེན་དང་ད་ནི། ད་དོན་ཆེན་པོ་ཡང་ནི་ཆོས་ཅན། ཉན་རང་གི་ཁྱད་པར་དུ་འཕགས་པ་ཡང་དོན་ཆེན་དམ་པའི་ཕྱིར། དོན་ཆེན་པོ་ཡང་དེ་རང་གཞན་གྱི་དོན་ཐོབ་པར་བྱེད་པའི་ཕྱིར། དེ་ན་རང་གཞན་གཉིས་ཀའི་དོན་ཆེན་པོ་ཐོབ་པར་བྱེད་པའི་ཕྱིར་ན་ད་ཁོ་དོན་ཆེན་པོ་དང་ལྡན་པ་རེད། དོན་ཆེན་དང་ད་རྟགས་གསུམ་པ་དེ་འདྲ་བོ་ཡིན་ས་རེད། ད་ནི་རྒྱུ་མཚན་བཞི་པ་དེ་ག་རེ་ན། མི་ཟད་པ་ཡི་རྒྱུ་མཚན་ཕྱིར་ལབ་ཀྱི་འདུག་ད་མི་ཟད་པ་ཡི་རྒྱུ་མཚན་ཕྱིར་ག་རེ་ན། ད་ལྷག་མེད་དུ་མྱ་ངན་ལས་འདའ་བའི་ཚེ། ལྷག་མེད་དུ་མྱ་ངན་ལས་འདའ་བའི་ཚེ། ཡོན་ཏན་གཞན་མི་ཟད་པར་རྟེན་བྱེད་པའི་ཕྱིར། དེ་ན་རྒྱུ་བྱེད་པའི་ཕྱིར་ན། ད་ཁོ། ལགས་སོ། ཐེག་ཆེན་གྱི་རིགས་དེ་ཉན་རང་གི་རིགས་ལ་ཁྱད་པར་དུ་འཕགས་པ་རེད། དེ་སོང་ཙང་ད་རྒྱུ་མཚན་དེ་བཞིའི་སྒོ་ནས་ཐེག་ཆེན་གྱི་རིགས་དེ་ཐེག་དམན་གྱི་རིགས་ལ་ཁྱད་པར་དུ་འཕགས་པར་སྒྲུབ་རེད་ལ། འོ་ལགས་སོ། དེ་ནི། ད་མཚན་ཉིད་དེ་རག་གིན། ལགས་སོ། མཚན་ཉིད་དེ། རྩ་བ་བྱས་ན་རང་བཞིན་དང་ནི་རྒྱས་པ་དང་། དེ་ནི་རྟེན་དང་བརྟེན་པ་དང་། ཡོད་མེད་གཉིས་དང་ཡོན་ཏན་ནི། འགྲོ་བའི་དོན་དུ་ཤེས་པར་བྱ། རྩ་བ་ཚིག་རྐང་བཞི་སྟེ། འོ་ལགས་སོ། ད་རང་བཞིན་དང་ནི་རྒྱས་པ་དང་ཟེར་བ་རང་བཞིན་དང་ཟེར་བ་དེ་རང་བཞིན་རྣམ་རིག་དང་། རྒྱས་པ་དང་ཟེར་བ་རྒྱས་འགྱུར་རིགས་གཅིག་དང་། ད་དེ་གཉིས་པོ་དེ་རྟེན་དང་བརྟེན་པ་རེད། དེ་ག་རེ་རང་བཞིན་རྣམ་རིག་དེ་རྟེན་རེད། རྒྱས་འགྱུར་རིགས་དེ་བརྟེན་པ་རེད། ད་དེ་གཉིས་དེ་ནི་རྟེན་དང་བརྟེན་པ་དང་། ཡོད་དང་མེད་དང་། ཡོད་དང་ཟེར་བ་དེ་རྒྱུའི་དུས་སུ་གཉིས་ཀ་ཡོད། རང་བཞིན་རྣམ་རིག་དང་ཕྱི་ལོ་རྒྱས་འགྱུར་རིགས་གཉིས་ཀ་ཡོད་པ་དང་། མེད་ཟེར་བ་དེ་འབྲས་བུ་སངས་རྒྱས་པའི་དུས་སུ་གཉིས་ཀ་མེད་པ་དང་བཞག་དགོས་ས་རེད། ཡོད་མེད་ཀྱི་ཡོན་ཏན་ནི་འགྲོ་བའི་དོན་དུ་ཤེས་པར་བྱ། ཡོན་ཏན་ནི་འགྲོ་བའི་དོན་དུ་ཤེས་པར་བྱ། ད་ལྟ་རིགས་ཀྱི་ཡོན་ཏན་བཤད་ཀྱི་ད་འགྲེལ་བཤད་ལྟ་བུ་ཞིག་ཡིན་ཙང་ད། འགྲོ་བའམ། འདི་ལ་འགྲོ་བ་དྲང་བའམ། འདི་ལ་འགྲོ་ཞིང་འབྱུང་བའི་ཕྱིར་ན་ད་རིགས་དེ་ནི་ལ་ཡིན་ཙང་། ད་དེ་ན་འདི་སྐབས་སུ་ད་རང་བཞིན་ན་དེ་ན་མཚན་ཉིད་བཤད་སྐབས་སུ་རང་བཞིན་ན་དེ་ན་རྒྱས་འགྱུར་རིགས་ཀྱི་མཚན་ཉིད་ད། ད་ན་སེམས་ཙམ་པའི་ལུགས་འདི་ལ་ད་རང་བཞིན་རྣམ་རིག་གི་མཚན་ཉིད་དེ་ག་རེ་བཞག་དགོས་རེད་ཟེར་ན། ད་ཀུན་གཞི་ལྡོག་པ་རྣམ་སྨིན་ཡེ་ཤེས་སྐྱེ་བའི་ནུས་པའམ་ས་བོན་གང་རུང་ཞིག་ལ་རང་བཞིན་རྣམ་རིག་ལབ་དགོས་ས་རེད། ད་ཀུན་གཞི་མི་ལྡོག་པ་དང་གདགས་གཞི་སྐྱེ་མཆེད་དྲུག་གི་སྟེང་དུ་ཟག་མེད་ཡེ་ཤེས་སྐྱེ་བའི་ནུས་པའམ་ས་བོན་ཞིག་ལ་ད་རང་བཞིན་རྣམ་རིག། དེ་ལ་ཐོས་སོགས་ཀྱིས་སོ་བཏགས་པ་ན་རྒྱས་འགྱུར་རིགས་ངོ་འགྱུར་འགྲོ་གི་ཡོད་ས་རེད། ཨོ་ལགས་སོ། ད་རང་བཞིན་རྣམ་རིག་རྒྱས་འགྱུར་རིགས་ནི་དེ་ནས་ཅིག་ཡིན་ས་རེད། ཨོ་ལགས་སོ། དེ་ནི་གྲུབ་མཐའ་སོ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 འི་ད་རིགས་ཀྱི་མཚན་ཉིད་དེ་ཁ་ཁ་ཁ་ཡོད་ས་རེད། ད་བྱེ་བྲག་སྨྲ་བ་ལྟར་ན། འབྱུང་འཕགས་པའི་རིགས། མ་ཆགས་འཕགས་རིགས། མ་ཆགས་འཕགས་རིགས་ཅེས་འདོད་ཀྱི་རེད། མ་ཆགས་པའི་སུན་འབྱིན་བཞི་ལ་ད་འཕགས་པའི་རིགས་ཅེས་འདོད་ཀྱི་ཡོད་ས་རེད། དེ་ནས་དེ། ད་ངོ་བོ་ཉིད་སྐུ་རྒྱུ་རུང་གི་ཆོས། ངོ་བོ་ཉིད། རང་གི་ཐུགས་རྗེ་ངོ་བོ་ཉིད་སྐུ་རྒྱུ་རུང་གི་ཆོས་ཉིད་ཅིག་ད་རིགས་རང་བཞིན་ན་རིགས་རེད། དེ་ནི་འདོད་ཀྱི་ཡོད་ས་རེད། ད་དེ་རེད། དེ་ནས་ཞིག་ཡིན་ས་རེད། འོ་ལགས་སོ་རྒན། དེ་ནས་ད་དེ་ནས་ད་བཞི་པ་ཐེག་ཆེན་ནི་རིགས་ཡོད་པའི་རྟགས། རིགས་ཡོད་པའི་རིགས་ཟེར་བའི་རྟགས་དེ་ལ་ག་རེ་དགོས་རེད་ཟེར་ན། ད་སྦྱོར་བ་ག་བ་འགྲོ་བ་ཞིག་ད་རྩ་བ་འདྲ་བ་དེ་ནི། འོ་ལགས་སོ། སྦྱོར་བའི་སྔོན་དུ་སྙིང་རྗེ་དང་། མོས་པ་དང་ནི་བཟོད་པ་དང་། དགེ་བ་ཡང་དག་སྤྱོད་པ་ནི། རིགས་ཀྱི་རྟགས་སུ་ཤེས་པར་བྱ་ཟེར། ད་རྒྱུ་མཚན་ད་རྩ་བ་ཤོ་ལོ་ཀ་གཅིག་རེད། དེ་ནས་རྒྱུ་མཚན་བཞི་གོ་དགོས་ས། ད་སྐྱེས་བུ་ཕ་རོལ་པོ་ཆོས་ཅན། ཐེག་ཆེན་རིགས་ཟེར་ཏེ། འོ་ལགས་སོ། ཐེག་ཆེན་ནི་སྦྱོར་བའི་སྔོན་དུ་བསམ་པའི་ཡོན་དང་སྙིང་རྗེ་ཆེན་པོ་དང་ལྡན་པའི་ཕྱིར། ད་དེ་ནས་ཞིག་གོ་དགོས་ས། ད་སྦྱོར་བའི་སྔོན་དུ་ལམ་དང་མ་ཞུགས་པའི་སྦྱོར་བའི་སྔོན་དུ་བསམ་པའི་ཡོན་དང་སྙིང་རྗེ་ཆེན་པོ་དང་ལྡན་པ་ཡིན་ན། སྐྱེས་བུ་ཕ་རོལ་པོ་དེ་ཐེག་ཆེན་རིགས་སད་པའི་གང་ཟག་ཡིན་པ་ད་ངེས་འགྲོ་གི་ཡོད་ས་རེད། དེ་ནས་ད་གཉིས་པ་དེ། འོ་ལ་སྦྱོར་བའི་སྔོན་དུ་སྙིང་རྗེ་མོས་པ་དང་ནི། ད་སྐྱེས་བུ་ཕ་རོལ་པོ་ཆོས་ཅན། ཐེག་ཆེན་རིགས་སད་པའི་གང་ཟག་ཡིན་ཏེ། འོ་ལགས་སོ། དེ་ནས་ད་དེ་ནས་ཅིག་གོ། སྦྱོར་བའི་སྔོན་དུ་སྙིང་རྗེ་མོས་པ། འོ་ཐེག་ཆེན་གྱི་ཆོས་ལ། མོས་པ་དང་མོས་པ། ཐེག་ཆེན་གྱི་ཆོས་ལ་མོས་པ་དང་ལྡན་པའི་ཕྱིར། ཐེག་ཆེན་གྱི་ད་ལམ་དང་རྒྱུ་འབྲས་ལ་སོགས་པ་ལ་མོས་པ་དང་ལྡན་པའི་ཕྱིར། མོས་པའི་རྟགས་ལ་བརྟེན་ན་ད་ཐེག་ཆེན་རིགས་སད་པ་ཞིག་འགྲུབ་ཀྱི། དེ་ནས་སྦྱོར་བའི་སྔོན་དུ་སྙིང་རྗེ་དང་མོས་པ་དང་བཟོད་པ་དང་། ད་བཟོད་པ། འོ་ལགས་སོ། ད་སྐྱེས་བུ་ཕ་རོལ་པོ་ཆོས་ཅན། ཐེག་ཆེན་རིགས་སད་པའི་གང་ཟག་ཡིན་ཏེ། ཐེག་ཆེན་གྱི་ཆོས་ལ། ཐེག་ཆེན་དཀའ་བ། ཐེག་ཆེན་གྱི་ཆོས་ལམ་འབྲས་ལ་དཀའ་བ་སྤྱད་པའི། དཀའ་བ་དང་དུ་སྤྱོད་ཐུབ་པའི་བཟོད་པ་དང་ལྡན་པའི་ཕྱིར། དཀའ་བ་དང་སྤྱད་ཐུབ་པའི། ད་གང་ཅི་ག་ད་ཁོ་ལ་དཔེ་བརྩོན་འགྲུས་སྐྱེ་ཐུབ་པའི་ད་བཟོད་པ་དང་ལྡན་པའི་ཕྱིར། ད་བཟོད་པ་ལ་གསུམ་ཡོད་རེད། དེ་ནང་དཀའ་སྤྱད་ཀྱི་བཟོད་པ་དེ་ཡིན་ཟེར། ད་དཀའ་བ་སྤྱད་ཐུབ་པའི་བཟོད་པ་དང་ལྡན་པའི་ཕྱིར་ཟེར་ན། ལྡན་པའི་གང་ཟག་ཅིག་ཡིན་ན་ད་དེ་ཐེག་ཆེན་གྱི་རིགས་སད་པའི་གང་ཟག་ད་རིགས་སད་པའི་རྟགས་ཡིན་པ་ད་ཁོ་རྒྱུད་ལ་ལྡན་པ་ཧ་གོ་ཡོད་ས་རེད། དེ་ནས་ད་རྟགས་བཞི་པ་དེ་ག་རེ། སྦྱོར་བའི་སྔོན་དུ་སྙིང་རྗེ་མོས་པ་དང་ནི་བཟོད་པ། དགེ་བ་ཡང་དག་སྤྱོད་པའི། ད་དགེ་བ་ཡང་དག་སྤྱོད་པའི་ཕྱིར་དེ་ན་ད་རྟགས་གཅིག་ཡིན་ས་རེད། འོ་ལགས་སོ། ད་དགེ་བ་ཡང་དག་སྤྱོད་པ་དང་དགེ་བ་དེ་ལ་ག་རེ་བྱ་དགོས་ན། ཐེག་ཆེན་གྱི་སྦྱིན་པ་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ་ལ་ལོངས་སྤྱོད་ག་རེ་ད་སྤྱོད་པའི། ད་བསམ་པ་ལའང་ད་གོམས་པ་རྒྱུན་ཆེན་པོ་དང་ལྡན་པའི་ཕྱིར་ད་དེ་ནས་ཞིག་ད་གོ་དགོས་ཟེར། ད་ཕར་ཕྱིན་དྲུག་ལ་སོགས་པ་ད་དེ་ནས་ད་གོམས་པ་ཤུགས་ཆེན་པོ་དང་ལྡན་པའི་གང་ཟག་གི་རྟགས་ཀྱི་དབང་གིས་ད་སྐྱེས་བུ་ཕ་རོལ་པོ་དེ་ཐེག་ཆེན་གྱི་རིགས་སད་པ་ཡིན་པ་ད་ངེས་འགྲོ་གི་ཡོད་ས་རེད། འོ་ལགས་སོ། རིགས་སད་པའི་རྟགས་དང་ད་བཞི་དང་དེ་ནས་ཡིན་ས་རེད། འོ་ལགས་སོ། ད་རིགས་ཀྱི་དབྱེ་བ་དེ་ལ་ག་ཚོད་ཡོད་རེད་ཟེར་ན། རིགས་ནི་ངེས་དང་མ་ངེས་དང་། རྐྱེན་རྣམས་ཀྱིས་ནི་མི་འཕྲོག་དང་། འཕྲོག་པ་ཉིད་དུ་འདོད་ན་རིགས། དབྱེ་བ་དེ་ནི་རྣམ་པ་བཞི་ཟེར་དེ་ག་ཚོད་ད་རིགས་ཀྱི་དབྱེ་བ་གསུམ་ཡོད་ས་རེད། ད་རིགས་དེ་ལ་ངེས་པའི་རིགས་དང་མ་ངེས་པའི་རིགས། ད་ངེས་པའི་རིགས་དེ་ག་རེ་ཟེར་ན། རིགས་ངེས་པའི་རིགས་དེ་ལ་རྐྱེན་གྱིས་མི་འཕྲོག་པ། རྐྱེན་གཞན་གྱིས་མི་འཕྲོག་པ་དེ་ལ་ངེས་པ་ལབ་ཀྱི་ཡོད་ས་རེད། རྐྱེན་གཞན་གྱིས་འཕྲོག་པ་དེ་ལ་མ་ངེས་པ་ལབ། རིགས་ནི་ངེས་དང་མ་ངེས། རྐྱེན་རྣམས་ཀྱིས་ནི་མི་འཕྲོག་དང་། འཕྲོག་པ་ཉིད་དུ་འདོད་ན་རིགས། ད་འཕྲོག་པ་ཉིད་དུ་འདོད་ན་དབྱེ་བ་དེ་རྣམ་པ་བཞི་དང་། ད་རྐྱེན་གྱིས་འཕྲོག་པ་དང་དབྱེ་བ་དེ་ལ་རྣམ་པ་བཞི་ཡོད་རེད། ད་ནི་འདི་ག་རྩ་བའི་བསྟན་པ་དེ་དབྱེ་བ་རྣམ་པ་བཞི་མ་ཅི་ཡོང་རེད། ཇི་ལྟར་རིགས་དེ་ལ་དབྱེ་བ་ཡང་ཕྱེ་ཚུལ་ཐེག་པ་གསུམ་གྱི་རིགས་གསུམ་སྟེ། ངེས་པའི་རིགས་དང་མ་ངེས་པའི་རིགས་ཆད། ཡང་རིགས་ཆད་དབྱེ་ལ་གནས་སྐབས་རིགས་ཆད་དང་མཐར་ཐུག་གཏན་དུ་རིགས་ཆད་དབྱེ་བ་མང་པོ་ཕྱེ་ཡོད་ས་རེད། ད་ནི་རྩ་བའི་ཚིག་འདི་ད་རིགས་ནི་ངེས་དང་མ་ངེས། རྐྱེན་རྣམས་ཀྱིས་མི་འཕྲོག་དང་། འཕྲོག་པ་ཉིད་དུ་འདོད་དབྱེ་བ་དེ་རྣམ་པ་བཞི་ག་ད་རིགས་ཀྱི་དེ་ལ་ངེས་པ་དང་མ་ངེས་པ། རྐྱེན་གྱིས་འཕྲོག་པ་དང་མི་འཕྲོག་པ་དང་བཞི་མ་གཏོགས་ད་ན་རྩ་བའི་དངོས་སུ་ཟིན་མི་འདུག་ཡིན་ན་ད་དེ་རིགས་དེ་ལ་ཡང་དབྱེ་བ་དབྱེ་ཚུལ་མང་པོ་ཞིག་ཡོད་ས་རེད། འོ་ལགས་སོ། ད་དེ་ནས་འོ་ལགས་སོ། ད་ལྔ་པ་ལ་རིགས་ད། ད་རིགས་སད་པའི་ཉེས་དམིགས་དེ་ལ་ག་ཚོད་ཡོད་རེད་ཟེར་ན། ད་ཉེས་དམིགས་དེ་ལ་ད་བཞི་ཡོད་རེད། ཉེས་དམིགས་དེ་ལ་ག་ཚོད་ན་ད་རིགས་སད་པའི་གེགས་ཀྱི་ཉེས་དམིགས་དེ་ལ་ག་ཚོད་ན་གེགས་བྱེད་པའི་ཉེས་དམིགས་དེ་ལ་བཞི་ཡོད་རེད། དེ་གེགས་བཞི་དང་ལྡན་སོང་ན་ད་དེ་རིགས་ཕ་རོལ་ག་སྐྱེས་བུ་ཕ་རོལ་པ་དེ་རིགས་སད་ཐུབ་དགོས་མ་རེད་ད། ག་ཡ་ཐུབ་དགོས་མ་ད་ག་ཡ་སད་དགོས་མ་ཐུབ་དགོས་མ་རེད། ད་དེ་རིགས་ཀྱི་ཉེས་དམིགས་ད་གེགས་བྱེད་དེ་བཞི་དེ་ག་ཡ་བཞག་དགོས་ཟེར་ན། རྩ་བ་དེ་ན་ཉོན་མོངས་སྒོམ་དང་སྤྲོ་ངན་དང་། སྤོང་དང་ཕོངས་དང་དབང་གིས་གཞན་ཉིད་དང་། མདོར་ན་རིགས་ཀྱི་ཉེས་དམིགས་རྣམ་པ་བཞི་རུ་ཤེས་པར་བྱ་གསུངས་ཡོད་ཟེར། ད་ཉོན་མོངས་སྒོམ་དང་ཟེར་བ་དེ་ད་རིགས་སྐྱེ་བ་ལ་གེགས་གཅིག་ཡིན། ད་གེགས་གཅིག་ཡིན་ཟེར། ད་སྒྲིབ་པ་ལྟ་བུ་གཅིག་ཡིན་ཟེར། ད་དེ་ག་རེ་ལབ་དགོས་རེད་གསུངས་ན། ཉོན་མོངས་སྒོམ་དང་ཟེར་བ་དེ་ཉོན་མོངས་པ་སྒོམ་ཞིང་དེ་ལ་ཉེས་དམིགས་སུ་མི་ལྟ་བ་ལབ་ཡོད། ད་སྐྱེས་བུ་ཕ་རོལ་པོ་དེ་ཉོན་མོངས་ཤུགས་ཆེན་པོ་སྒོམ་ནས་ཆོད་དུ་སོང་། དེ་ནས་དེ་ལ་ཉེས་དམིགས་སུ་མ་ལྟ་བར་ད་དེ་ལ་ཡོན་ཏན་དུ་ལྟ་སོང་ན་ད་དེ་རིགས་སྐྱེས་བུ་ཕ་རོལ་པོ་དེ་ད་རིགས་སད་ཐུབ་ཀྱི་མ་རེད། ད་དེ་ཡི་དབང་གིས་ད་རིགས་སད་ཐུབ་ཀྱི་མ་རེད་ལབ། ད་རིགས་སད་པ་ལ་ད་ཉོན་མོངས་དེ་སྐྱོན་དུ་ལྟ་ན་ད་དེ་ལ་ཉེས་དམིགས་ལྟ་ན་ད་དེ་སྤང་བ་ལ་སྒོམ་དགོས་ཀྱི་ས་རེད། ད་ནི་དེ་ནི་འོ་ལགས་སོ། གྲོགས་ངན་དང་ཟེར་བ་དེ་ད་དགེ་བ་ལ་མི་དགེ་བ་དགེ་བ་ལ་ལྡོག་པའི་གྲོགས་ངན་པ་དང་འགྲོགས་པ་དང་། གྲོགས་ཟེར་བ་ནི་ང་ཚོ་ད་ནི་གྲོགས་པོ་དེ་གྲོགས་དེ་ཡིན་ས་རེད། ད་དེ་ལ་རྒྱུན་རིང་པོ་ད་གྲོགས་ངན་པ་དང་དེ་ནི་འགྲོགས་པ་བསྟེན་ན་ད་ཁོ་ཡང་རིགས་སད་པ་ལ་ཡང་གེགས་བྱེད་དགོས་རེད། དེ་ནས་ཉོན་མོངས་སྒོམ་དང་གྲོགས་ངན་དང་ཕོངས་དང་ཟེར་བ་དེ་ད་རྒྱུ་ནོར་ལོངས་སྤྱོད་ཀྱིས་ཕོངས་པའི་དབང་གིས་མི་གཞན་གྱི་ལག་ཏུ་ཚུད་ན་རང་ལ་ད་འོ་ལགས་སོ་རིགས་སད་ཐུབ་དགོས་མ་རེད། དེ་སད་མི་ཐུབ་རྒྱུ་མཚན་ག་རེ་རེད་ཟེར་ན། དེ་ལ་བརྟེན་ན་ད་ར་ད་རྒྱུ་ནོར་ལོངས་སྤྱོད་ཀྱིས་ཕོངས་པའི་དབང་གིས་དེ་ད་དེའི་དབང་དུ་འགྲོ་ན་མ་གཏོགས་ད་དེའི་དབང་དུ་འགྲོ་དགོས་རེད། དེ་སོང་ཙང་ད་ཁོ་ལ་ནོར་ལོངས་སྤྱོད་ཀྱི་དབང་དུ་འགྲོ་བའི་དུས་ཚོད་མ་གཏོགས་ད་ཆོས་ཉན་པ་དང་ད་ཆོས་ཉན་བྱ་བྱ་ལ་བྱེད་པ་ཐུབ་དགོས་མ་རེད། དེ་སོང་ཙང་ད་ ཕོངས་པ་ནོར་ལོངས་སྤྱོད་ཀྱིས་ཕོངས་སོང་ན་ཡང་རིགས་སད་ཐུབ་ཀྱི་མ་རེད། དེ་ནས། ལགས་སོ། དེ་ནས་ང་ཐུབ་བསྟན་རིན་ཆེན་ད་ག་ཙམ་བྱ་རོགས། ཨ་ནི་དུས་ཚོད་གཙང་སོང་། ཐུབ་བསྟན་རིན་ཆེན་ལགས། ཅི་ད་ནི་བཤད་ཡ་ཡག་པོ་འདུག་ཡིན་ནའི། ཀུ་ཅོ་རྒྱག་ཡ་དེ། དེ་ཏོག་ཙམ་མང་དྲགས་ཀྱི་འདུག་ཡིན་ན་གདོང་པ་དེ་ཚོ་གད་མོ་ཤོར་ཡ་དང་འཛུམ་ཤིག་ཤིག་བྱས་ནས་བཤད་ཡ་དང་དེ་ཡག་པོ་འདུག་དེ་དགོས་ཀྱི་ཡོད་རེད། ཡིན་ནའི་དེ་ཀུ་ཅོ་རྒྱག་ཡ་དེ་ད་ང་ཚོའི་དང་བླངས་འདྲ་བོ་ཤོར་རྒྱུ་རེད་པ། དེ་བྱས་ནས་སྤྱི་ཡོངས་ཀྱི་ད་ལྟ་ཞུ་ཡ་དེ་ལ་ཁ་སང་ཡང་ཞུས་ཡིན། ད་ང་ཚོ་ཚིག་དེ་བེད་སྤྱོད་བྱེད་དུས། དེ་ཐེ་ཚོམ་ཅན་གྱི་ཚིག་ཟེར་ཡ་འདྲ་བོ་དང་མ་ངེས་པའི་ཚིག་འདྲ་བོ་དང་དེ་འདྲས་ཀྱི་རིགས་ཀྱི་ཚིག་དེ་ཅིག་བེད་སྤྱོད་བྱེད་ཡ་དེ་མང་དྲགས་ངན་འགྲོ་ཞིག་གི་འདུག་དེ་འདྲས་ཅིག་དེ་ཤེས་ཀྱི་འདུག་དེ་ང་ད་དེ་ལ་འདོད་པ་མེད་ཟེར་མཁན་བཟོ་འདྲ་བོ་གི་དེ་འདྲས་ཀྱི་རྣམ་འགྱུར་གྱི་ཚིག་དེ་མང་པོ་སླེབས་ཀྱི་འདུག་དེ་འདྲས་ལྟ་བ་ཉིད་ནས་མ་གནང་བ་བྱས། གང་བྱས་ད་སོ་སོའི་འགྲེལ་བཤད་བརྒྱབ་པ་དེ་ད་ངས་པས། བཅད་བརྡར་བསྲེག་གསུམ་བཅད་ནས་བརྟག་དཔྱད་བྱས་ནས་ད་ལོ་གཅིག་དེ་ལ་སྦྱངས་ནས་ང་སྒྲུབ་ངེས་ཀྱི་ངེས་པ་རྙེད་པ་དེ་འདི་ཡིན་ཟེར་ནས་ཀྱི་ད་ཁས་ལེན་དམ་བཅའ་གི་ཚུལ་དུ་བཤད་དགོས་འདི་གལ་ཆེན་པོ་ཆགས་དགོས། དེ་རེད་ནའང་འདྲ་མ་རེད་ནའང་འདྲ་ཁྱད་ཡོད་མ་རེད། གང་ལྟར་སོ་སོའི་ངོས་ནས་ལངས་ཕྱོགས་འཛིན་ཡ་དེ་ངས་དེ་ལྟ་ཡིན། དཔེ་ཆ་ལྟ་ཡིན། མཁས་པ་དེ་འདྲ་གི་མང་པོ་གསུངས་བཞག་དེ་ནང་ནས་ངའི་སྣང་བ་འགྲོ་ཤོས་ངའི་འཐད་ཕྱོགས་འདྲ་རྒྱུ་མཚན་མཐོང་ཕྱོགས་འདྲ་འདི་མཐོང་སོང་ཟེར་ཡ་གི་ཕྱོགས་གཅིག་ལ་འགྲོ་དགོས་ཡ་དེ། གལ་ཆེན་པོ་རེད། དེ་མ་ཡིན་པ་གཅིག་གིས་འདི་བཤད་ཀྱི་འདུག་གཅིག་གིས་འདི་བཤད་ཀྱི་འདུག་ཟེར་ནས་མང་པོ་བྱས། སོ་སོ་དེ་ག་བ་ཡིན་མིན་སོ་སོ་གི་དེ་ག་རེ་ཡིན་མིན་དེ་ལངས་ཕྱོགས་དེ་མ་བཟུང་ན་ཡང་ཏོག་ཙམ་མ་འགྲིག་པ་འདྲ་བོ་ཅིག་རེད། འོ་དེ་སྤྱི་ཡོངས་ནས་ཚང་མ་ལོག་ལ་འོ་དེ་ཞུ་ཡ་ཅིག་ཡིན། ཡ་འོ་ནི་ད་གཅིག་ལྷག་སོང་འོ་དེ། ལགས་སོ། ཨ་ནི་བློ་བཟང་འགྱུར་མེད། འོ་དེ། འོ་དེ། ཨ་ནི་མཁན་རིན་པོ་ཆེ་དགེ་བཤེས་ཡིན་པ། དེ་ནས་དེ་དཔྱད་གཞི་དེ། དེ་ད་འདི་ཅན་གྱི་དཔྱད་གཞི་18པ་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པར་སྒྲུབ་ཚུལ་སྐོར་ལ་བཤད་པ་མཛད་རྒྱུ། འོ་ད་དེ་རེད། ད་ཐེག་ཆེན་བཀའ་དྲིས་ཁ་དང་མདོ་སྡེ་རྒྱན་གྱི། ད་སྤྱིར་བཏང་། དབུ་མ་སྙིང་པོ་དང་རྟོག་གེ་འབར་བ། དེ་ནས་དབུ་མ་རིན་ཆེན་ཕྲེང་བ། དབུ་མ་རྩ་བ་ཤེས་རབ། དེ་ནས་སྤྱོད་འཇུག་ཆེན་མོ། འོ་དེ་ལ་སོགས་པ་ནི་ཐེག་ཆེན་བཀའ་དྲིས་ཀྱི་རིགས་པ་མང་པོ་ཅིག་ཡོད་རེད། ཡིན་ན་ཡང་ད་ལྟ་ང་འདི་སྐབས་སུ་བབས་པ་དེ་མདོ་སྡེ་རྒྱན་གྱི་སྐབས་ནས་བཤད་པའི་ཐེག་ཆེན་བཀའ་དྲིས་ཀྱི་རིགས་པ་དེ་རེད། ད་ཐེག་ཆེན་བཀའ་དྲིས་བཤད་པ་ལ་དང་པོ་ཐེག་ཆེན་བཀའ་མ་ཡིན་པར་འདོད་པའི་ཕྱོགས་སྔ་དེ་ལ་སུ་འཇོག་དགོས་ཀྱི་ཟེར་ན། བླ་མ་ཀུན་མཁྱེན་འཇམ་དབྱངས་བཞད་པའི་གྲུབ་མཐའ་རྩ་བ་ལས། ཉན་ཐོས་སྡེ་གཉིས་ཀུན་གཞི་ཉོན་ཡིད་སོགས། ཆོས་ཀྱི་བདག་མེད་ས་བཅུ་སྐུ་གསུམ་སོགས། ཐེག་ཆེན་དངོས་བཀར་མི་འདོད་ཞེ་འདོད་གྲགས་ཟེར། ད་དེའི་སྐབས་སུ་དེ་ཕྱོགས་སྔ་དེ་སྟོན་དགོས་ས་རེད། ཕྱོགས་སྔ་དེ་ལ་དོན་སྨྲ་སྡེ་ཉན་རང་དང་མ་ཡིན་པ་ད་དེའི་ནང་གི་ཕྱོགས་གཅིག་འོ་དེ་འདྲའི་གཅིག་ཡིན་ས་རེད། ད་དེ་ཕྱོགས་སྔ་དེ་གཅིག་ད་མདོ་སྡེ་རྒྱན་དེའི་སྐབས་སུ་ག་རེ་ཟེར་ན། ཐེག་ཆེན་བཀའ་དྲིས་དེ་ལ་རིགས་པ་ག་ཚོད་གསུངས་པ་རེད་ཟེར་ན་རིགས་པ་བརྒྱད་གསུངས་པ་རེད། ད་རིགས་པ་བརྒྱད་པོ། རིགས་པ་བརྒྱད་དང་རྩོད་པ་ལྔ། རྩོད་པ་ལྔ་དེ་ཤ་ཡོང་གོ་ད་ཉན་ཐོས་སྡེ་གཉིས་ཀྱིས་ད་ཐེག་ཆེན་གྱི་སྡེ་སྣོད་དེ་ཚོ་སངས་རྒྱས་ཀྱི་བཀའ་མ་ཡིན་པ་དེ་གསུང་གོ་ར། ད་དེ་གསུང་བ་དེ་ཀོ་ཤུགས་ལ་བརྟེན་ནས་རིགས་པ་བརྒྱད་དེ་དངོས་སུ་ཡོང་དགོས་ས་རེད། ད་དེ་གི་རྩ་བ་འདྲ་བོ་བྱས་ན་མདོ་སྡེ་རྒྱན་ནས། སྤྱོད་ཡུལ་མ་ཡིན་མ། ག་ས། སྔར་ལུང་མ་བསྟན་ལྷན་ཅིག་འཇུག་སྤྱོད་ཡུལ་མ་ཡིན་དྲི་བ་དང་། ཡོད་དང་མེད་ན་ཡོད་མེད་དང་། མཉམ་པོའི་དང་ནི་སྒྲ་བཞིན་ཕྱིར་ཟེར། སྔར་ལུང་མ་བསྟན་ལྷན་ཅིག་འཇུག་སྤྱོད་ཡུལ་མ་ཡིན་དྲི་བ་དང་། ཡོད་དང་མེད་ན་ཡོད་མེད་དང་། མཉམ་པོའི་དང་ནི་སྒྲ་བཞིན་ཕྱིར་ཟེར། འོ་ད་འདི་སྐབས་སུ་རིགས་པ་དེ་བརྒྱད་སྟོན་དགོས་ཟེར། ད་རིགས་པ་བརྒྱད་པོ་དེ་སྔར་ལུང་མ་བསྟན་ཟེར་དེ་སྐབས་སུ་རིགས་པ་གཅིག་བྱས། དེ་ནས་ལྷན་ཅིག་འབྱུང་ཟེར་དེ་སྐབས་སུ་རིགས་པ་གཉིས་པ་དེ་བྱས། དེ་ནས་སྤྱོད་ཡུལ་མ་ཡིན་ཟེར་རིགས་པ་གསུམ་པ་དེ་བྱས། དེ་ནས་དྲི་བ་ཞེས་རིགས་པ་བཞི་པ་དེ་བྱས། དེ་ནས་ཡོད་དང་ཟེར་མེད་ཟེར་དང་། དེ་གཉིས་ཀྱི་སྐབས་སུ་རིགས་པ་གཉིས་བྱས། དེ་ནས་མཉམ་པོ་ཟེར་ནས་དེ་སྐབས་སུ་རིགས་པ་གཅིག་བྱས། དེ་ནས་སྒྲ་བཞིན་ཕྱིར་ཟེར་རིགས་པ་གཅིག་བྱས། རིགས་པ་བརྒྱད་དེ་འོ་དེ་སྟོན་དགོས་ཟེར། ད་དེ་ཡིན་དུས་ག་ད་ལྟ་འདི་ཐེག་ཆེན་རང་ལུགས་ཀྱི་ཐེག་ཆེན་བཀའ་དྲིས་ཀྱི་རིགས་པ་བརྒྱད་མ་བཤད་པའི་ཡར་སྔོན་ན་ཁོ་རང་གི་དོན་སྨྲ་སྡེ་གཉིས་ཀྱིས་ད་ཐེག་ཆེན་གྱི་སྡེ་སྣོད་དེ་ཚོ་སངས་རྒྱས་ཀྱི་བཀའ་མ་རེད། ད་སངས་རྒྱས་ཀྱི་བཀའ་མ་ཡིན་པ་དེ་ལ་ཁོ་རིགས་པ་ལྔ་འདྲ་བོ་ཅིག་བཏང་ཡོད་རེད། ད་དཔེ་བཞག་ན་རིགས་པ་དང་པོ་དེ་ཁོ་ག་རེ་བཏང་བ་རེད་ཟེར་ན། ཐེག་ཆེན་གྱི་སྡེ་སྣོད་ཆོས་ཅན། སངས་རྒྱས་ཀྱི་བཀའ་མ་ཡིན་ཏེ་ཟེར་ར། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་རྗེས་སུ་རྟག་པའི་ཡང་མི་རྟག་ད་མི་རྟག་པ་དེ་ཚོ་གིས་ད་སངས་རྒྱས་ཀྱི་བསྟན་པ་ལ་གནོད་པའི་ཆེད་དུ་བརྩམས་པའི་ཕྱིར་ཟེར། འོ་ད་དེ་རིགས་པ་དང་པོ་དེ་བྱས་ཁོ་ཚོ། ད་རིགས་པ་གཉིས་པ་དེ་ཆོས་ཅན་དང་གསལ་བ་གཉིས་གཅིག་པ་གཅིག་རྐྱང་བྱས། ད་འདི་ག་རེ་ཟེར། སངས་རྒྱས་ཀྱིས་ཉན་ཐོས་ཀྱི་ཐེག་པ་གསུངས་ནས་མྱ་ངན་ལས་འདས་རྗེས་སུ་བྱུང་བའི་ཕྱིར་ཟེར། ད་ཐེག་ཆེན་གྱི་སྡེ་སྣོད་ཟེར་ན་ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཉན་ཐོས་ཀྱི་སྡེ་སྣོད་དེ་ཚོ་གསུངས་དེ་གི་རྗེས་སུ་ད་བྱུང་བ་རེད་ཟེར། འོ་དེ་གཅིག་རེད། ད་གསུམ་པ་མོ་དེ་ག་རེ་ཟེར་ན་ད། ད་ལྟ་གི་ཐེག་ཆེན་གྱི་སྡེ་སྣོད་སྐབས་སུ་ཉོན་མོངས་ཀྱི་གཉེན་པོ་བསྟན་ཡོད་པ་མ་རེད། ད་སངས་རྒྱས་ཀྱི་བཀའ་མ་ཡིན་ཏེ་ཉོན་མོངས་ཀྱི་གཉེན་པོ་མ་བསྟན་པའི་ཕྱིར་ཟེར། འོ་ད་དེ་གཅིག་རེད། ད་བཞི་བ་དེ་ག་རེ་ཟེར་ན་འདི་རེད་ད། ཆོས་ཐམས་ཅད་མེད་རུ་སྟོན་པའི་ཕྱིར་ཟེར། སངས་རྒྱས་ཀྱི་བཀའ་མ་ཡིན་ཏེ་ཆོས་ཐམས་ཅད་མེད་རུ་སྟོན་པའི་ཕྱིར་ཟེར་དེ་ཁོ་རྩོད་པ་བཞི་བ་དེ་ཡོང་གི་རེད། ད་རྩོད་པ་ལྔ་བ་དེ་ག་རེ་ཟེར་ན་སངས་རྒྱས་ཀྱི་བཀའ་མ་ཡིན་ཏེ་ཆོས་ཐམས་ཅད་མེད་རུ་སྟོན་པའི་མདོ་སྡེ་ལ་ཡང་འཇུག་གི་མ་རེད་ཟེར། དེ་ནས་ག་རེ་ཟེར་ན་འདུལ་བ་ལ་སྣང་གི་མ་རེད། ཆོས་ཉིད་དང་འགལ་བའི་གོས་མཚན་ཉིད་དང་ལྡན་གི་མ་རེད་ཟེར། ད་ཁོ་རྩོད་པ་ལྔ་དེ་ཡོང་གི་རེད། ད་རྩོད་པ་ལྔ་དེ་ཡོང་དུས་ག་ད་ད་ལྟ་གི་མདོ་སྡེ་རྒྱན་གྱི་རྩ་བ་སྔར་ལུང་མ་བསྟན་ལྷན་ཅིག་འབྱུང་ཞེས་པ་ནས་ད་གཉེན་པོ་དང་ནི་སྒྲ་གཞན་ཕྱིར་གསུངས། ད་འདིའི་སྐབས་སུ་ད་རིགས་པ་བརྒྱད་དེ་ཡོང་གི་རེད། ད་རིགས་པ་བརྒྱད་ཀྱི་ནང་གི་རིགས་པ་དང་པོ་དེ་ག་རེ་ཡོང་བ་རེད་ཟེར་ན། ཐེག་ཆེན་གྱི་སྡེ་སྣོད་ཆོས་ཅན་ཟེར་ར། ཐེག་ཆེན་གྱི་སྡེ་སྣོད་ཆོས་ཅན་ཟེར། བསྟན་པ་ལ་གནོད་པའི་ཕྱིར་མུ་སྟེགས་ཀྱིས་བརྩམས་པ་མ་ཡིན་ཏེ་ཟེར་ར། གལ་སྲིད་དེ་འདྲ་ཅིག་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔར་ལུང་བསྟན་དགོས་རེད། གལ་སྲིད་མ་འོངས་པ་ན་དེ་འདྲ་ཅིག་ཡོད་ན་ཁོ་ཚང་གི་བཏང་སྙོམས་སུ་འཇོག་ཐུབ་ཀྱི་མ་རེད། མ་འོངས་པ་ན་འདི་དང་འདི་འདྲ་ཅིག་འབྱུང་གི་ཟེར་ལུང་བསྟན་དགོས་ར་ལུང་བསྟན་ཡོད་མ་རེད། འོ་དེ་གི་ཆ་ནས་ད་ལྟ་གི་དང་པོ་དེ་མུ་སྟེགས་ཀྱིས་བརྩམས་པ་ཟེར་དེ་འགྲིག་གི་མ་རེད་ཟེར། འོ་ད་དེ་རིགས་པ་དང་པོ་དེ་བྱས། ད་རིགས་པ་གཉིས་པ་དེ་ག་རེ་རེད་ཟེར་ན། ཉན་ཐོས་ཀྱི་ཐེག་པ་ལས་ཕྱིས་བྱུང་བ་རེད་ཟེར་ཅིག་གསུངས་པ་ཡིན་པ། འོ་ད་ཉན་ཐོས་ཀྱི་ཐེག་པ་ལས་ཕྱིས་བྱུང་བ་མ་རེད་ཟེར། ཉན་ཐོས་ཀྱི་སྡེ་སྣོད་གསུངས་པའི་གནས་དེ་དང་དེར་ཟེར། གདུལ་བྱ་ཡང་དེ་དང་དེར། གནས་ཡང་དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདི་ཐེག་ཆེན་གྱི་སྡེ་སྣོད་དུ་གསུངས་པའི་ཕྱིར་ཟེར། འོ་ད་དེ་ཅིག་ཡོང་བ་ར། དེ་ནས་གསུམ་པ་དེ་ག་རེ་ཟེར་ན། འདི་རྟོག་པ་དེ་ཚོ་གི་རང་བཟོ་བྱས་པ་མ་རེད་ཟེར། ག་རེ་ཟེར་ན། རང་བཟོ་བྱས་ནས་བརྩམས་པ་མ་རེད་ཟེར། ག་རེ་ཟེར་ན་འདི་ཟབ་པ་དང་རྒྱ་ཆེ་བའི་རྣམ་གཞག་ཅིག་རེད། ཟབ་པ་དང་རྒྱ་ཆེ་བའི་རྣམ་གཞག་འདི་ཚོ་ག་རེ་ཟེར་ན་ཕྱི་རོལ་པའི་ད་མ་འདི་མུ་སྟེགས་པ་དེ་ཚོ་གི་བློ་ཡུལ་དུ་ཤོང་གི་མ་རེད། སྤྱོད་ཡུལ་དུ་ཤོང་གི་མ་རེད་ཟེར། འོ་ད་དེ་ག་ཟེར་ན་ང་ཚོ་རྟོག་གེའི་བསྟན་བཅོས་མ་ངེས་མ་ཁྱེར་ཀུན་རྫོབ་སྤྱོད་པ་ཅན། བྱིས་པ་ལ་ནི་སྟོན་པར་འདོད། དེ་ཕྱིར་དེ་ནི་དེ་ཡིན་ག་ཟེར། དེ་ཕྱིར་དེ་ནི་དེ་ཡིན་མིན་ཟེར། འོ་ད་དེ་ག་ཟེར་སྟོན་དགོས་པ་དེ་འདྲ་ཅིག་རེད། དེ་ནས་རིགས་པ་དེ་ག་རེ་ཟེར་ན། ད་ཐེག་ཆེན་གྱི་སྡེ་སྣོད་ཆོས་ཅན། སངས་རྒྱས་ཀྱི་བཀའ་མ་ཡིན་ཏེ་ག་རེ་ཟེར་ན། ད་བཀའ་མིན་ཟེར་བ་མ་བཀའ་ཡིན་ནོ་ག་རེ་ཟེར་ན། ཡང་རྟོག་གེ་འགའ་ཞིག་ད་ཉན་ཐོས་སྡེ་གཉིས་དེ་སྔ་མ་རིགས་པ་དེ་འགའ་ཞིག་གིས་ག་རེ་ཟེར་ན། ས་ལམ་དང་སྐྱེ་འགག་མེད་པའི་དོན་སངས་རྒྱས་བཅོམ་ལྡན་འདས་མངོན་དུ་བྱས་ནས་བརྩམས་ནོ་སྙམ་ན་ཟེར། ད་དེ་ཅི་བརྩམས་ཟིག་ཟེར་དེ་དོགས་པ་འདྲ་བྱས་ན། དེ་ལྟ་ན་བཀའ་ཡིན་པར་གྲུབ་ཟེར། ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པ་དེའི་ཚེ་ན་ཁོ་གསུངས་པ་རེད། དེ་ན་ཁོ་གསུང་བ་པོ་སངས་རྒྱས་རེད། དེ་ཆ་ནས་ཁོ་སངས་རྒྱས་རེད། སངས་རྒྱས་བཀའ་རེད་ཟེར། ཐེག་ཆེན་གྱི་བཀའ་རེད་ཟེར། འོ་དེ་གཅིག་སྒྲུབ་དགོས་ཡོད་ཟེར་རེད། བཀའ་ཡིན་པར་གྲུབ་ཟེར་ན། དེ་ནས་ཡོད་དང་མེད་ན་ཡོད་མེད་ཡོད་ཟེར་ནོ་ག་ར། ད་དེ་ག་རེ་ཟེར་ན། ཐེག་ཆེན་གྱི་ཡང་དེ་ཕྱོགས་སྔ་དེ་གི་ཐེག་ཆེན་གྱི་བཀའ་ཅུང་ཟད་ཅིག་ཡོད་ན་ཟེར་བ་རེད། ད་ཐེག་ཆེན་གྱི་སྡེ་སྣོད་ཅུང་ཟད་ཅིག་ཡོད་ཡིན་ན་འཁོར་ལོ་བར་སོགས་ཐམས་ཅད་ཡོད་དགོས་གི། དེས་ན་ཐེག་ཆེན་གྱི་སྡེ་སྣོད་ཡོད་དགོས་གི་ཟེར། འོ་དེ་ནས་རིགས་པ་གཅིག་བཏང་གི་ཡོད་རེད། དེ་ནས་མེད་ན་ཟེར་བ་ཟེར། གལ་སྲིད་ཐེག་ཆེན་གྱི་སྡེ་སྣོད་མེད་ཡིན་ན་ཐེག་ཆེན་གྱི་སྡེ་སྣོད་ཉམས་སུ་བླངས་ལས་བྱུང་སངས་རྒྱས་བཅོམ་ལྡན་འདས་ཡོད་པ་མ་རེད། གལ་སྲིད་སངས་རྒྱས་བཅོམ་ལྡན་འདས་མེད་ཡིན་ན། དེ་གི་གསུངས་པའི་ཐེག་དམན་གྱི་སྡེ་སྣོད་ཡང་མེད་འགྲོ་བ་རེད། དེས་ན་དེ་འགྲིག་གི་མི་འདུག་ཟེར། དེ་ནས་ཡང་རིགས་པ་གཅིག་བཏང་གི་ཡོད་ས་རེད། དེ་ནས་ད་དེ་ག་ཟེར་ག་ཟེར་ན། གཉེན་པོ་དང་ནི་སྒྲ་གཞན་ཟེར། ད་གཉེན་པོ་གི་ཟེར་ག་ཟེར། ད་ཐེག་ཆེན་གྱི་སྡེ་སྣོད་ག་ཟེར་གཉེན་པོ་སྟོན་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་ཟེར་ན། ཉོན་མོངས་ཀྱི་གཉེན་པོ་སྟོན་དགོས། ག་ཟེར་ན། ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རང་བཞིན་ཟེར། ད་དེ་ཐབས་ཀྱི་རྒྱུ་ད་རང་བཞིན་དེ་སྟོན་དགོས་ཡོད་རེད་ཟེར། ད་དེ་ག་དེ་སྒྲིབ་གཉིས་ཀྱི་གཉེན་པོ་དེ་སྟོན་དགོས་ཡོད་རེད། དེའི་ཆ་ནས་ཁོ་ཡང་སངས་རྒྱས་ཀྱི་བཀའ་ཡིན་པར་འགྲིག་གི་རེད་ཟེར། འོ་དེ་གཅིག་རེད། ད་དེ་ནས་སྒྲ་གཞན་ཕྱིར་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་མེད་རུ་གསུངས་ཟེར་བ་ར། ད་མེད་རུ་གསུངས་པ་དེ་ག་རེ་ཟེར་ན། སྒྲ་ཇི་བཞིན་པ་མ་རེད་ཟེར། དོན་གཞན་ལ་དགོངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར། ད་ང་ཚོ་མདོ་སྡེ་དགོངས་འགྲེལ་ནི། ངོ་བོ་ཉིད་ནི་རྣམ་གསུམ་གྱི། ངོ་བོ་ཉིད་མིན་རྣམ་གསུམ་ལ། དགོངས་ནས་ཆོས་རྣམས་ཐམས་ཅད་ནི། ངོ་བོ་ཉིད་མིན་བསྟན་པ་ཡིན་ཟེར། འོ་ད་དེ་གཅིག་གསུངས་པ་ར། འོ་དེ་འདྲའི་གཅིག་གསུངས་པ་ཡིན་པའི་ཆ་ནས་ཁོ་ཡང་སངས་རྒྱས་ཀྱི་བཀའ་མ་ཡིན་པའི་སྐྱོན་ཡོད་མ་རེད། སངས་རྒྱས་ཀྱི་བཀའ་རེད་ཟེར། ད་མདོ་སྡེ་རྒྱན་གྱི་སྐབས་སུ་ག་རེ་ཟེར་ན་རྩོད་པ་ལྔ་དང་རིགས་པ་བརྒྱད་ཟེར། ད་རིགས་པ་བརྒྱད་པོ་དེ་དེ་འདྲའི་གཅིག་རེད། ད་དེ་ནས་ག་རེ་ཟེར་ན་འདི་ང་ཚོ་མདོ་སྡེ་རྒྱན་ནས་ཁོ་རང་སྤྱིར་བཏང་ཐེག་ཆེན་བཀའ་སྒྲུབ་འདི་ལ་རིགས་པ་མང་པོ་ག་ས་ག་ནས་འདུག་ད་འདི་དབུ་མ་སྙིང་པོ་རྩ་འགྲེལ་ནས་དབུ་མ་སྙིང་པོ་རྩ་འགྲེལ་དང་གྲུབ་མཐའ་ཆེན་མོ། ད་འདི་བྱེ་བྲག་སྨྲ་ད་ལྟ་གི་ཉན་ཐོས་སྡེ་གཉིས་ཀུན་གཞི་ཉོན་ཡིད་སོགས། ཆོས་ཀྱི་བདག་མེད་ས་བཅུ་སྐུ་གསུམ་སོགས། ཐེག་ཆེན་མངོན་གྱུར་མིན་འདོད་ཞེ་འདོད་གྲགས་སོགས། འདིའི་སྐབས་སུ་ག་རེ་ཟེར་ན། ད་ལྟ་འདིའི་ཁ་ཐུག་ཏུ་ན་རིགས་པ་24་འདྲ་བོ་ཅིག་ལགས་སོ། ཡོད་རེད། ད་དེ་བློ་བཟང་འགྱུར་མེད་ལགས་དུས་ཚོད་གཙང་སོང་། ཨ་ནི་མཁན་རིན་པོ་ཆེ་ད་རེད། ཨོ་གཞན་མི་སྲིད་ཞུ་ཡ་མེད། ད་ད་ལྟ་ང་ཚོ་ཉིན་གུང་འདི་ཨ་ནི་ལྷ་རམས་གཉིས་པ་གང་ཡིན་པ་དེ་ཚད་མ་གི་སྐོར་ལ་འགྲེལ་བཤད་སྐྱོན་ཡ་རེད། ཨ་ནི་དེ་གི་སྟངས་འཛིན་གནང་ཡ་དེ་རྒན་འཇམ་དབྱངས་ལགས་ཀྱིས་གནང་ཡ་རེད་ཤག་དེ་ཡིན་སོང་ཙང་ཉིན་གུང་ལྷ་རམས་གཉིས་པ་གང་ཡིན་པ་དེ་ཨ་ནི་ཁང་པ་གཞན་པ་ནང་ལ་འཛུལ་དགོས་ཀྱི་རེད། བྱས་ཙང་ངས་ཨ་ནི་ཉིན་གུང་ཁྱེད་ཚོ་ཆུ་ཚོད་2་པ་ལ་ཡར་འཛོམས་སོང་ན་ཨ་ནི་ལྷ་རམས་གཉིས་པ་གང་ཡིན་པ་དེ་ཁང་པ་གཞན་པ་ནང་ལ་བཏང་གི་ཡིན། ལྷ་རམས་དང་པོ་གང་ཡིན་པ་དེ་ད་ག་རང་བསྡད་ཀྱི་རེད། ཁང་པ་གཞན་པ་ནང་འགྲོ་དགོས་དགོས་མ་རེད། ཨོ་དེ་བྱེད་དུས་ཨ་ནི་ཉིན་གུང་གི་དེ་ད་ཕལ་ཆེར་མི་ 12་མ་གཏོགས་ཡོད་རྒྱུ་མ་རེད། ད་ཐང་གི་གཞུང་པ་གི་གཅིག་ཁམས་ཚན་བརྒྱད་ཡིན་ཟེར་མཁན་དེ་ད་ཉིན་གུང་མི་ཡོང་མ་ཡོང་ན་ཕལ་ཆེར་འགྲིག་གི་འདུག་ཨ་ནི་འོ་འདུག་སེ་བྱས་ནས་ཨ་ནི།